སོང་འཕགས་པ་དང་འདྲ་བར་ཡིད་ཆེས་པའི་གནས་སུ་བྱས་པ་ཡིན་ནོ། ད་གསུམ་པ། ད་འཕགས་པ་ཡབ་སྲས་ལྔ་དེ་གི་ད་གཞུང་ཚར་བ། ད་དེ་ནས་མ་ད་ཀླུ་སྒྲུབ་ཀྱི་རྗེས་འབྲང་གི་ཨ་ནི་རྒྱ་གར་གྱི་པཎྜི་ཏ་ད་ཕྱི་མ་དེ་ཚོ་གི་ག་རེ་ག་རེ་ཡོད་མེད་དེ་མདོར་བསྡུས་ཀྱིས་གསུངས་ཡིན་པ་ར། དང་པོ་ནི་ཟེར། འཕགས་པ་ཡབ་སྲས་ཀྱི་རྗེས་སུ་འབྲང་བའི་འདུས་པའི་སྐོར་རྒྱ་གར་བ་གཞན་གྱིས་མཛད་པ་ལ། རྒྱུད་ཕྱི་མའི་འགྲེལ་བ་ཟེར། དེ་ནི་གསང་བའི་སྒྲོན་མེ་ཞེས་བྱ་བ་འདི་ད་ཕལ་ཆེར་ནཱ་རོ་པའི་རྒྱུད་ཕྱི་མའི་འགྲེལ་བ་བརྗོད་ས་རེད། ད་དེའི་སྐོར་ཡིན་ས་རེད། ཞེས་བྱ་བ་འདི་དཔེ་ཁ་ཅིག་ལས་ནཱ་རོ་པས་མཛད་ཅེས་འབྱུང་ལ། དཔེ་ཁ་ཅིག་ལས་སྙན་གྲགས་བཟང་པོས་མཛད་ཅེས་འབྱུང་ཞིང་། དེའི་མཇུག་ཏུ་ཀུན་ཏུ་བཟང་པོ། ནམ་མཁའི་སྙིང་པོ། སྙན་གྲགས་བཟང་པོ། ནཱ་རོ་པ། ཡེ་ཤེས་དངོས་གྲུབ། རྩ་ཤེ་པ་རྣམས་མཚན་གྱི་རྣམ་གྲངས་ཡིན་ནོ་ཞེས་འབྱུང་བ། སྨྲི་ཏིས་བསྒྱུར་བ་ཞིག་ཡོད་དེ། ད་དེ་གཅིག་པ་ཡིན་ས་རེད། ལགས་སོ། སྨྲི་ཏི་ནི་ནཱ་རོ་པ་དང་ཡེ་ཤེས་སྙིང་པོ་གཉིས་ཀྱི་སློབ་མ་ཡིན་ནོ་ཟེར། དེ་ཡིན་ཙང་ད། རྒྱུད་ཕྱི་མའི་འགྲེལ་བ། ནཱ་རོ་པའི་རྒྱུད་ཕྱི་མའི་འགྲེལ་བ། ད་འདི་རྗེ་རིན་པོ་ཆེའི་ཁུངས་མང་པོ་གཏུག་དགོས་རེད་བ། དེ་རེད་བྱས། ལགས་སོ། ད་ཅི། དེ་ནས་འདུས་པའི་མན་ངག་ཟེར། ད་ནཱ་རོ་པའི་གཞུང་ཁ་ཤས་ཅིག་ཡོད་ས་རེད། ད་འདུས་པའི་མན་ངག་རིམ་པ་ལྔ་པ་ཞེས་པ་གཞུང་ཆེ་བ་གཅིག་དང་། དེ་ལས་ཆུང་བ་རིག་སྔགས་འདུས་པ་གསལ་བ་ཞེས་བྱ་བ་ནཱ་རོ་པས་མཛད་ཅིང་མར་པས་བསྒྱུར་བ་གཉིས་སྣང་བས་ཟེར། ད་ནཱ་རོ་པའི་གསང་བ་འདུས་པའི་གཞུང་གཉིས། གཉིས་ཟེར། མར་པས་བསྒྱུར་ཟེར་བ་གཉིས་སྣང་བས། དང་པོ་ནི་ཟེར། ད་འདུས་པའི་མན་ངག་རིམ་པ་ལྔ་པ་ཟེར་དེ་རེད་བ། སྐད་ཀྱི་རིམ་པ་ལྟར་ཟེར། ད་འདི་ཕལ་ཆེར་ཨ་ནི་སྒྲ་ཇི་བཞིན་དུ་བཟུང་དུ་རུང་མི་རུང་བ་ཅིག་རེད་འདུག་གསུངས་ཡིན་པ་རེད། ད་སྐད་ཀྱི་རིམ་པ་ལྟར་རིམ་གྱིས་ཁྲིད་པ། རིམ་གྱིས་ཁྲིད་པ་ཟེར། དབང་པོ་འབྲིང་ཐུང་གཉིས་ཀྱི་ལམ་དང་། དབང་རྣོན་ཅིག་ཅར་བའི་ལམ་དུ་འདོད་པ་སོགས། ད་དེ་རེད་བ། ཅིག་ཅར་བ་ཟེར་ཡ་དེ། དང་པོ་ཁོ་རང་ནས་བསྐྱེད་རིམ་སྒོམ་མི་དགོས་པ་རྫོགས་རིམ་གྱི་གྲོལ་འགྲོ་མཁན་དེ་རེད་བ། ཅིག་ཅར་བ་ཟེར་ཡ་དེ། འོ་ད་དེ་ནས་ཅིག་ཅར་བ་བཤད་བཞིན་འདུག་ཟེར། དེ་ཡིན་ཙང་ཅིག་ཅར་བ་དེ་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་ཅིག་ཅར་བ་བཤད་ཡོད་མ་རེད། དེ་ཡིན་དུས་གང་ལ་ད་དེ་རེད། ཅིག་ཅར་དུ་འདོད་པ་སོགས་རིག་སྔགས་དང་སྤྱོད་བསྡུས་དང་འགལ་བའི་ནོར་བ་རགས་པ་དུ་མ་ཞིག་འདུག་པས། ནཱ་རོ་པ་ལ་བོད་ཁ་ཅིག་གིས་ཁ་ཡར་བྱས་པ་སྣང་ངོ་། ད་དེ་གཞུང་ནཱ་རོ་པའི་གཞུང་དངོས་གནས་མ་རེད། ད་རིག་སྔགས་འདུས་པ་གསལ་བ་འདི་ནཱ་རོ་པའི་གཞུང་རེད། རིག་སྔགས་འདུས་པ་གསལ་བ་འདི་གཞུང་རྩ་ཆེན་པོ་བྱས། ནཱ་རོ་པའི་གསུང་ངག་དྲི་མ་མེད་པ་ཅིག་ཨ་ནི་རྗེ་བཙུན་མར་པ་ལོ་ཙཱའི་མ་ཨ་ནི་དེ་ཡིན་པ་རེད་བ། འོ་ལགས་སོ། དེ་ནི་ཟིན་བྲིས་བཀོད་གནང་བ་བཅས། རྗེ་རིན་པོ་ཆེ་གིས་འདིའི་འགྲེལ་བ་མཛད་ཡག་གི་དགོངས་བཞེས་གནང་ནས་རིག་སྔགས་འདུས་པ་གསལ་བའི་ཟིན་བྲིས་དེ་ཨོ་ཙི་མང་པོ་ཡོད་རེད་ད། གསུང་འབུམ་ནང་ལ། དེ་ནང་ལ་ཡང་དམིགས་བསལ་གྱི་ངག་དབང་ཁ་ཐུག་དུ་བ་ལ་བཤད་པ་གསལ་སྒྲོན་དང་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པ་དང་མཐའ་དཔྱོད་དང་དེ་ཚོའི་ནང་ལ་མེད་བསྡད་པ། ཡང་གསལ་སྒྲོན་གྱི་བཤད་པ་ག་ཟེར། རིག་སྔགས་བཤད་པ་ཡང་དམིགས་བསལ་བ་དེ་འདྲ་ཁ་ཤས་ཡོད་རེད། འོ་ད་དེ་རེད། རིག་སྔགས་འདུས་པ་གསལ་བ་འདི་མར་ལུགས་ཀྱི་འདུས་པའི་གདམས་པ་ཚུལ་ནས་བརྒྱུད་པ་ལ་བརྒྱུད་པ་ལུགས་གཉིས་སྣང་བའི་གཉིས་ཀའི་ཁོངས་སུ་བྱས། ད་དེ་ཏག་ཏག་རེད། ད་བླ་མ་མར་པའི་གདམས་ངག་ཆེ་བ་ལ་རྒྱ་གཞུང་གི་གཞུང་ཆུང་རེ་འདུག་ལ། རིག་སྔགས་མན་ངག་ལ་གཞུང་ཆུང་ཟུར་པ་མི་སྣང་ཞིང་འདི་ཉིད་ལ་གཞུང་དུ་བྱས་པ་སྣང་བ་དང་། ཕ་ཁོང་གི་གཞུང་ཆེ་བ་རྣམས་ཀྱིའང་དོན་འགྲེལ་བ་ཅིག་སྣང་བས་ཟེར། མར་ལུགས་ཀྱི་རིག་སྔགས་གདམས་ངག་གི་རྩ་བའི་གཞུང་དུ་འདོད་པར་བྱའོ། ད་དེ་འགྲིག་ག་རེད། ད་དེ་དོན་དག་རྣམ་དག་རེད་ཟེར། འདི་ཡི་མཇུག་ཏུ་ཟེར། ཡིན་ན་ད་རིག་སྔགས་འདུས་པའི་གསལ་བ་དེ་གི་མཇུག་དེ་ལ་ཡང་ཚིག་ཁ་ཤས་ཅིག་ཡོད་རེད་ཟེར། ད་དེ་ཡང་དེ་ལ་སོགས་མཇུག་བྱང་དེ་དེ་ཟེར་ནོར་འཁྲུལ་འདུག་གསུངས་ཡིན་པ་རེད། དཔལ་ལྡན་གསང་བ་འདུས་པའི་རྒྱུད། འཕགས་པ་ཡབ་སྲས་རིམ་བྱོན་པ། དེ་ཉིད་སྒོམ་པ་ནཱ་རོའི་ཉིད། འགྲེལ་བ་མཁན་གྱིས་མི་ཤེས་པ་ཟེར། འགྲེལ་བ་མཁན་དཔལ་ལྡན་ཟླ་བ་རེད་བ། དེ་ལྟར་ཟླ་བ་གྲགས་པས་མ་ཤེས་པ་ཅིག་ནཱ་རོ་པ་གིས་རྙེད་རེད་ཟེར། ད་འདི་དེ་རེད་ད། ལགས་སོ། འགྲེལ་བའི་ལུགས་དང་ཟེར། ཨ་ནི་མན་ངག་གི་ལུགས་གཉིས་ཡོད་རེད། གཉིས་བཤད་དེ་ཤོག་ར། གསང་བ་འདུས་པ་དེ་ལ། དེ་ལྟར་མན་ངག་གི་ལུགས་ཟེར་ཡ་དེ་མ་ད་ཅི། རྒྱུད་ཀྱི་དོན་དེ་མ་སྣ་ཁུང་གཅིག་ནས་གཅིག་ཏུ་བཤད་པ་དེ་ལ་ཟེར་གྱི་ཡོད་རེད། དེ་ལྟར་ནཱ་རོ་ཟླ་བས་དེ་ནི་སྒྲོན་གསལ་ནང་ཚན་འགྲེལ་བའི་ལུགས་ཟེར། དེ་འགྲེལ་བའི་ལུགས་དེ་དེ་ཚོ་དམན་པ་འདྲ་བོ་བརྩིས་པ་རེད་བ། དེ་ནི་འགྲེལ་བ་མཁན་གྱིས་མི་ཤེས་པ། རྒྱུད་བྱང་བཤད་པ་བསྡུས་པ་ཉིད། ནཱ་རོའི་བྱིན་རླབས་ག་ཟེར། བྱིན་རླབས་ལམ་དུ་ཐུན་མོང་མིན་ཞེས་སྒྲོན་གསལ་ལ་ཟུར་ཟ་འདུག་ཟེར། སྒྲོན་གསལ་ལ་ཟུར་ཟ་བའི་ཚིག་སྦྱོར་བ་ནཱ་རོ་པ་ལ་གཏོང་ར་སྟོན་དུ་གཏོང་མི་བྱེད་པ་ཅིག་གིས་བཅུག་པ་སྣང་སྟེ། རྒྱུད་ཕྱི་མའི་འགྲེལ་བ་ནཱ་རོ་པས། ཇི་ལྟར་ནཱ་རོ་པ་ལ་ཏུ་ཟེར་བྱས་ནས་ནི། ག་རེ་ཟེར་དགོས་རོ། འོ་ལགས་སོ། དཔལ་ལྡན་ཟླ་བ་གི་དགོངས་པ་དེ་ད་ཅིག་དམན་པ་ཡིན་པའི་བཟོ་ན། ནཱ་རོ་པ་གི་དེ་ཞེ་དྲག་ཡག་པོ་ཡིན་པའི་བཟོ་འདྲ་བ་ཅིག་གསུངས་ར་བ་ཡིན་ན། ད་དེ་མ་རེད་ཟེར། རྗེ་རིན་པོ་ཆེ་གིས། ག་རེ་ཟེར་ན། ནཱ་རོ་པའི་རྒྱུད་ཕྱི་མའི་འགྲེལ་བའི་ནང་ལོགས་ལ་དཔལ་ལྡན་ཟླ་བ་ལ་ཚུར་བསྟོད་བསྔགས་ཞེ་དྲག་གནང་ཡོད་རེད། འོ་དེ་ཡིན་པ་རེད་ད། རྒྱུད་ཕྱི་མའི་འགྲེལ་བ་ནཱ་རོ་པའི་རྒྱུད་ཕྱི་མའི་དོན་གསལ་འདི་ཟེར། ཕྱི་མའི་རྒྱུད་ཀྱི་དོན་གསལ་སྒྲོན་མ་གསལ་བའི་རྗེས་འབྲང་ནས་བྱས་ཙང་། ནཱ་རོ་པའི་ཨ་ནི་རྒྱུད་ཕྱི་མའི་འགྲེལ་བ་དེ་ཡང་ཟླ་བའི་རྗེས། དཔལ་ལྡན་ཟླ་བའི་སྒྲོན་གསལ་གྱི་རྗེས་སུ་ཚུར་འབྲང་བ་གསུངས་ཡོད་རེད། དཔལ་ལྡན་ཟླ་བ་དམན་འགྲོ་བ་གང་ཡོད་མ་རེད་གསུངས་པ་རེད། ངག་དབང་ལགས་སོ། སྒྲོལ་མ་རྩ་བའི་རྗེས་གནང་ཀླུ་སྒྲུབ་མན་ངག་བཤད་པ་ཡིན་ཞེས་དང་། ཀླུ་སྒྲུབ་འཕགས་པ་ལྷ་ཡི། ཀླུ་སྒྲུབ། འོ་ལགས་སོ། སློབ་དཔོན་ཀླུ་སྒྲུབ། སློབ་དཔོན་ཀླུ་སྒྲུབ་འཕགས་པ་ལྷ། འཕགས་པའི་ལྷ་སོ་བློས་ཟིན་ཟིན་ཟླ་བ་གྲགས་པ་ལ་སོགས་པའི་མན་ངག་རིམ་པ་ལ་བརྟེན་ནས་བདག་གིས་བགྱིས་ཞེས་གསུངས་པའི་ཕྱིར་རོ། ད་འདི་གི་དོན་དག་ནཱ་རོ་པ་ཡང་ཟླ་བའི་རྗེས་སུ་འབྲང་བ་ཕར་སྒྲུབ་བྱེད་རེད། དེ་གཉིས་ཁ་ཁ་འདྲ་བ་གང་ཡང་མ་རེད། འདི་ནི་མཚུར་གྱི་སློབ་མ་ཁམས་པ་རོ་མཉམ་རྡོ་རྗེ་འགྱུར་འཆང་གིས། ད་མཚུར་ཟེར་ཡ་དེ་མར་པའི་སློབ་མ་ཞིག་རེད། མཚུར་སྟོན་དབང་གི་རྡོ་རྗེ་རེད་བ། འོ་ལགས་སོ། མཚུར་གྱི་སློབ་མ་ཁམས་པ་རོ་མཉམ་རྡོ་རྗེ་འགྱུར་འཆང་གིས་ཊཱི་ཀའི་ལུགས་ལ་མཆོག་ཏུ་འཛིན་པ་མང་པོས། འོ་ད་ཁམས་པ་རོ་མཉམ་རྡོ་རྗེ་ཟེར་ཡ་དེ་མར་པའི་སློབ་བརྒྱུད་ཅིག་རེད་བ། དེ་གིས་གསང་བ་འདུས་པའི་རྒྱུད་ཀྱི་རྒྱུད་རྐྱང་པའི་འགྲེལ་བ་ཅིག་ཡིན་པ། འོ་དེ་མཆོག་ཏུ་ཡིན་ཟེར་མཁན་མང་པོ་རེད་བ། ད་མཆོག་ཏུ་འཛིན་པ་མང་པོས། སྒྲོན་གསལ་དུ་མི་སྡུག་པའི་འགྱུར་འཆང་གི་བཤད་པ་ནི་ནཱ་རོ་པའི་ལུགས་མཆོག་ཏུ་སྨྲ་བ་ཡང་བཀག་པར་ཤེས་པར་བྱའོ། འོ་ད་དེ་ནཱ་རོ་པའི་གསུང་གི་སྐོར་དེ་དང་འབྲེལ་འབྲེལ་བས། ད་པཎྜི་ཏ་ཨ་ལང་ཀ་འདི་བ་ཞེས་ཀྱང་ཟེར། ལགས་སོ། ཨ་ལང་ཀ་ཀ་ལ་ཞེས་ཀྱང་ཟེར་བའི་བཤད་རྒྱུད་རྡོ་རྗེ་ཕྲེང་བའི། ལགས་སོ། དེ་ནས་བཤད་རྒྱུད་རྡོ་རྗེ་ཕྲེང་བའི་ལེའུ་44པའི་ཚིག་ཡན་ཆད་ལ་འགྲེལ་བ་མཛད་པ་ནི་འཕགས་པ་ཡབ་སྲས་ཀྱི་རྗེས་སུ་འབྲངས་པའོ། དེ་ཡང་འདི་ཕྱིར་དང་། རྡོ་རྗེ་འགྲེལ་བ་རིན་ཆེན་ཕྲེང་བ་ཞེས་བྱ་བ་ཤིང་སྟོན་པས་མཛད་ཟེར་བ་ལ་བོད་ཀྱི་མཁས་པ་དང་ཁ་ཡོད་དུ་བྱས་ཏེ་མིང་མཐུན་པ་མེད་ན་དེ་ལྟར་རོ། ད་དེ་ཤིང་སྟོན་པའི་འགྲེལ་བ་གྲགས་པ་ཅི་ཡོད་རེད། རྡོ་རྗེ་གི་དཀའ་འགྲེལ་བི་བྷུ་ཏིས་མཛད་པ་དང་། རྡོ་རྗེ་དང་བཅས་པའི་རིགས་ངེས་འགྲེལ་བ་ལ་ཨ་བྷ་ཡས་མཛད་པའི་ཟླ་འོད་དང་། ད་རིགས་ངེས་འགྲེལ་བ་དཔེ་མང་པོ་ཡོད་རེད། བསྟན་བཅོས་ཀྱི་ནང་ད་དེ་ཚོ་རེད། ནག་པོ་དར་ཆེན་རྡོ་རྗེས་མཛད་པའི་དཀའ་འགྲེལ་དང་། བི་ཡ་ཀ་ནས་མཛད་པའི་དཀའ་འགྲེལ་གསུམ་མོ། རིམ་པ་གཉིས་པ་མ་ཐོབ་པ་རྡོ་རྗེ་དང་རིམ་པ་བཞི་པའི་འགྲེལ་བ་རྣལ་འབྱོར་པའི་ཡིག་འབྲུ་ཐོབ་པ་བཟང་པོས་མཛད་པ་དང་། རིགས་ངེས་དཀའ་འགྲེལ་བརྩོན་འགྲུས་བཟང་པོས་འགྲེལ་བ་དང་། ཁ་ཆེ་མཁས་པ་ལ་མོས་མཛད་པའི་རིགས་ངེས་འགྲེལ་བ་དང་། འགྲེལ་བ་དང་། སྔར་བཤད་པའི་ཁ་ཡ་བྱེད་པ་རྣམས་ཀྱི་ཕ་སྐོར་རུ། ད་རིགས་ངེས་འགྲེལ་བ་ཁག་ལྔ་དྲུག་ཡོད་རེད། སྤྱོད་བསྡུས་འགྲེལ་བ་དང་རྗེ་བཙུན་མའི་སྒྲོན་གསལ་འགྲེལ་བ་གཉིས་སྔར་བཤད་ཟིན་ཏོ། སྒྲོན་གསལ་གྱི་འགྲེལ་བཤད་སྒྲོན་མ་རབ་གསལ་དང་། སྒྲོན་གསལ་ད་སྒྲོན་གསལ་ཁོ་རང་ལ་ཡང་འགྲེལ་བཤད་ཁ་ཤས་དང་། སྒྲོན་མ་རབ་གསལ་དང་། སྒྲོན་གསལ་གྱི་རྡོ་རྗེ་སྙིང་གི་མེ་ལོང་དང་། སྒྲོན་གསལ་འགྲེལ་བཤད་ཐུགས་རྗེ་པའི་ཞབས་ཀྱིས་མཛད་པ་ཕལ་ཆེར་དེ་དེ་ཡིན་པ་རེད། སྒྲོན་མ་རབ་གསལ་ཟེར། ལགས་སོ། སྒྲོན་མ་རབ་གསལ་དང་ཐུགས་རྗེ་པའི་ཞབས་མཛད་པ་དང་། སྒྲོན་གསལ་གྱི་བཤད་སྦྱར་ཀུན་ལེགས་ཟླ་རིས་བཤད་པ་དང་། ལགས་སོ། ཀུན་ལེགས་ཟླ་རིས་མཛད་པ་དང་ཟེར། སྒྲོན་གསལ་གྱི་དཀའ་བ་སྡུད་པའི་བཤད་པ་ལེགས་ལྡན་འབྱེད་ཀྱིས་མཛད་པ། འདི་ང་རང་ཚོ་དབུ་མ་ལེགས་ལྡན་འབྱེད་དེ་ཡིན་ས་མ་རེད། ལེགས་ལྡན་འབྱེད་ཤེས་རབ་སྒྲོན་མེའི་རྩོམ་པ་པོ་དང་མིང་མཐུན་པ་ཞིག་གོ། ལེགས་ལྡན་འདི་ལ་ཡང་ཆེ་ཆུང་མང་པོ་ཅིག་ཡོད་པ་རེད་ད། ན་ནིང་སྔོན་མ་ང་ཚོ་ཡང་ཅིག་འཕྲོས་དོན་རེད། རྟོག་གེ་འབར་བའི་ནང་ལོགས་ལ་མགོན་པོ་འཕགས་པ་ཀླུ་ཐོགས་མེད་ལ་དེ་ནས་ཟུར་ཟ་དང་ངན་སྨྲས་འདྲ་བ་ཟེར་དགོས་རེད་བ། ཚིག་ཏོག་ཙམ་མི་མཐུན་དེ་གོ་མ་བདེ་བ་དེ་འདྲ་མང་པོ་ཅིག་འདུག་འདི་དེ་ཆེད་དུ་དེ་ནས་རྟོག་གེ་འབར་བ་དེ་སློབ་དཔོན་ལེགས་ལྡན་ཡིན་ན་མིན་ན་ཟེར་འདྲ་བ་དེ་འདྲའི་དོགས་སློང་བྱས་འདི་ཅིག་བཤད་དེ་སོང་ཨ། དེ་ལྟར་དོགས་པ་ཟ་དགོས་ཡ་ཅེས་མར་དྲན་སྐོར་དེ་ཡོང་ཆེ་གི་རེད། རྒྱ་གར་གྱི་འགྲེལ་བ་དེ་ཚོ་ནང་ལ་དེ་འདྲའི་དེ་ཡོང་གི་ཡོད་ས་རེད་ཡ། ཕར་ཚུར་ཁོ་རང་ཚོ་འོ་ལགས་སོ། སེམས་ཙམ་པའི་སློབ་དཔོན་དང་དབུ་མའི་སློབ་དཔོན་གཉིས་ལ་ཨ་ནི་ཕར་ཚུར་ཞེ་དྲག་གི་དེ་འདྲའི་ཚིག་རྣོན་པོ་འདྲ་བོ་གསུང་མཁན་མང་པོ་འདུག་བ། དེ་མ་ཟད་ཡ་དེ་ནི་འོ་ལགས་སོ། ང་རང་ཚོ་དབུ་མ་རང་གི་སློབ་དཔོན་ལ་དེ་ནི་དཔལ་ལྡན་ཟླ་བ་གིས་ཨ་ནི་ལེགས་ལྡན་འབྱེད་ལ་ག་འདྲས་གསུངས་པ་རེད། ལེགས་ལྡན་འབྱེད་ཀྱིས་སངས་རྒྱས་བསྐྱངས་ལ་ག་འདྲས་གསུངས་པ་རེད། དེ་ཚོ་བསམ་བློ་གཏོང་ན་དེ་ཡག་འདུག་བ། དེ་མ་གཏོགས་ཡང་དེ་རྟོག་གེ་འབར་བ་དེ་དེ་འདྲ་ཡིན་ས་མ་རེད་ཟེར་མཁན་ཚོ་ནས་བཤད་དེ་ནི་དེ་ཆོག་མི་འདུག་ཨ། དེ་ཡིན་པ་དེ་རྩོད་པ་ཁོ་རང་ཡོད་མ་རེད་ལ། མཉམ་མེད་ཇོ་བོ་རྗེ་གིས་བོད་ལ་བཤད་པ་དེ་རྟོག་གེ་འབར་བའི་བཤད་པ་མང་པོ་གནང་ནས་དཔེ་ལེགས་ལྡན་བསྟོད་བསྔགས་མང་པོ་གནང་བའི་ལོ་རྒྱུས་ཡོད་རེད་བ། དེ་ང་རང་ཚོ་དོགས་པ་ཟ་དགོས་ཡ་ཡོད་མ་རེད། འོ་ལགས་སོ། ཡང་དེ་ཚོ་ང་ཚོ་དེ་ངས་དེ་ག་ཚོ་ཁོ་ཅིག་འཕྲོས་བཤད་རེད་བ། ཁ་ཅིག་དེ་འདྲའི་འདྲ་བ་བཤད་འདུག་བ་དེ། སྤྱིར་བཏང་ལེགས་ལྡན་ལ་ལེགས་ལྡན་ཆེ་ཆུང་ཡོད་ས་རེད། འོ་དེ་ཡིན་ཙང་ཐུབ་པ་མི་འདུག་སྒྲོན་གསལ་ཉིད་ཀྱི་ཨཱརྱ་དེ་བས་བྱས་ཟེར་བ་ད་འདི་ཡང་འཕགས་པ་ལྷ་དེ་མ་རེད། འོ་ལགས་སོ། འཕགས་པ་ལྷ་ནི་མི་འདུག་པ་བཞིན་ཏེ་དེ་ནི་རྡོ་ཨཱརྱ་དེ་བ་མེད་པར་སྣང་ངོ་། འདི་བོད་པ་རེད་བ། འདི་དང་བློ་སྦྱོང་ལ་ཁ་ཡོད་འགྲེལ་བ་དེ་ཚོ་གཉིས་པོ་བོད་མ་ཡིན་པ་འདྲའོ། ད་བྱས་བྱས་ད་བཤད་རྒྱུད་དེ་ཚོ་གི་འགྲེལ་བ་ག་རེ་ག་རེ་ཡོད་མེད་མི་འགྲོ། དགོངས་པ་ལུང་སྟོན་གསུམ་པའི་རྡོ་རྗེ་སྡེ་པའི་བཤད་པ་དང་། རྗེས་མཐུན་རྣམ་པར་འགྲེལ་པ་ཤེས་ལྡན་མཛད་པ་དང་། ད་དེ་ཚོ་གསང་བ་འདུས་པའི་རྗེས་འབྲང་རེད། སྒྲ་དབྱངས་ཆོས་རྗེ་མས་མཛད་པའི་རྡོ་རྗེ་འཆང་གི་ལམ་རིམ་དང་། སྒྲ་གཅན་འཛིན་པ་བཤེས་གཉེན་མཛད་པའི་སྤྱོད་འཇུག་དང་། དམ་ཚིག་རྡོ་རྗེས་མཛད་པའི་སྤྱོད་འཇུག་དང་། རྡོ་རྗེ་སེམས་དཔའི་ཆོས་སྤྱོད་རྣམས་ཕར་བསྐོར་རོ། ཨ་ད་དེ་གས་དེ་རེད། ད་21ཡོད་རེད། དེ་རྗེས་འབྲང་གི་གཞུང་འདི་ནས་མར་དྲངས་བཞག་པ་དེ། བསྟན་བཅོས་ནང་ལ་གསང་བ་འདུས་པའི་ཆོས་སྐོར། ད་འཕགས་པ་ཡབ་སྲས་ལྔ་ཡི་གཞུང་ཡར་ཕུལ་ཚར་སོང་། དེ་ནས་ད་འདི་ནས་མར་ད་ད་ལྟའི་ནང་བཞག་པ་དེ་21། ཆོས་ཚན་21གི་རེད་ད། དོན་དག་ནཱ་རོ་པའི་རྒྱུད་ཕྱི་མའི་འགྲེལ་བ་ནས། རྡོ་རྗེ་གསུམ་པའི་ཆོས་ཆོག་བར་21རེད་གཞུང་། ཡ་ད་དེ་འདྲ་རེད། ད་འདི་མ་ད་དེ་རེད། ས་འདི་མཁས་གྲུབ་བརྒྱ་སྟོང་གི། རིན་ཆེན་ཁུར་ཆེན་འཛིན་པའི་ཚེ། འབད་པ་དུ་མས་དེ་རྣམས་ཀྱི། སྤྱན་སྔར་སོ་སོའི་ལེགས་བཤད་ལེན། ད་དེ་རང་དངོས་གནས་རེད་དེ། ས་འདི་མཁས་གྲུབ་བརྒྱ་སྟོང་གི། རིན་ཆེན་ཁུར་ཆེན་འཛིན་པའི་ཚེ། ས་ཡི་ཁུར་ཟེར་ན་ད་དངོས་གནས་ས་ཡི་རྒྱན། མགོན་པོ་ཀླུ་སྒྲུབ་ཡབ་སྲས་དེ་ཚོ་རེད་བ། འཕགས་པ་ཡབ་སྲས་དེ་ཚོ་ད་བཞུགས་བསྡད་པའི་སྐབས་ལ། ད། ཨ་ནི་འབད་པ་ཆེན་པོའི་སྒོ་ནས་རྒྱ་གར་ཤར་ནུབ་བྱང་རྒྱུད་གང་ག་ནས་དཔེ་བགྲོད་ནས་འཕགས་པ་ཡབ་སྲས་དེ་ཚོའི་སྐུ་མདུན་ནས་མན་ངག་ཞུ་ས་ཡོད་རེད་བ། འོ་དེ་ཚོ་སྐུ་མདུན་ནས་ལེགས་བཤད་ཅན་སྔ་སོ་དེ་བ་ར་འགྲོ་ནས་ལེགས་བཤད་ལེན་རྒྱུ་ཡོད་རེད། འོ་དེ་ཉི་ཤུ་རྩ། འོ་དེ་རེད། ཚད་མི་འདུག་ད་ཕ་ཁོ་ 24 ཡོད་ཟེར། འོ་སྤྱན་སྔ་སོ་སོའི་ལེགས་བཤད་ལེན་ཟེར། འོ་དེ་རེད། ད་དེ་ཚོ་གང་ག་དགོངས་པ་རྫོགས་ཚར་རེད། འཕགས་པ་ཀླུ་སྒྲུབ་ཡབ་སྲས་དགོངས་པ་གཤེགས། རྗེས་འབྲང་འདི་ཚོ་སངས་རྒྱས་དངོས་ལྟ་བུའི་བླ་མ་འདི་ཚོ་ཡང་དགོངས་པ་གཤེགས་ནས་དེ་ནས་དེ་འདྲའི་རེད་འོང་དུས་ད་དུས་ཀྱི་དབང་གིས་དེ་ཉམས་སད། ད་ཡིན་ན་ཁོ་རང་རྣམ་པ་ལ་སོགས་དགོངས་པ་བཞེས་འདོད་ཤེས་པ་རེད་དེ། ཁོ་རང་རྣམ་པ་གི་ལེགས་བཤད་དེ་ད་ལྟ་ང་ཚོ་མཇལ་རྒྱུ་ཡོད་རེད་བ། མཇལ་རྒྱུ་ཡོད་པ་ཙམ་དུ་མ་ཟད་ད་ཁ་སང་ང་ཚོ་མདོ་གཟེར་དང་མདོ་རྒྱན་འོ་དེ་ཚོ་འཆད་ཉན་འདུག་བ། འོ་དེ་ཡོད་པ་དེ་ད་དངོས་གནས་ཁོང་རྣམ་པ་གི་ཚབ་འདྲ་བ་སྐུ་ཚབ་འདྲ་བ་དེ་རེད་བ་ད། དེ་དག་རྣམས་ཀྱི་ཐུགས་ཀྱི་བཅུད། ཡི་གེར་བཀོད་པའི་གཞུང་མང་རྣམས། བླ་མའི་མན་ངག་ལ་བརྟེན་ནས། ལེགས་པར་སྦྱངས་ཏེ་ལེན་པ་ནི། དེ་ཡི་དོད་དུ་མཁས་པས་བཤད། རེད། ད་ཁོང་རྣམ་པ་སྐུ་ཚབ་ནི་དོད་འདྲ་དེ་རེད། ད་ལེགས་བཤད་དེ་ཚོ་རེད་ཟེར། དེས་ན་ཡང་དག་ལྟར་སྣང་གི། ལམ་གྱི་དབྱེ་བ་ཇི་བཞིན་འཆད། ད་ཁོང་རྣམ་པ་མ་བཞུགས་ན་ཡང་ད་ལྟ་ཅིག་བསྟན་པ་ལ་དག་ཐེར་བྱས་ནས་ལམ་ལྟར་སྣང་ག་རེ་རེད་འདུག་རྣམ་པར་དག་པ་ག་རེ་རེད་འདུག་ཁོང་ཚོ་གི་ལེགས་བཤད་དེ་ཚོ་དཔང་དུ་བཞག་ནས་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བེད་སྤྱོད་བཏང་ནས་དག་ཐེར་བྱས་ནས་བྱེད་རྒྱུ་ཡོད་རེད་གསུངས་པ་རེད། ད་རྗེ་རིན་པོ་ཆེ་གང་ཡ། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། ད་དེའི་མན་ངག་རྒྱུད་བོད་དུ་བསྒྱུར། ད་འདི་ཆོས་འབྱུང་རེད། གསང་བ་འདུས་པའི་དེ་ནས་བཤད་རྒྱུད། རྒྱུད་ག་ཟེར་ན་བཤད་རྒྱུད་ཁྲིད་རྒྱུད། རྒྱུད་ཀྱི་ཁྲིད་རྒྱུད་དང་ཨ་ནི་ཁྲིད་མན་ངག་གི་བརྒྱུད་པ་དེ་ཚོ་ག་རེ་བྱུང་མིན་དེ་རེད་བ། ད་དེ་བརྒྱུད་པ་གསུམ་ཡོད་རེད་བ། བརྒྱུད་པ་གསུམ་ག་རེ་ཟེར་ན། མཉམ་མེད་ཇོ་བོ་རྗེ་བོད་ལ་ཕེབས་པའི་སྐབས་སུ་ནག་ཚོ་ལོ་ཙཱ་བ་དང་མཉམ་མེད་ཇོ་བོ་རྗེ་བོད་གདན་འདྲེན་ཞུ་མི་འགྲོ་དུས་ནག་ཚོ་ནས་ཡང་རྒྱ་གར་ནས་ཚུར་གསང་བ་འདུས་པའི་སྐོར་གྱི་བརྒྱུད་པ་གཅིག་ཡོད་རེད། ནག་ཚོ་བརྒྱུད་པ་གཅིག་བྱས། ད་གྲགས་ཆེ་བ་དེ་མར་འགོས་གཉིས། སྤྱིར་བཏང་གསང་འདུས་བཀའ་བབས་མང་པོ་ཡོད་རེད། བོད་ལ་ཕལ་ཆེར་ལོ་ཙཱ་བ་གྲགས་ཆེ་བ་མང་ཆེ་བ་གིས་གསང་འདུས་གདན་འདྲེན་མ་ཞུས་པ་ཡོད་མ་རེད། ང་དེ་ཚོ་རེད། ཡིན་ན་ཡང་དེ་ནང་ད་གྲགས་ཆེ་བ་མར་འགོས་གཉིས། ད་ལྟ་འདུལ་བ་རྗེ་རིན་པོ་ཆེ་གིས་རབ་འབྱམས་གཞུང་ལ་མཁས་པའི་སྒྲ་སྒྱུར་མཆོག་སྟག་སྣ་འགོས་ཀྱི་ཞབས་ལ་ཕྱག་འཚལ་ལོ་གསུངས་འདུག་གསང་བའི་མཛོད་འཛིན་ལྷོ་བྲག་མར་པ་དང་། འོ་ད་དེ་རེད་ད། མར་འགོས་གཉིས་གྲགས་ཆེ་བ་རེད་བ། དེ་ག་ལ་ད་ནག་ཚོ་ད་ཨ་ནི་དེ་འདྲའི་བརྒྱུད་པ་ཁ་ཤས་བྱུང་བ་རེད། མངའ་རིས་སུ་དཔལ་ལྡན་ཨ་ཏི་ཤའི་སྒྲོན་གསལ་གསུངས་ཤིང་། དེ་ནས་རིམ་གྱིས་བརྒྱུད་པའི་རིམ་ལྔའི་ཟེར་ད་ཇོ་བོ་རྗེ་ནས་བརྒྱུད་པའི་ལུགས་དེ་རེད་བ། ང་ལ་སོགས་རིམ་ལྔའི་མན་ངག་ཡོད་ལ། སྐྱེས་མཆོག་རིན་ཆེན་བཟང་པོའི་རྩ་རྒྱུད་དང་དགོངས་པ་ལུང་བསྟན་རྒྱུད་དང་འཕགས་པ་ཡབ་སྲས་ལྔ་ཡི་གཞུང་མང་པོ་ལ་རྗེས་འཇུག་མཛད་གཏན་ལ་ཕབ་སྟེ་དེའི་བཤད་སྲོལ་རིང་དུ་མ་བྱུང་བར་འདུག་འོ་ད་མཉམ་མེད་ཇོ་བོ་རྗེ་ཆེན་པོ་ནས་བརྒྱུད་པའི་གསང་འདུས་ཀྱི་བཤད་སྲོལ་དེ་རིན་ཆེན་བཟང་པོ་ནས་མར་བྱུང་བ་དེ་ད་ད་ལྟ་ཕལ་ཆེར་ཆེས་ཆེ་ཡོད་རེད། ད་བླ་མ་མར་པ་གི་དེ་ད་ད་ལྟ་དངོས་གནས་བཞུགས་བསྡད་ཡོད་རེད་ད། བཀའ་འགྱུར་གྱི་ཕྱོགས་ལ་ད་དེ་ཡིག་ཆ་དེ་ཚོ་གི་ལུང་འདྲ་བོ་ཅིག་ཡོད་ས་རེད་མ་གཏོགས། ད་འདི་འདྲའི་གི་ཅིག་རྒྱུད་དང་རྒྱ་གཞུང་འདི་ཚོ་འདུག་ཟེར་ད་འཆད་ཉན་རྗེ་རིན་པོ་ཆེ་བཀའ་སྲོལ་འདི་ནང་བཞིན་ད་ལྟ་ད་མི་འདུག་བ། མེད་ན་ཡིན་ན་ད་ཅིག་བརྒྱུད་པའི་སྲོལ་དེ་ཡོད་རེད། ད་དེ་འགྲིག་གི་ཡོད་རེད། ད་ང་རང་ཚོ་ད་ལྟ་འདི་རེད། ད་དེ་ནས་འོག་ལ་སོ་བླ་མ་མར་པ་ལ་གསང་འདུས་བཤད་སྲོལ་བདུན་ཡོད་པར་གྲགས་ཤིང་། ནཱ་རོ་པ་ལ་ཁ་ཆེ་ཨ་ཀ་ར་སིདྡྷི་དང་མཉམ་དུ་སྒྲོན་གསལ་ལ་ནང་ལ་བོད་དུ་སྒྲོན་གསལ་བྱེད་པ་མ་ཚུགས་ལ་རིམ་ལྔའི་མན་ངག་དར་རྒྱས་ཆེ་བ་བྱུང་ངོ་། ད་དེ་རེད། མར་ལུགས་གདམས་ངག་གི་ཆེ་བ་ཟེར་གི་རེད། གཙོ་བོ་རིམ་པ་ལྔ་རྫོགས་རིམ་གྱི་ཁྲིད་དེ་སྟན་ཐོག་གཅིག་ཏུ་མར་དམིགས་རིམ་བྱས་ནས་ཉམས་ལེན་བྱེད་སྟངས་དེ། རྗེ་རིན་པོ་ཆེ་དེ་བྱེད་ཀྱི་མན་ངག་གི་བརྒྱུད་པ་དེ་མར་ལུགས་ནས་ཚུར་བླངས་བྱས་པ་རེད། རྒྱུད་ཀྱི་བཤད་པ་དེ་འགོས་ལུགས་རེད། དེ་བྱེད་དུས། བཤད་པ་ཕུན་སུམ་ཚོགས་པ་འགོས་ཀྱི་ལུགས། མན་ངག་ཕུན་སུམ་ཚོགས་པ་མར་པའི་ལུགས། དེ་གཉིས་གཅིག་ཏུ་འདོམས་པ་དེ་ཆགས་ཡོད་རེད་ད། འོ་དེ། དེ་ཡིན་ཙང་རིམ་ལྔའི་དར་རྒྱས་མན་ངག་དར་རྒྱས་ཆེ་བ་བྱུང་རེད། རྗེ་འགོས་ཀྱིས་རྒྱ་གར་དུ་ལན་12བྱོན་ནས། སྤྱིར་པཎྜི་ཏ་བླ་མ་70དང་མཁའ་འགྲོ་མའི་བླ་མ་གཉིས་བསྟེན་ཞིང་ཁྱད་པར་དུ་འཕགས་ལུགས་ཀྱི་འདུས་པ་རྩད་གཅོད་པ་ལ། ད་རྒྱ་གར་ལ་བྱོན་ནས་ད། ལ་སོགས་རྗེ་འགོས་ཀྱིས་དམིགས་བསལ་གྱིས་ད་རྒྱ་གར་ལྷོ་ཕྱོགས་བྱང་ཕྱོགས་བང་ག་ལ་ཕ་གི་ད་བང་ལ་དེ་ཤི་ར་བ། འོ་དེ་ག་ས་ག་ལ་བྱོན་ནས་དེ་འདྲ་བླ་མ་ས་70ཟེར་བསྟེན་ནས་དེ་ནང་ནས་ཡང་ཅིག་གསང་བ་འདུས་པའི་བཤད་སྒྲུབ་ལས་གསུམ་དེ་རྩད་གཅོད་ཞིབ་པ་བྱས་པ་རེད་བ། རྗེ་འགོས་ཀྱིས། ཁོ་རང་ཇི་ལྟར་གསང་བ་འདུས་པའི་རྡོ་རྗེ་འཆང་གི་རྣམ་འཕྲུལ་འདྲ་བོ་ཅིག་ཡིན་པ་གསུངས་ཡང་ད་དེ་འདྲ་ཡོད་རེད་བ་ད། བང་ག་ལའི་མཁས་པ་མངོན་ཤེས་ཅན། ཟ་ཧོར་གྱི་མཁས་པ་བཙུན་མོ་ཅན། ཀོང་ཀ་ནའི་མཁས་པ་སྤྲིན་གྱི་ཤུགས་ཅན། ཁ་ཆེ་ཁྲི་བརྟན་གྱི་མཁས་པ་ད་འདིའི་ཕྱོགས་རེད་བ། ད་ལྟ་དེ། པ་ཀི་སི་ཐན་གྱི་ཕྱོགས་དེ་ཚོ་ལ་ཡོད་ས་རེད། ཁ་ཆེ་ཁྲི་བརྟན་གྱི་མཁས་པ་སེན་ཏ་ཧ་རི། འཇམ་དཔལ་དབྱངས་ཀྱིས་བྱིན་གྱིས་བརླབས་པའི་ལ་སོགས་ཛྙཱ་ན་ཀ་ར། བལ་པོ་མཐིལ་གྱི་ས་ཧ་འདུ། བལ་པོ་རྫོང་གི་ནཱ་ག་ཀོ་ཊི། པཎྜི་ཏ་ས་ར་ཨ་པ། རྡོ་རྗེ་གདན་གྱི་མཁས་པ་ཆེན་པོ་ནག་པོ་དམ་ཚིག་རྡོ་རྗེ། རྡོ་རྗེ་གདན་གྱི་དགོན་པ་གི་མཁས་པ། བི་ཀྲ་མ་ལ་ཤཱི་ལའི་མཁས་པ་ལ་སོགས་དཱི་པང་ཀ་ར་ཤྲཱི་ཛྙཱ་ན་ཟེར་ད་ཇོ་བོ་རྗེ་ཡིན་པ་རེད། རྣམས་བསྟེན་ཏེ་ཕྱི་མ་གཉིས་ལ་བོད་དུ་ཟིན། བོད་ལ་ཡིན་ས་རེད། དེ་རྣམས་ལ་འཕགས་སྐོར་ལྔ་ཡི་གཞུང་ལ་བརྟེན་པའི་གཞུང་བཤད། དབང་མན་ངག་གི་སྐོར་རྣམས་ལེགས་པར་གཏན་ལ་འབེབས་པར་མཛད་ལ། མངོན་ཤེས་ཅན་དང་བཙུན་མོ་ཅན་དང་ནག་པོ་པ་གསུམ་ལ་མཆོག་གི་བླ་མར་མཛད་ཅིང་གཞུང་བཤད་དང་གདམས་པ་ཡང་དེ་གསུམ་གྱི་ལུགས་ལ་གཙོ་བོར་མཛད་དོ། ད་དེ་ད་རྗེ་འགོས་ཟེར། ད་རྗེ་རིན་པོ་ཆེ་གི་ཞེ་པོ་ཅིག་ཆེ་བསྟོད་ཆེན་པོ་གནང་འདུག་འགོས་འདི་ལ། བླ་མ་འདི་ལ་ཟེར། གང་ཅི་གསང་བ་འདུས་པའི་ཁྲིད་ལན་ཞུས་བསྡད་པ་རེད་བ། རྗེ་འགོས་ལ། འགོས་ལོ་ཙཱ་བ་བོད་ལ་འཆད་ཉན་གནང་བའི་སྐབས་གསང་བ་འདུས་པ་ཞེ་པོ་ཅིག་དར་ཡོད་རེད། དེ་ཡིན་དུས་བླ་མ་འདི་ལ་ཟེར་འདུས་པའི་ཁྲིད་ལན་ཞུས་པས་ཟེར་སྐུ་ཚེ་སྟོད་དང་བར་དང་སྨད་ཀྱི་མཁས་པ་བཞི་བཞི་ལ་སོགས་པ་བཤད་སྲོལ་འཛིན་པའི་སློབ་མ་དུ་མ་ཞིག་བྱུང་ཞིང་བཤད་རྒྱུན་ཡང་དེང་སང་གི་བར་དུ་གནས་སོ་ཟེར། ང་རྗེ་བདག་ཉིད་ཆེན་པོས་མཁས་གྲུབ་ཁྱུང་པོ་ལེགས་པ། ཀོང་ཚོང་པ་ཆོས་ཀྱི་དཔལ་བ་དེ་ཚོ་མང་པོ་སྐུ་མདུན་ནས་གསན་པ་རེད་བ། འདི་བཤད་རྒྱུ་དེ་ཚོ་དེ་རེད། འདི་ན་ཨ་ཀ་རི་ནག་ཚོ་ལ་བརྒྱུད་པའི་ཨོ་ལེ་ཟེར། ད་ནག་ཚོ་བ་ནས་བརྒྱུད་པའི་གདམས་ངག་མན་རིགས་ངན་མན་ངག་ཀྱང་ཡོད་དེ་ཡོད་དོ་ཟེར་ཡིན། གཞན་ཡང་དཔལ་ས་ལོ་ཙཱ་བས་ཀྱང་གསང་འདུས་འཕགས་སྐོར་ལ་སྦྱོར་ནས་གཞུང་མང་པོ་ལ་ཞིབ་འཇུག་མཛད་པ་དང་སྔར་བཤད་པའི་འགྲོ་འཛིན་འགྲེལ་བཤད་ལ་སོགས་པ་བསྒྱུར་བས་ལོ་ཙཱ་བ་དེ་རྣམས་ཀྱིས་ཀྱང་དང་པོ་བཤད་པ་རེད། ད་རྒྱུན་པ་དང་པོ་རྒྱུན་བྱུང་བཤད་པའི་རྒྱུན་བྱུང་བ་རེད་བ། དེ་ནི་ག་ལེ་ག་ལེ་ཉམས་འགྲོ་ཡིན་ས་རེད་བ། འདུག་སྟེ་ཡུན་རིང་བ་མ་བྱུང་འདུག་ཤུད་བུ་ལོ་ཙཱ་བ་ད་ལྷོ་བྲག་གི་ཕྱོགས་ལ་ཡོད་རེད། ཤུད་བུ་ལོ་ཙཱ་བ་ཆག་ལོ་ཙཱ་བས་ཀྱང་ཤུད་བུ་ལོ་ཙཱ་བ་དང་ཆག་ལོ་ཙཱ་བས་ཀྱང་བོད་དུ་འགོས་ཀྱི་བཤད་སྲོལ་ལ་སྦྱངས་ཤིང་པཎྜི་ཏའི་བླ་མ་ཡང་གཏུགས་ནས་འཕགས་སྐོར་གྱི་བཤད་པ་མཛད་པའི་སྲོལ་ཡོད་དོ། དེ་ལྟར་རྒྱ་གར་ནས་བོད་དུ་བྱོན་པའི་གསང་འདུས་འཕགས་ལུགས་ལ་རྒྱུད་ཀྱི་བཤད་སྲོལ་གཞན་མང་དུ་སྣང་ནའང་རྗེ་རིན་པོ་ཆེ་འགོས་ཀྱི་བཤད་སྲོལ་ཉིད་དེ་རྣམས་ཀྱི་མཆོག་ཏུ་མཐོང་ངོ་། འོ་ད་དེ་རེད། དེ་ཡིན་ཙང་རབ་འབྱམས་གཞུང་ལ་མཁས་པའི་སྒྲ་སྒྱུར་མཆོག་སྟག་སྣ་འགོས་ཟེར་དེ་གསུངས་པ་རེད་བ་ད། འོ་ད་དེ་ཡན་ཆད་ཀྱི་ད་ཅིག་ལ་སོགས་རྩ་བའི་ས་བཅད་ལྔ་དེ་ཚར་རེད་ད་ཅིག་ང་རང་ཚོ་སློབ་གཉེར་བྱེད་ས་གི་གཞུང་ག་རེ་ག་རེ་ཡོད་མེད། དེ་ཚོ་རྣམ་པར་དག་པ་ཡིན་མིན། ང་རང་ཚོ་བོད་སྐད་ནས་ཤིང་རྟའི་སྲོལ་འབྱེད་བཞི་དང་མདོ་ཡི་གྲུབ་རྒྱ་འགྲེལ་རྣམས་ཀྱི་དག་དང་མ་དག་དང་ཟེར་གྱི་རེད་བ། འོ་ད་དེ་ཡི་རིགས་པ་བཤད་པའི་ཚུལ་འདི་ཐོག་མར་བཀོད་གསུངས་པ་ནང་བཞིན་དེ་ནང་བཞིན་ད་འདི་ལ་ཡང་ཅིག་རྒྱ་འགྲེལ་རྣམས་ཀྱི་དག་མ་དག་ཨ་ནི་བཤད་པའི་སྲོལ་ག་རེ་བྱུང་མེད། འོ་དེ་ཚོ་ཐམས་ཅད་ཚུལ་འདི་ཐོག་མར་བཀོད་ཡོད་རེད་ད། ད་གཉིས་པ་གདམས་པ་རིན་པོ་ཆེ་དངོས་ཀྱི་དོན་བསྟན་པ་དེ་རེད་བ། ལ་དོ་དྲུག་པ་ལ་དྲུག་པ་རེད། དྲུག་པ་ལ་གཉིས་ཟེར། ཐེག་པ་ཆེན་པོ་ཉིད་ཐུན་མོང་གི་ལམ་ལྔ་ལམ་སྤྱི་ལ་སློབ་ཚུལ་དང་ཐུན་མོང་མ་ཡིན་པའམ་བྱེ་བྲག་པ་འདུས་པའི་ལམ་ལ་སློབ་ཚུལ་ལོ། ད་འདི་ནི་མ་ད་བསྐྱེད་རིམ། ད་ཐོག་མར་བསྐྱེད་རྫོགས་གཉིས་ཀྱི་སྔོན་འགྲོ་དེ་ག་རེ་ཟེར་ན། ཨ་ནི་དེ་རེད་འདུག་རེད་བ། ད་ལམ་ཐུན་མོང་བ་དེ་རེད་བ། ད་འདི་གའི་དེ། བསྐྱེད་རིམ་གྱི་སྐོར་དེ་ཚོ་ད་སྔགས་རིམ་ཆེན་མོ་ལེའུ་11པ། འོ་དེ་ཏོག་ཙམ་གཟིགས་ཐུབ་ན་དཔེ་ཡག་པོ་ཡོད་རེད། སྔགས་རིམ་ཆེན་མོ་ལེའུ་11པ་12པ་འོ་དེ་ཚོ་ལ་བསྐྱེད་རྫོགས་ཀྱི་སྤྱིའི་བཤད་པ་འདྲ་དེ་དཔེ། ཨ་ནི་ཁ་ཅིག་གི་འདོད་པ་དང་རང་ལུགས་རྒྱ་འགྲེལ་སོ་སོའི་དགོངས་པ་དཔྱིས་ཕྱིན་པ་གསུངས་ཡོད་རེད་བ། དེ་ཡག་ཤོས་ཡོད་རེད། ད་འདི་ནང་ལ་བསྡུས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 ་རེད་བ། ལམ་ཐུན་མོང་བ་དེ་ད་སྔགས་རིམ་ཆེན་མོ་གི་དབུ་དེ་ཡག་པོ་ཡོད་རེད། འོ་ཡ་དེ་བྱས། ད་ད་ལྟ་དེ། ལ་སོགས་ཐེག་པ་ཆེན་པོ་ནི་ཐུན་མོང་ལམ་སྤྱི་ལ་སོགས་ད་ཐུན་མོང་ལམ་རེད་བ། ཐུན་མོང་མ་ཡིན་པ་བྱེ་བྲག་འདུས་པའི་ལམ་ལ་སོགས་ལོ། དང་པོ་ནི་ཟེར་རྡོ་རྗེ་ཐེག་པ་ལ་ཐོག་མར་འཇུག་པའི་རྟེན་ནི་ཟེར་ཡ་ད། ད་སྔགས་ཀྱི་ཉམས་ལེན་བྱེད་པའི་རྟེན་དེ་རྟེན་གང་གིས་ཉམས་སུ་ལེན་པ་ཟེར་ཡ་དེ་ལ་རྟེན་དེ་ལ་ད། ལ་སོགས་ཁྱད་ཆོས་ག་འདྲས་ཚང་དགོས་རེད་ཟེར་བའི་གསང་བ་འདུས་པའི་བསྐྱེད་རྫོགས་ཉམས་ལེན་བྱེད་མཁན། བླ་མེད་ཀྱི་བསྐྱེད་རྫོགས་ཉམས་ལེན་བྱེད་མཁན་གྱི་རྟེན་གྱི་གང་ཟག་དེ་ལ་ཁྱད་ཆོས་ག་རེ་ཚང་དགོས་རེད་ཟེར་ན། རྒྱུད་རྡོ་རྗེ་ཕྲེང་བ་ལས་ཟེར། སློབ་མ་ཡོན་ཏན་གང་ལྡན་ན་རྣལ་འབྱོར་གྱི་ཡོན་ཏན་དུ་འགྱུར་རོ་ཟེར། རྣལ་འབྱོར་རྒྱུད་ད་བླ་མེད་ཀྱི་རྒྱུད་རེད་བ། ཕ་རྒྱུད་གསང་བ་འདུས་པ་འོ་དེ་ལྟ་བུའི་སྣོད་དུ་གྱུར་པ་ལ་ཁྱད་ཆོས་ག་རེ་ཚང་དགོས་རེད་ཟེར། ད་དེང་སང་སྐད་ཆ་འདྲ་མིན་སྔོན་འགྲོའི་ཆ་རྐྱེན་རེད་བ། ག་རེ་ཚང་དགོས་རེད་ཞེས་དྲིས་པའི་ལན་དུ་ཟེར། ཨ་ནི་དེ། དེས་ཀྱང་བླ་མ་ལ་ཡང་གུས་ཟེར། རྟག་ཏུ་དགེ་བའི་ལས་ལ་གནས། རྟོག་པ་ངན་པ་རྣམ་པར་སྤང་། ལུང་ནི་མང་དུ་ཐོས་པ་དང་། གསོད་པ་དང་ནི་འཚེ་བ་སྤང་། སེམས་ཅན་རྣམས་ནི་འདོན་པའི་བློས་ཟེར། ད་སེམས་ཅན་འདོན་པ་ཟེར་དེ་བྱང་ཆུབ་ཀྱི་སེམས་རེད། ཀུན་ཏུ་བརྩོན་དང་ཡང་དག་ལྡན། དེ་ལ་སོགས་པའི་ཡོན་ཏན་ལྡན། དད་པ་ཆེན་པོའི་སློབ་མ་བཟང་ཞེས་གསུངས་ཤིང་། སྣོད་རུང་གི་ཡོན་ཏན་དང་མི་ལྡན་པ་ལ་བརྟེན་ན་སློབ་མ་འདི་ཕྱིར་ཕུང་བ་དང་། རེད་བ་དང་། སྣོད་རུང་ད་ལྟ་དེ་ཚོ་ད། གོང་གི་བྱང་ཆུབ་ཀྱི་སེམས་དང་། འོ་ལགས་སོ། དེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དང་། ཨ་ནི་ཐུན་མོང་ལམ་སྦྱོང་གི་ཆོས་མང་དུ་ཐོས་བསྡད་པ་དེ་ཚོ་དགོས་འདུག་བ། འོ་ལགས་སོ། འདི་ཕྱིར་ཕུང་བ་དང་། སློབ་དཔོན་གྱི་རྒྱུད་ལ་ལམ་མྱུར་དུ་སྐྱེ་བ་སོགས་ཀྱི་སྒོ་ནས། དངོས་གྲུབ་ཐོབ་པ་ཡུན་རིང་ནས་སྦྱངས་པ་གསུངས་ཏེ་དེ་ཉིད་ལས་བྱས་ཙང་། ད་ནི་ཁྱད་ཆོས་མ་ཚང་མཁན་དེ་ལ་བཤད། བཤད་མཁན་ཡང་ཁྱད་ཆོས་མ་ཚང་། བཤད་ས་ཡང་ཁྱད་ཆོས་མ་ཚང་དེ་བྱས་བསྡད་ན་ཨ་ནི་གཉིས་ཀ་ལ་གནོད་ཡོང་གི་རེད་གསུངས་རེད། འདི་ཕྱི་གཉིས་ཀ་ལ་ཕུང་མཁན་ཆགས་ཡོང་རེད། དེ་ཉིད་ལས་ཇི་ལྟར་སེང་གེའི་འོ་མ་ནི་རྫ་ཡི་སྣོད་དུ་བཞག་མི་བྱ། ད་འཇིག་རྟེན་ཁ་དཔེ་དེ་འདྲ་ཅིག་ཡོད་རེད་བ། སེང་གེ་གི་འོ་མ་དེ་རྫ་མའི་སྣོད་ཀྱི་ཚོགས་མ་རེད་བ། རྫ་ཡི་སྣོད་དུ་བཞག་མི་བྱ། དེ་བཞིན་རྣལ་འབྱོར་ཆེན་པོའི་རྒྱུད་སྣོད་མིན་དག་ལ་སྦྱིན་མི་བྱ། སྦྱིན་ན་ག་རེ་ཡོད་ཟེར་ན་སློབ་མ་སྐད་ཅིག་དེ་ལ་འཆི། འདི་དང་ཕ་རོལ་ཏུ་ནི་ཕུང་། སྣོད་མིན་མན་ངག་རབ་བཤད་ན། སློབ་དཔོན་ཡང་དེ་ནི་དངོས་གྲུབ་ཉམས་པར་འགྱུར་ཞེས་གསུངས་སོ། དེ་ཡང་ད་འོ་དེ་བྱས་ད་གང་གིས་ཉམས་སུ་ལེན་པའི་རྟེན་དེ་ལ་ལུས་རྟེན་དང་སེམས་རྟེན་གཉིས་ཡོད་རེད་བ། ད་ལུས་རྟེན་ཁོ་རང་གསར་དུ་སྒྲུབ་ཡ་གལ་ཡོད་མ་ད་ང་རྒྱལ་ཁམས་དྲུག་ལྡན་པ་དང་པོ་ནས་ཁོ་རང་ལུས་ག་འདྲས་བཅོས་ན་དེ་ག་རེད་བ། ད་སེམས་རྟེན་དེ། ང་རང་ཚོ་སེམས་རྟེན་ཟེར་ཡ་དེ་བསམ་གཏན་དངོས་གཞི་གི་རྟེན་འདྲ་བོ་ཟེར་དགོས་པ་མ་རེད། ད་དེ་ཐུན་མོང་གི་ལམ་སྦྱང་དེ་རེད་བ། འོ་དེ་གསར་དུ་སྒྲུབ་དགོས་རེད་བ། དེ་ཡང་སློབ་མའི་ལུས་རྟེན་གྱི་མཚན་ཉིད་རྣམས་གསར་དུ་སྒྲུབ་མི་དགོས་མོད་ཀྱང་བསམ་པའི་རྟེན་གྱི་ཡོན་ཏན། ད་ད་གིན་ཚིགས་བཅད་ནང་ཡོད་དེ་བ་ནི་ཆོས་ལ་དད་པ་དད་ཅིང་བླ་མ་ལ་གུས་པ། རྒྱུ་ནི་དགེ་བའི་ལས་ལམ་བཅུ་ལ་གནས་པ། ལུང་གི་ཆོས་ལ་ཐོས་པ་དང་ལྡན་པ། འགྲོ་བ་འདོན་པར་འདོད་པའི་བསམ་པ་དྲག་པོ་བྱང་ཆུབ་ཀྱི་སེམས་དེ་རེད་བ། དེའི་ཀུན་སྤྱོད་ལ་བརྩོན་པ་སོགས་ཀྱི་མཚན་ཉིད་རྣམས་ནི་ལས་དང་པོ་བ་ལ་རང་འཁྲུངས་སུ་མི་འབྱུང་བས་བློ་སྦྱངས་ནས་གསར་དུ་སྐྱེ་དགོས། ད་དེ་ཡིན་དུས་ང་དངོས་གནས་ཉམས་ལེན་བྱེད་མཁན་ཅིག་ན་ཐོག་མ་ད་བྱང་ཆུབ་ལམ་རིམ་ལ་བློ་སྦྱོང་དགོས་རེད་བ། བློ་སྦྱངས་ནས་གསར་དུ་སྐྱེ་དགོས་ལ། དེ་ཐོག་མེད་སྣོད་རུང་དུ་སྣང་བས་ཟེར། བློ་སྦྱངས་ནས་གསར་དུ་སྐྱེ་དགོས་ཟེར་བ་རེད། སེམས་ཅན་རྣམས་འདོན་པའི་བློས་བྱང་ཆུབ་སེམས་གསར་དུ་སྦྱང་དགོས་རེད། ལགས་སོ། དེ་ཐོག་མེད་སྣོད་རུང་དུ་སྣང་བས་ད་དང་པོའི་སྣོད་རུང་དང་པོ་དེ་དེ་རེད་བ། སྣོད་རུང་དུ་སྣང་བས་སྔགས་ཀྱི་ཐེག་པ་ཞུགས་ཟིན་ནས་སྐྱེས་པ་མིན་ནོ་ཟེར་བ་རེད། སྔགས་ཀྱི་ཐེག་པ་དང་དབང་ཐོབ་ཚར་ནས་གཞི་ནས་བྱང་ཆུབ་ཀྱི་སེམས་སྒོམ་ཡ། ལགས་སོ། སྤྱིའི་ཆ་ནས་མེད་གསུངས་པ་རེད། དེའི་ཕྱིར་སྣོད་རུང་གི་ཆོས་དེ་དག་ནི། ཐེག་པ་གཉིས་ཐུན་མོང་བའི་ལམ་ལ་བློ་སྦྱངས་ནས་སྐྱེས་པ་ཡིན་ནོ་ཟེར་དེ་བྱས། ད་ཐུན་མོང་བའི་ལམ་ད་བྱང་ཆུབ་ལམ་རིམ་བློ་སྦྱོང་སྐྱེ་དགོས་རེད། ད་དེ་ལྟ་བས་ནི་དགོས་པའི་རྒྱུ་མཚན་རྒྱུད་ག་རེ་ཁོང་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས་ཟེར། རེད་བ། ད་ཐོག་མར་དབང་བསྐུར་ནས་གསང་སྔགས་དུ་བཅུག་དགོས་ཡིན་ཙང་། སྔགས་ཀྱི་འཇུག་སྒོ་དབང་རེད་བ། དེའི་སྔོན་འགྲོའི་ཆ་རྐྱེན་དེ་ལ་བྱང་ཆུབ་ཀྱི་སེམས་དགོས་རེད་གསུངས་ཡོད་རེད་ད། བྱང་ཆུབ་སེམས་དཔའ་ཆེན་པོ་གཟུངས་སྔགས་ཆེན་པོའི་དཀྱིལ་འཁོར་དུ། དཀྱིལ་འཁོར། ཤིན་ཏུ་རྒྱ་ཆེ་བ་ཉིད་ཤིན་ཏུ་མཚོན་པ་འདི་གཏིང་དཔག་དཀའ་བ་དང་གསང་བ་ལས་ཆེས་གསང་བས། སེམས་ཅན་སྡིག་པ་ཅན་རྣམས་བསྟན་དུ་མི་རུང་བ་འདི་ནི་ཟེར། ད་ཨ་ནི་སྔགས་ཀྱི་ཁྱད་ཆོས་ཤིག་གསུངས། སྔགས་ཀྱི་དབང་དེ་ཟེར་བའི་དོན་དག་ལམ་དུ་ཆོས་ཤིན་ཏུ་དཀོན་པ་ཉིད་མེད་བཞིན་དོན་ནི་སྔོན་མ་ཐོས་ན་འདིར་སེམས་ཅན་ཇི་ལྟ་བུ་དག་ལ་བཤད་པར་བྱ། ད་གསང་སྔགས་ཀྱི་ཆོས་འདི་གི་སེམས་ཅན་ག་འདྲ་ཅིག་ལ་བཤད་དགོས་རེད་ཟེར་ན། དེ་ལ་ལག་ན་རྡོ་རྗེས་སྨྲས་པ། ལག་ན་རྡོ་རྗེས་སྨྲས་པ། འཇམ་དཔལ། གང་དག་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་ཞུགས་པ་དང་གང་གི་ཚེ་དེ་དག་གིས་བྱང་ཆུབ་ཀྱི་སེམས་གྲུབ་པར་གྱུར་པ་དེའི་ཚེ། འཇམ་དཔལ། བྱང་ཆུབ་སེམས་དཔའི་སྤྱོད་པ་གསང་སྔགས་ཀྱི་སྒོ་སྤྱོད་པའི་བྱང་ཆུབ་སེམས་དཔའ་དེ་དག་ལ་ཡེ་ཤེས་ཆེན་པོ་དབང་བསྐུར་གཟུངས་སྔགས་དཀྱིལ་འཁོར་དུ་འཇུག་པར་བྱ་ཡི། ལགས་སོ། གང་དག་གིས་བྱང་ཆུབ་སེམས་རྫོགས་པར་མ་གྱུར་པ་དེ་དག་ནི་གཞུག་པར་མི་བྱ་སྟེ། དེ་དག་ནི་དཀྱིལ་འཁོར་ལྟར་ཡང་མི་གཞུག་གོ། ད་ཨ་ལས་ཞུགས་ནས་དབང་བསྐུར་བ་དང་ཕར་བཞག་སློབ་མ་དཀྱིལ་འཁོར་ལ་ཞུགས་པ། དཀྱིལ་འཁོར་དུ་འཇུག་པ་ཡང་བྱེད་རྒྱུ་ཡོད་མ་རེད་གསུངས་ར། ལྟར་ཡང་མི་གཞུག་གོ། དེ་དག་ལ་ནི་ད་གསང་སྔགས་ཀྱི་ཅིག་ཕྱག་རྒྱ་དང་དཀྱིལ་འཁོར་དེ་ཚོ་བསྟན་རྒྱུ་ཡོད་མ་རེད་གསུངས་པ་རེད་ད། ཐུན་མོང་ལམ་སྦྱང་མེད་མཁན་དེ་ཚོ་ལ་ཕྱག་རྒྱ་དང་གསང་སྔགས་དང་བསྟན་པར་མི་བྱའོ་ཟེར། སྔགས་ཀྱི་བཟླས་ལུང་སྦྱིན་པར་མི་བྱ་ཟེར་ད། མི་བྱའོ་ཞེས་བྱང་ཆུབ་ཀྱི་སེམས་རྫོགས་པར་མ་སྦྱངས་པ་ལ་དབང་བསྐུར་དུ་མི་རུང་བར་གསུངས་ཤིང་། བླ་མ་50་པ་ལས་དེ་ཡང་དེ་གི་ལུང་དེ་གིས་དབང་བསྐུར་བ་ལ་བྱང་ཆུབ་ཀྱི་སེམས་དགོས་པ་འདྲ་བོ་ཅིག་གསུངས་འདུག་བ། དེ་བྱས། བླ་མ་50་པ་ལས་ཀྱང་བསམ་པ་དག་པའི་སློབ་མ་ནི་དཀོན་མཆོག་གསུམ་གྱི་སྐྱབས་སུ་བ་བླ་མའི་རྗེས་སུ་འཛིན་པ་དང་ཁ་ཏོན་བྱ་བ་སྦྱིན་པ་བཤད། ཁ་ཏོན་བྱ་བ་སྦྱིན་པར་བྱ། དེ་ནི་སྔགས་སུ་བྱིན་པ་ཡི་དམ་ཆོས་སྣོད་དུ་བྱས་ནས་ནི་ཞེས་བསམ་པ་དག་པ་ཟེར་ཡ་དེ་བྱང་ཆུབ་སེམས་རེད། བསམ་པ་དག་པ་སྟེ་བྱང་ཆུབ་སེམས་སྦྱོང་བ་དང་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དང་ལྡན་པ་ལ། བླ་མ་50་པའི་སྒོ་ནས་སྔགས་ཀྱི། ལགས་སོ། བླ་མ་བསམ་སྦྱོར་གཉིས་ཀྱི་བསྟེན་ཚུལ་བྱིན་པའི་འོག་ཏུ་དབང་གི་སྣོད་རུང་དུ་བྱ་བ་གསུངས་སོ། ད་དངོས་གནས་ཡིན་ན་རེད་བ། དཔེར་ན་གོ་རིམ་འདྲ་བོ་བྱས་ན་ད་ཐུན་མོང་ལམ་སྦྱོང་སྔོན་དུ་སོང་ཚར་ནས་ཨ་ནི་བླ་མ་ལ་དབང་ཞུ། དབང་ཞུས་ནས་ད་སང་ཉིན་གནངས་ཉིན་འདྲ་བོ་དབང་གནང་རྒྱུ་ཡིན་ན་དེ་རིང་ཉི་མ་གསུམ་གཉིས་དེ་འདྲ་གི་རིང་ལ་བླ་མ་50་པར་སྦྱང་དགོས་པ་རེད། སྔགས་ཀྱི་ད་མེ། རྡོ་རྗེ་སློབ་དཔོན་དེ། བསྟེན་ཚུལ་ཐུན་མོང་མ་ཡིན་པ་ཅིག་དགོས་རེད་བ། དེ་སྔོན་འགྲོ་གི་རྩ་བ་ཡིན་གསུངས་རེད་བ། དེ་ཡིན་ཙང་བླ་མ་50་པ་ལ་སྦྱང་། དེ་ཉན། དེ་ནས་གཞི་ནས་དབང་ཞུ་དགོས་འདུག་བ། དེ་ཡིན་ཙང་ད་ལྟ་སྐྱབས་མགོན་ཐམས་ཅད་མཁྱེན་པའི་བར་དུ་བར་དུ་ལ་དབང་བཤད་དེ་ཚོ་གནང་བ་འདུག་བླ་མ་50་པ་གི་བཤད་ལུང་དེ་སྟ་གོན་ཉིན་མོ་དེ་གནང་གི་འདུག་བ། ང་ཚོ་སྐྱབས་རྗེ་མཆོད་རྟེན་རིན་པོ་ཆེ་གིས་དེ་འདྲ་གནང་གི་རེད། བླ་མ་50་པའི་སྒོ་ནས་སྔགས་ཀྱི་བླ་མ་བསམ་སྦྱོར་གྱི་བསྟེན་ཚུལ་བྱིན་པའི་འོག་ཏུ་དབང་གི་སྣོད་རུང་དུ་བྱ་བར་གསུངས་སོ། འོ་དེ་བྱས། སྤྱོད་བསྡུས་ལས་ཀྱང་ད་ད་ལྟ་དེ། སྔོན་ལ་བྱང་ཆུབ་ཀྱི་སེམས་ལ་སྦྱོང་དགོས་པ་དེ། ལགས་སོ། ལག་ན་རྡོ་རྗེ་དབང་བསྐུར་བ་གཅིག་བྱས། ཨ་ནི་བསྟན་བཅོས་ལ་བྱས་ན་བླ་མ་50་པ་བྱས། དེ་ཡང་ནང་བཞིན་ཕ་ཁུག་གཞུང་སྤྱོད་བསྡུས་ལས་ཀྱང་ཡོད་རེད། སྤྱོད་བསྡུས་ལས་ཀྱང་དེ་ཡི་རིམ་པ་ཡང་འདི་ཡིན་ཏེ། ཐོག་མ་ཉིད་སངས་རྒྱས་ཐུབ་པའི་བསམ་པ་ལ་བསླབ་པར་བྱའོ། སངས་རྒྱས་ཐུབ་པའི་བསམ་པ། ད་ཕལ་ཆེར་དེ་བྱང་ཆུབ་ཀྱི་སེམས་དེ་ཡིན་གྱི་རེད། གང་གི་ཚེ་སངས་རྒྱས་ཐུབ་པའི་བསམ་པ་ལ་ལོབས་པར་གྱུར་པ་དེའི་ཚེ་ཟེར་དེ་ནི་རེད་བ། ཐེག་པ་ཟབ་པ་ཟེར་ད་སྔགས་ལ་ཞུགས་དགོས་རེད་བ། དྲན་པ་བརྗེད་པའི་ཏིང་ངེ་འཛིན་བསྐྱེད་རིམ་རགས་པ་ལ་བསླབ་དགོས་རེད་ཟེར་མ་རེད། བསླབ་བོ་ཞེས་འདུས་པའི་ལམ་དུ་འཇུག་པ་ལ་རིམ་གྱིས། ལགས་སོ། བསླབ་དགོས་ཀྱི་ཅིག་ཅར་དུ་མ་ཡིན་ནོ་ཞེས་སྒྲུབ་པའི་འོག་ཏུ་རིམ་གྱིས་བསླབ་ཚུལ་ལ་ཐོག་མར་སངས་རྒྱས་ཐུབ་པ་སྟེ་ཐེག་པ་ཆེན་པོའི་བསམ་པ་དེ་བྱང་ཆུབ་སེམས་རེད་དོ། བྱང་ཆུབ་སེམས་ལ་བསླབ་པ་གསུངས་སོ། སྨོན་འཇུག་གི་བྱང་ཆུབ་སེམས་རྫོགས་པར་སྦྱོང་ཚུལ་ནི་ཇོ་བོ་ཆེན་པོའི་མན་ངག་ལས་འབྱུང་བ་འདི་ཡིན་ཏེ། ཐོག་མར་ཐེག་པ་ཆེན་པོ་ད་དེ་འདི་ལམ་རིམ་བསྡུས་བསྡུས་ཀྱིས་གསུངས་པ་རེད། ད་གཙོ་བོ་ལམ་རིམ་ཆེན་མོ་ལྟར་འགྱུར་བ། ཐོག་མར་དགེ་བའི་བཤེས་གཉེན་མཚན་ཉིད་ལྡན་པ་ཞིག་ཏུ་བསམ་པ་དང་སྦྱོར་བའི་ཚུལ་གྱིས་བསྟེན་པར་བྱའོ། བཤེས་གཉེན་བསྟེན་ཚུལ་སྐོར་དེ་རེད། ད་དེ་ནི་དལ་འབྱོར་རྙེད་དཀའ་སྐོར་དེ། དེས་ཀྱང་དལ་བ་དོན་ཆེ་བ་དང་རྙེད་དཀའ་བའི་ཚུལ་གསུངས་ནས་བློ་སྦྱང་བའི་དལ་བའི་རྟེན་ལ་སྙིང་པོ་ལེན་འདོད་ཆེན་པོ་སྐྱེས་པ་ན་སྙིང་པོ་ལེན་པའི་མཆོག་ནི། ཐེག་ཆེན་འོ་ནི་དེ་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་ཟེར་དལ་འབྱོར་དོན་ཆེ་རྙེད་དཀའ་དེ་རེད་བ། ཐེག་ཆེན་ལ་འཇུག་པ་མཆོག་ཡིན་ལ། དེའི་འཇུག་སྒོ་ཡང་བྱང་ཆུབ་ཀྱི་སེམས་ཉིད་ཡིན་ཏེ། བྱས་ཙང་ད་ཐེག་པ་ཆེན་པོའི་འཇུག་སྒོ་དེ་བྱང་ཆུབ་ཀྱི་སེམས་ཉིད་ཡིན་གསུངས་འདུག་བ། དེ་ཡིན་དུས་ང་རང་ཚོ་ཨ་ནི་སྔགས་ལམ་གྱི་འཇུག་སྒོ་ཡང་བྱང་ཆུབ་ཀྱི་སེམས་ཡིན་ཟེར་དགོས་ཡ་དེ་དེ་ཆགས་འགྲོ་གི་རེད། དེ་ཡིན་དུས་སྔགས་ཀྱི་འཇུག་སྒོ་དང་སྔགས་ལམ་གྱི་འཇུག་སྒོ་ནི་ཁྱད་པར་ཕྱེ་དགོས་ཡ་ད་འདི་རེད་བ། བྱང་ཆུབ་ཀྱི་སེམས་ཉིད་ཡིན་ཏེ་ཟེར། དེ་ཡང་དག་པ་ཅིག་རྒྱུད་ལ་ཡོད་ན། དེའི་ཐེག་ཆེན་པ་ཡང་དཀྱུས་མ་མ་ཡིན་པར་འགྱུར་ལ་ཟེར། རེད་བ། བྱང་ཆུབ་སེམས་རང་རྒྱུད་ལ་ཡང་ཡག་པོ་བྱུང་ན་ད་ཐེག་ཆེན་པ་ཡིན་ཟེར་ཡ་དེ་དཀྱུས་མ་རེད་ཡ་མ་རེད། དེ་ཚིག་ཙམ་དུ་སོང་ན་ཐེག་པ་ཆེན་པོ་ཡང་ཚིག་ཙམ་དུ་འགྲོ་བའི་ཕྱིར་རོ། དེ་ལྟར་ན་ཤེས་རབ་ཅན་གྱིས། ད་བྱང་ཆུབ་ཀྱི་སེམས་དེ་གཙོ་བོ་རེད་ར། ཉམས་ལེན་གྱི་དངོས་གཞི་དང་བསྔོ་བ་རེད་ད་དེ། ད་མདོ་སྔགས་གཉིས་ཀའི་པའི་གཞུང་ཤིང་རང་ཡིན་ད་དེ་རེད། དེ་ཡིན་ཙང་ནི། ཤེས་རབ་ཅན་གྱིས་ད་ཅིག་བསླབ་པ་སློབ་གཉེར་སྔོན་དུ་སོང་ཚར་མཁན་ཅིག་ཡིན་ན། འོ་ལགས་སོ། སེམས་དེ་ཡི་མི་མཐུན་པའི་ཕྱོགས་རིམ་གྱིས་བསལ་ནས་ད་རང་དོན་ཡིད་བྱེད་ཀྱི་བསམ་པ་དེ་ག་ལེ་ག་ལེ་མ། འོ་ལགས་སོ། ཆུང་རུ་ཆུང་རུ་བཏང་ཨེ་ཐུབ་མི་ཐུབ་བྱས་ནས་ད་ཉི་མ་རེ་རེ་བཞིན་དུ། ད་ང་རང་ཚོ་ད་ལྟ་ད་རང་དོན་དོན་གཉེར་གྱི་བསམ་པ་དང་གཞན་དོན་དོན་གཉེར་གྱི་བསམ་པ་གཉིས་དེ། དངོས་གནས་དྲང་གནས་པའི་ཅིག་ཀི་ལོ་འདྲ་བོ་ཅིག་བཅག་གི་ཡིན་ན་ང་ལྟ་བུ་ལ་ཡིན་ན་འོ་ད། ཨོ་ཕ་ཇོ་དེ་ད་དཔེ་རྦད་དེ་ཁོ་རང་དཔེ་100%ཟིན་བསྡད་པ་རེད། རང་དོན་ཡིད་བྱེད་བསམ་པ་དེ། ཚུར་ཕྱོགས་དེ་ནས་གཞན་དོན་དོན་གཉེར་གྱི་བསམ་པ་དེ་ནི་ཕལ་ཆེར་ད་ཀླད་ཀོར་སྒང་ལ་འགྲོ་འགྲོ་བྱས་བསྡད་པ་རེད། རྦད་དེ་ཁོ་རང་མར་ཡར་བཀྱག་བྱས་ནས། བྱས་ད་ད་དེ་ཧོབ་ཏུ་ག་ལ་དེ་ནི། ཁོ་ལྗིད་ཁོག་ཡང་ལོས་ལྟ་ཐུབ་མ་རེད་བ། ཚུར་བསྒྱུར་ཐུབ་མ་རེད་བ། ད་དེ་རིམ་པ་བཞིན་དུ་མི་མཐུན་པའི་ཕྱོགས་ད་རང་དོན་ཡིད་བྱེད་ཀྱི་བསམ་པ་དེ་དེ་ནི་རིམ་གྱིས་སྦྱངས་ནས་ཉི་མ་རེ་རེ་བཞིན་དུ་དཔེ་དོན་དག་རེ་རེ། དོན་དག་རེ་རེ་གི་མཚམས་ལ་སླེབས་འོང་དུས་ད་ཅིག་ད་རང་དོན་གྱི་བསམ་པ་འདི་ད་སྐྱོན་ཡིན་པ་ཅིག་བསམ་བློ་གཏོང་དགོས་རེད། ད་དེ་རགས་ཀྱི་ཁྲོད་རེད་བ། གཞན་དོན་དོན་གཉེར་གྱི་བསམ་པ་དེ་ལ་ཨ་ནི་བློ་འདྲ་བོ་ཅིག་སྦྱངས་ནས་རེད་བ། ངོ་ད་དུས་སུ་བྱས་ནས་འགྲོ་རྒྱུ་རེད་བ། དེ་ཡིན་ད་མི་མཐུན་པའི་ཕྱོགས་རིམ་གྱིས་བསལ་ནས་ཨ་ནི་ག་ལེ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 ་ཨ་ནི་གཞན་དོན་དོན་གཉེར་གྱི་བློ་དེ་ཡར་གོང་ནས་གོང་དུ་འཕེལ། རང་དོན་ཡིད་བྱེད་ཀྱི་བསམ་པ་དེ་ག་ལེ་མར་ཤུགས་ཆག་ནས་ཨོ་ད་དེ་འདྲ་བྱས་ནས་ཐེག་པ་ཆེན་པོའི་ལམ་འགྲོ་ཡ་རེད་བ་ད། མཚན་ཉིད་ཚང་བ་ཅིག་བསྐྱེད་པར་བྱའོ་གསུངས་འདུག་བ། མི་མཐུན་པའི་ཕྱོགས་རིམ་གྱིས་བསལ་ནས་མཚན་ཉིད་ཚང་བ་ཅིག་བསྐྱེད་པར་བྱའོ། ད་བྱང་ཆུབ་ཀྱི་སེམས་དེ་རེད། དེ་ལ་ཡང་ཐོག་མར་བྱས་ད་ད་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་ད། བྱང་ཆུབ་ཀྱི་སེམས་དེ་དེ་རེད་བ། འོ་ལགས་སོ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་འདི་སྐྱེ་བ་ལ། དེའི་སྔོན་དུ། སྐྱེས་བུ་འབྲིང་གི་བསམ་པ། དེ་སྐྱེ་བ་ལ་དེའི་སྔོན་དུ། འོ་ལགས་སོ། སྐྱེས་བུ་ཆུང་ངུ་བསམ་པ་སྔོན་དུ་འགྲོ་དགོས་རེད་བ། འོ་དེ་རེད་བ། དེ་ཡང་ཟེར་ཐོག་མར་ཚེ་འདི་ལ་བློ་མ་ལྡོག་ན། ཐེག་པ་ཆེ་ཆུང་གང་གི་ཡང་ལམ་གྱི་གེགས་ཡིན་པས་ཟེར། དེ་ལྟར་ད་ཚེ་འདི་སྣང་ཞེན་ལྡོག་དགོས་རེད། ད་ཆོས་པ། ཨ་ལས་དང་པོ་ཐེག་པ་ཆེན་པོ་དང་ཕར་བཞག་རེད་བ། གསང་སྔགས་པ་དང་ཕར་བཞག་ནང་པ་སངས་རྒྱས་པའི་ཆོས་པ་ཡིན་ཟེར་ཡ་དེ། ག་འདི་བྱེད་དགོས་རེད་ཟེར་ན། འོ་ལགས་སོ། ཚེ་འདི་སྣང་ཞེན་ལྡོག་པའི་ཐབས་ལ་འབད་དགོས་རེད་ཟེར། ཚེ་འདི་གི་སྣང་ཞེན་མ་ལྡོག་ན། ད་དཔེར་ན། ཕན་མ་རེད་ཟེར། ད་དོན་དག་ཆོས་རྣམ་དག་འགྲོ་གི་མ་རེད། འོ་དགེ་འདུན་ལ་བསྙེན་བཀུར་འབུལ་མང་པོ་ཞུས་ན་འདྲ། འོ་ད་འཛམ་བུ་གླིང་གི་དཔེ་ས་ཆ་ཐམས་ཅད་མཆོད་རྟེན་བྱེ་བ་བརྒྱ་ཕྲག་མང་པོ་བཀང་བསྡད་ན་ཕན་མ་རེད། དེ་ག་ནང་བཞིན་རྩ་རླུང་ཐིག་ལེ་དེ་ཚོ་དཔེ་ལོ་མང་པོའི་བར་དུ་བསྒོམས་ན་ཕན་མ་རེད་ཟེར་བ། ཚེ་འདི་སྣང་ཞེན་ཁ་མ་བྲལ་ན། ལམ་རིམ་ཆེན་མོ་ནང་གསུངས་རེད་བ། འོ་བདག་མེད་པའི་ལྟ་བ་དང་དེ་གའི་དེ་རེད། འོ་དེ་ཚོ་མི་རྟག་པའི་དེ་ཚོ་ར་མ་འཕྲོད་པ་ནས། མ་འཕྲོད་ནས་དེ་ནས་དེ་ག་ཟེར་ཅིག་ཆོས་བྱེད་ལོ་བྱེད་བསྡད་ན། ཨ་ནི། འཁོར་བའི་རྒྱུ་ཀུན་འབྱུང་གཞན་གྱི་མཐུ་ལ་བརྟེན་པ་འགའ་རེ་མ་འཇོག་པ། ཨ་ནི་པའི་ཀུན་འབྱུང་རང་ག་བའི་རྒྱུར་ཕྱིན་ནས་འཁོར་བའི་འཁོར་ལོ་བསྐོར་བ་ཡིན་ནོ་ཟེར་ཡ་དེ་ཆགས་འགྲོ། འོ་དེ་ཡིན་ཙང་ད་ང་ཚོ་འོ་ལགས་སོ། ད་དགོས་རྒྱུ་དེ་འདི་རེད། ད་ཚེ་འདི་སྣང་ཞེན་ལྡོག་དགོས་རེད་ཟེར་བ་ད། ཚེ་འདི་སྣང་ཞེན། ད་དེ་རེད་འདུག་ཨ། ད་ཚེ་འདི་སྣང་ཞེན་དེ་ག་རེ་ག་ནས་འོང་གི་རེད་ཟེར་ན། ད་སྡུག་ཤོས་ཅིག་ད་ག་རེ་ཟེར་ན་ང་རང་ཚོ་དངོས་གནས་དྲང་གནས་ཀྱི། ད་ཚེ་འདི་ལ་ད་སྣང་ཞེན་ནང་ནས་ད་ཅིག་དུ་ དུད་འགྲོ་བམ་པོ་སྲོག་ཆགས་ཡན་ཆད་དེ་ག་རེ་བ་རེད་ཟེར་ན། ད་ཤུགས་མ་ཐུག་གི་ཚེ་འདི་ནང་བཞིན་གྱི་ནང་གཙོ་བོ་དེ་ག་རེ་ཆགས་འགྲོ་བ་ད་ལུས་དེ་རེད་ལུས། ད་འདི་ཁ་མི་སོས་ནས་རྒྱུག་དགོས་བ་ད་སུ་ཡིན་ན་ད་ལྟོ་གྲོད་ཁོག་གང་དེ། ད་དེའི་ཆེད་དུ་དེ་ནི་སྤྱོད་འཇུག་ལས་གསུངས་ར་བ། ཉ་ལ་སོགས་པ་ལ་འགུག་བྱས་ནས་གསོད་ན་ཨེ་འདྲ། འོ་ད་འདྲ་མི་འདྲ་བྱས་ནས། མཐར་ཡང་དེ་ནི་སོ་སོའི་ཕ་མ་བསད་དགོས་ན་བསད་ཀྱི་རེད་གསུངས་ར་བ་ད་དངོས་གནས་རེད་ད་ཕ་དང་མ་ཡང་གསོད་བྱེད་ཅིང་ཟེར། ད་དེ་ལྟོ་གྲོད་ཁོག་གང་གི་དོན་རེད་བ། འོ་དེ་རེད་ད། འོ་དེ་བྱེད་དུས་ག་ན་ད། ད་དེ་ང་རང་ཚོ་ལྟོ་གྲོད་ཁོག་གང་གི་ཆེད་དེ། དེ་ལས་པ་འབད་དེ་བཟོ་ན་མི་འདུག་བས་ད་དེ་རིང་ཁ་ཚོ་ལྟོས་ཏེ་ཨ་ནི་སློབ་གྲྭ་འགྲོ་མཁན་ཅིག་ཡིན་ན་སུ་ཡིན་ན་མཇུག་གི་ཅིག་ལག་ཤེས་རག་ཡ་ཅིག་ད་ཨ་ནི་ལས་ཀ་རག་ཡ་ཅིག་ད་དེ་རེད་འདུག་ཐོབ་བྱ་མཐར་ཐུག་འདྲ་བ་དེ་ལས་ཀ་རག་མི་རག་སྐད་ཆ་བཤད་འདུག་བ་ལས་ཀ་དེ་ག་རེ་རེད། ལྟོ་གྲོད་ཁོག་གང་ཡང་དོན་དག་རེད་བ་ད། ཇི་ལྟར་ད་དེ་མ་གཏོགས་ཡོད་མ་ད་བསམ་མནོ་ཕུགས་རྒྱང་རིང་པོ། ཇི་ལྟ་བ་ད་དེ་འདྲས་བྱེད་འདོད་དེ་ད་ཚེ་འདི་ནང་བཞིན་ཟེར་ད་དེ་སོ་རེད་དེ་རེད་བ་ད། རེད་བ། ཇི་ལྟར་དེ་ནི། སྔགས་རིམ་ཆེན་མོ་དང་ལམ་རིམ་ཆེན་མོ་གཉིས་ཀ་ནང་གསུངས་པ་རེད་བྱས་ཙང་། དེ་ནི་ང་ཚོའི་དམིགས་ཡུལ་དེ་སོ་སོ། བྱ་བ་ཆེ་ཕྲ་ཆུང་གསུམ་ག་རེ་བྱས་བྱས་པ་ཡིན་ན་ཡང་ཁོ་མི་ཚེའི་མདུན་ལམ་ཟེར་ལབ་འདུག་དེ་སང་མི་ཚེའི་མདུན་ལམ། མི་ཚེའི་མདུན་ལམ་ཡིན་ན་ཅིག་ལབ་འདུག་ད་དེ་བྱས་ཙང་དེ་ཆེད་དུ་ད་བྱས་བསྡད་ན། དེ་ནི་ཕན་གི་མ་ད། ཁོ་ངོ་བོའི་སྒོ་ནས་དངོས་གནས་དྲང་གནས་སྦྱིན་པ་གཏོང་ཚུལ་ཁྲིམས་སྲུང་ག་རེ་བྱས་བསྡད་ན་ཡང་འོ་ད་ཅིག་ཀུན་སློང་གི་ཆ་ནས་མ་དག་པ་སོང་ཚར་བ། དེ་ཡིན་དུས་ད་ཚེ་འདི་གི་འོ་ལ་སོགས་རྒྱུ་ལ་སོང་ཚར་ནས་ད་གང་ཅི་ཀུན་འབྱུང་བདེན་པ་ཆགས་འགྲོ་ད་དོན་དག་འོ་ད། དེ་བྱས་ཏེ་དེ་ཡི་འབྲས་བུ་དེ་ལ་མ་འོངས་པ་ལ་ད་འཁོར་བའི་སྐྱེ་བ་གཅིག་མ་གཏོགས་གཅིག་གི་ཐར་པའི་རྒྱུ་ལ་རྩ་བ་ཉིད་འགྲོ་དགོས་མ་རེད་བ། འོ་དེ་མི་འགྲོ་དུས་ནི་ཚེ་འདི་ནང་བཞིན་ལྡོག་དགོས་རེད་གསུངས་ད་དེ་གསུངས་རེད། དེ་ལྟ་བ་ད་དེ་རེད། ཚེ་བློ་མ་ལྡོག་ན་ཐེག་པ་ཆེན་གང་གི་ལམ་གྱི་གེགས་བྱེད་གེགས་རེད་ཟེར་དེ་རེད་བ་ད། རེད་བ་ཐེག་པ་ཆེན་པོའི་ཐེག་པ་ཆེ་ཆུང་། ཐེག་པ་ཆུང་ངུ་ད་དེ་ཅི་ངེས་འབྱུང་གི་བསམ་པ་ཡིན་ན་འདྲ། བྱང་ཆུབ་ཀྱི་སེམས་ཡིན་ན་ཡང་། ཁོ་ཚེ་འདི་ནང་བཞིན་ལྡོག་དེ་གང་འཁོར་བའི་བདེ་འབྲས་ལ་དོན་གཉེར་གྱི་བསམ་པ་ལྡོག་དགོས་དགོས་རེད་བ། འོ་ད་ཐུབ་རེད་ཟེར་གེགས་ཡིན་པས་ཚེ་འདི་རིང་དུ་མི་གནས་པ། འཆི་བ་དྲན་པ་དང་ད་འདི་རེད་ཚེ་འདི་ནང་བཞིན་ལྡོག་ཡ་ལ་ད་འཆི་བ་མི་རྟག་པ་དྲན་ཡ་དེ་གལ་ཆེ་ཤོས་རེད་གསུངས་ད་དེ་ན། འཆི་བ་མི་རྟག་པ་དྲན་ད་དེ་དངོས་གནས་ཅིག་ང་རང་ཚོ་ཨ་ལ་ཚོ་གོམས་འདྲིས་ཏོག་ཙམ་བསྟེན་ན་ཡག་པོ་ཡོད་ས་རེད། འཆི་བ་མི་རྟག་པ་བསམ་དུས་མི་རྟག་པའི་ཆོས་སྐོར་དེ་ཚོ་ཡང་ཡང་ཀློག་རེད་བ། དེ་བྱེད་ཡོང་དུས་ཅིག་བསམ་བློ་ནང་ལ་མར་ལྷོད་འདྲ་བོ་ཅིག་བབས་འོང་གི་རེད་བ། ཕ་ད་དཔེ་དེ་ནི་ཚེ་འདི་གི་དེ་ནི་ལྟོ་གོས་གཏམ་གསུམ་ལ་དེ་ནི་དེའི་ཆེད་དུ་དཔེ་དེ་ཚོར་བ་དྲག་པོ་ཅིག་དཔེ། དེ་ནི་དཔེ་རྣམ་རྟོག་དྲག་པོ་ཅིག་རྩོལ་བ་དྲག་པོ་ཅིག་གིས་དཔེ་ཡིད་ཕར་ལབ་ལ་བཅོས་ནས་ཕར་ད་རྙོག་དྲ་འདྲ་བོ་བྱས་བསྡད་ཡོད་རེད་བ་ད། ད་དེ་ལ་ཨ་ནི་མི་རྟག་པ་འདྲ་བོ་ཅིག་སྒོམ། དེ་བྱས་དུས་ཚེ་འདི་གི་དེ་ནས་ཅིག་དོན་གཉེར་དེ་ཏོག་ཙམ་མར་ངར་ཤུགས་འདྲ་དེ་ཤུགས་ཆུང་རུ་ཅིག་གཏོང་ཐུབ་ན། དེ་ཆགས་ཞེན་ཆ་ཚང་དུ་ལྡོག་མ་ཐུབ་ན་ཡང་། དེ་ལྟར་ཚེ་འདི་གི་བསམ་པ་དེ་ཏོག་ཙམ་ཆགས་ཞེན་ཤུགས་རུ་སོང་ཨ་ནི་ཉི་ཟླའི་ཕྱི་མ་ལ་ཏོག་ཙམ་ཕར་བློ་དེ་ཕུགས་རྒྱང་ཏོག་ཙམ་ཕར་གོམ་པ་རྙིང་པ་འདྲ་བ་དེ་འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་ལ་ཕར་བསམ་བློ་གཏོང་ཡ་འདྲ་བོ་ཅིག་འོང་རུང་བ་འོ་དེ་སོང་ན་ནི་ཆོས་ཟེར་ཡ་དེ། བྱས་ཙང་གི་ཨ་ནི་ཚེ་འདི་ནང་བཞིན་གྱི་ཁ་དེ་མར་བྲིས་འོང་དུས་ག་ལ་ཨ་ནི་ང་རང་ཚོ་སེམས་དེ་ཏོག་ཙམ་བཅོས་འོང་རེད། ཨོ། ཆུ་པ། དེ་ཁ་མ་འདྲེས་ན་དེ་བཅོས་ཡོད་མ་རེད། ཨོ་དེ་ག་ལ་དེ་ནི་ང་རང་ཚོ་ཡིན་ན་ད་གཏམ་སྙན་གྲགས་ལ་ཆགས་པ་དེ་ཨོ་དེ་ཚོ་ཅིག་རེད་དེ་འདུག་བ། ཨོ་ད་དེ་ཚོ་རེད། ད་དེ་ཚོ་ངས་ད་རང་རྒྱུད་སྤྲོས་བཤད་མང་པོ་ཞུ་དགོས་ཡ་མི་འདུག་བ། ད་འདི་ཚོ་མང་ཅིག་ལྗགས་ཀློག་གནང་ནས་ད་ང་ཚོ་ད་གཙོ་བོ་བསླབ་བྱ་འདི་ཚོ་ཡག་པོ་ཅིག་དེ་བྱས་རེད་བ། ཚེ་འདི་རིང་དུ་མི་གནས་པར་འཆི་བ་དྲན་པ་དང་། དེ་ནས་དེའི་འོག་ལ། ང་ལ་སོགས་ཤི་བའི་འོག་ཏུ་ངན་འགྲོར་འཁྱམས་པའི་ཚུལ་རྣམས་བསམས་ནས་ཚེ་འདི་ལ་བློ་ལྡོག་པར་བྱའོ་ཟེར་བ་དེ་ནི། ཚེ་འདི་ནང་བཞིན་དུ་བྱས། དེ་ནས་ད་ཕྱི་མའི་ནང་བཞིན་ལྡོག་དགོས་རེད་བ། འཇིག་རྟེན་ཕྱི་མའི་ཕུན་ཚོགས་ལ་སྲེད་པའི་བློ་ཡང་འཁོར་བ་མཐའ་དག་གི་ཉེས་དམིགས་ལེགས་པར་བསམས་ཏེ་ལྡོག་ནས་ཡིད་ཐར་པ་ལ་ཕྱོགས་པར་བྱའོ་ཟེར་བ་དེ་བྱས། ད་སོ་སོའི་བསམ་པ་དེ་ཐར་པའི་གོ་འཕང་ལ་ཕར་གཏད་ཐུབ་མཁན་ཅིག་དགོས་རེད་བ། འཁོར་བའི་བདེ་འབྲས་གང་ལ་ཡང་ཆགས་ཞེན་མེད་པ་ཅིག་དེ་ཡིན་འོ་དེ་འདྲས་ཅིག་དེ་ངེས་འབྱུང་གི་བསམ་པ་དེ་སྐྱེ་ཐུབ་ན་ཨ་ནི་གཞི་ནས་ད་ཨ་ལ་སོགས་རང་སྟེང་གི་འཁོར་བའི་སྡུག་བསྔལ་ལ་མི་འདོད་པའི་བློ་ག་ཚད་ཤུགས་ཆེན་པོ་ཡོད་པ་དེ་ཚོས་དེ་ཨ་ནི་སེམས་ཅན་སྟེང་དུ་ཕར་ཅིག་སྤོས་ན་ཨ་ནི་བྱང་ཆུབ་ཀྱི་སེམས་ཡོང་ས་ཅིག་ཡོད་ས་རེད་བ། དེ་ཡིན་ད་དེའི་འོག་ཏུ་རང་ཉིད་ཞི་བདེའི་སེམས་ལྡོག་པའི་ཆེད་དུ་བྱམས་པ་དང་སྙིང་རྗེ་དང་དེའི་རྩ་བ་ཅན་བྱང་ཆུབ་ཀྱི་སེམས་ལ་རིང་དུ་སྦྱངས་ནས་བཅོས་མ་མ་ཡིན་པའི་བྱང་ཆུབ་ཀྱི་སེམས་ལ་སེམས་སྦྱང་བར་བྱའོ་ཟེར། ཨོ། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ནི་ད་ཐོག་མ་སྨོན་སེམས་དེ་རེད་བ། བཅོས་མ་མ་ཡིན་པའི་བྱང་ཆུབ་སེམས་དེ་སྦྱངས། དེ་ནི་རྒྱལ་སྲས་ཀྱི་སྤྱོད་པ་ན་ཤེས་པར་བྱེད། སྤྱོད་པ་ན་ཤེས་པར་བྱེད་ལ་བློ་འདོད་བསྐྱེད་དེ་རྒྱལ་སྲས་ཀྱི་སྤྱོད་པའི་ཁུར་བཟུང་བར་ནུས་པ་ན་ད། སྤྱོད་པ་ལ་སློབ་པའི་དེ་བསམ་པ་གི་ཤུགས་དེ་སླེབས་སོང་ན། ཨ་ནི་བྱང་འཇུག་སྡོམ་བཟུང་དགོས་ར། བྱང་སེམས་ཀྱི་སྡོམ་པ་བཟུང་ནས་དེའི་བསླབ་བྱ་ལ་བསླབ་པར་བྱའོ། དེ་ནས། ལགས་སོ། རྡོ་རྗེ་ཐེག་པའི་དམ་ཚིག་དང་སྡོམ་པའི་ཁུར་བཟུང་བར་ནུས་པ་ན་བླ་མ་50་པ་བསྙེན། བླ་མ་50་པ་བསྙེན་ནས་བླ་མའི་བསྟེན་ཚུལ་དག་པར་བྱས་ནས་སྔགས་ལ་གཞི་ནས་འཇུག་དགོས་རེད་ཟེར་བ་དང་། དེ་ལྟར་བྱེད་པ་ལ་དགོངས་ནས་གསང་འདུས་འཕགས་ལུགས་པ་ཆེན་པོ་སྒྲ་གཅན་འཛིན་པ་བཤེས་གཉེན་གྱིས། དེ་ལ་འདི་ཡི་རིམ་པ་ནི། ཚེས་དང་རྒྱུ་སྐར་སོགས་དག་ཚེ། སློབ་མའི་མཐའ་རྒྱར་བཏུས་པ་ཡིན། སྡིག་པ་ཐམས་ཅད་བཤགས་ཀྱི་ད་སྔོན་འགྲོ་རེ་བྱེད། སྐྱབས་འགྲོ་སྡོམ་པ་བཟུང་ཡ་ལ་སོགས་པ་དེ་རེད་བ། སྐྱབས་སོང་བཟུང་བ་ཉིད་དུ་བྱ་ཟེར་སྐྱབས་འགྲོ་བྱེད། བྱང་ཆུབ་སེམས་ནི་ལེགས་བསྟེན་ཏེ། དགེ་བསྙེན་སྡོམ་པ་ཉིད་དང་ནི། ད་དེ་དགེ་བསྙེན་དང་བསྙེན་རྫོགས་གང་ཡོད་ག་རེ་ཡིན་ན་ཡིན་རེད་བ། དེ་བྱེད། ཨ་ནི་སོ་ཐར་གྱི་སྡོམ་པ་ཅི་ཡོད་ན་ཡག་པོ་རེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དང་། དེ་ནས་གསོ་སྦྱོང་ཉིད་ཀྱང་བླང་། དེ་ཡི་རྗེས་མཐུན་རིམ་པ་ཡང་། རྡོ་རྗེ་སློབ་མའི་ཚུལ་དམ་པར་བསྟན་ཏེ། འདི་ནི་གཞུང་མང་བས་འཇིགས་པའི་ཕྱིར་ན་མ་བྲིས་སོ། དེ་ལྟར་བྱས་ནས་བླ་མ་ལ། བདག་ལ་དབང་བསྐུར་སྩོལ་ཞིག་གསོལ་སོ། དེ་འདྲའི་གི་སྔོན་འགྲོ་དེ་ཚོ་ཚར་ཚུད་སོང་ན་ཨ་ནི་བླ་མ་ལ་དབང་གནང་རོགས་གནང་ཟེར་ཞིག་ལབ་དགོས་རེད། ཞུ་དགོས་རེད། ཞེས་དབང་གི་སྔོན་དུ་སོ་ཐར་གྱི་བྱང་སེམས་ཀྱི་སེམས་བསྐྱེད་དང་། བྱང་སེམས་ཀྱིས་སེམས་བསྐྱེད་དང་སྡོམ་པ་བཟུང་ནས་དེ་ནས་བླ་མ་ལ་དབང་བསྐུར་བའི་དོན་དུ་གསོལ་བ་འདེབས་པར་གསུངས་སོ་ཟེར། དགེ་བསྙེན་དང་དེ་ཡི་གསོ་སྦྱོང་བསྙེན་གནས་དང་གི་གསོ་སྦྱོང་ཉིད་ཀྱང་གསུངས་པ་ད་ཚོ་དགེ་བསྙེན་གྱི་དབང་དུ་བྱས་པ་ཡིན་པ་རེད། དགེ་བསྙེན་དང་དེ་ཡི་གསོ་སྦྱོང་བསྙེན་གནས་ནི་ཁྱིམ་པའི་དབང་དུ་བྱས་ཀྱང་སྔགས་ལ་འཇུག་པའི་རབ་བྱུང་གིས་ནི་དགེ་ཚུལ་ལ་སོགས་པའི་སྡོམ་པ་ཡོངས་སུ་དག་པར་བྱ་དགོས་སོ། འདི་ནི་རྡོ་རྗེ་རྩེ་མོ་ལས་ཀྱང་གསུངས་ཏེ། སྲོག་གཅོད་རྐུ་དང་འཁྲིག་པ་དང་། ལ་སོགས་རྫུན་དང་མྱོས་བྱེད་རྣམ་པར་སྤོང་། ཁྱིམ་པའི་སྡོམ་པ་ལས་ནི་ལག་མནན་ནས། དེ་ཚེ་རིག་པའི་རྒྱལ་པོ་འགྲུབ་ཟེར་ད། རིག་པའི་རྒྱལ་པོ་ཟེར་ད་དེ་རྣལ་འབྱོར་རྒྱུད་ཀྱི་ལྷ། ཡི་དམ་རྡོར་དབྱིངས་ལྟ་བུ་རིག་པའི་རྒྱལ་པོ་འགྲུབ། གལ་ཏེ་དེ་ནི་རབ་བྱུང་ཕྱིར། སྡོམ་པ་གསུམ་ལ་ཡང་དག་གནས། སོ་སོ་ཐར་དང་བྱང་ཆུབ་སེམས། རིག་འཛིན་སྡོམ་པ་མཆོག་ཡིན་ནོ། ཞེས་སོགས། ལ་སོགས་ཞེས། དེ་གང་རེད། ཞེས་གསུངས་སོ་ཟེར་བ་དེ། ཞེས་གསུངས་སོ། ད་དེ་བྱས། ད་ཐེག་པ་ཐུན་མོང་གི་ལམ་གྱི་རིམ་པ་སྔར། ཐེག་པ་ཐུན་མོང་གི་ལམ་གྱི་རིམ་པ་སྔར་བཤད་པ་འདི་དག་ལ་ལེགས་པར་མ་སྦྱངས་ན། ད་སྦྱང་དགོས་རབས་དེ་གསུངས་རེད་བ། ད་མ་སྦྱངས་ན་ག་རེ་ཡོད་རེད་ཟེར་ན་ཡང་ལོག་རྟོག་གི་ཚུལ་ཟེར་གསུངས་རེད་ད། ཚེ་འདིའི་འཁྲི་བ་མ་ཆོད་པས། ཆོས་བྱེད་འདོད་བརྟན་པོ་མི་འབྱུང་། ཚེ་འདི་ནང་བཞིན་མ་གཏོགས་ན་དེ་ཆོས་བྱེད་ཡག་གི་བསམ་པ་བརྟན་པོ་བྱུང་ངོ་མ་རེད་གསུངས། ད་དོན་དག་ཆོས་པ་ཁོ་རང་ཡོང་བ་ཁག་པོ་རེད། ད་འདི་རྗེ་རིན་པོ་ཆེ་གི་ནཱ་རོ་16་གི་ཁྲིད་ཡིག་ཆ་གསུམ་ལྡན་དང་མང་པོ་གཅིག་གི་ནང་ལ་འདི་གསུངས་འདུག་ག་དུས་ཡིན་ན་ང་དེ། དེ་ནས་ད་འདི་ལ་ལེགས་པར་མ་སྦྱངས་ན་ཚེ་འདིའི་འཁྲི་བ་མི་ཆོད་པས་ཆོས་བྱེད་འདོད་བརྟན་པོ་མི་འབྱུང་། དེ་བྱས། དེ་ནི་ཚེ་འདི་ནང་བཞིན་རྟོགས་དགོས་རེད། དད་པ་ཁ་ཞེ་མེད་པར་མི་སྐྱེ་བས་སྐྱབས་གནས་ལ་བློ་ལིང་བསྐྱུར་མི་འོང་། དེ། ད་དཀོན་མཆོག་ལ་བློས་འཁེལ་གྱི་དད་པ་དགོས་རེད་བ། དེ་མེད་ན་ཨ་ནི་ག་རེ་ཟེར་ན། སྐྱབས་འགྲོ་རྣམ་དག་ཡོང་གི་མ་རེད། སྐྱབས་འགྲོའི་རྟེན་ད་དད་པ་དེ་རེད་བ། ཨ་ནི། དེ་ཚོ་མེད་པ་ན་ཨ་ནི་ལས་འབྲས་ལ་ངེས་པ་བརྟན་པོ་མི་རྙེད་པས་སྡོམ་པ་གང་གིའང་སྲུང་སྡོམ་ཞིབ་མོར། ལགས་སོ། ཞིབ་མོ་མེད་པས་ཟེར་བ་དེ་རྩིང་ཆུད་པར་འགྲོ་ད། སྡོམ་པ་སྲུང་བ་ལ་དེ་ནི་ཏག་ཏག་ཞིབ་ཕྲ་མེད་དེ་ངེས་ཅིག་ལགས་སོ། དེ་འདྲས་བྱུང་གི་རེད་རྩིང་ཆུད། དེ་འདྲས་རེད་ད། དེ་ཡིན་ཙང་ཚེ་འདི་ནང་བཞིན་མ་གཏོགས་ན་དེ་སྐྱོན་དེ་གི་ཆ་ཚང་ཡོང་བསྡད་ཀྱི་ཡོད་རེད་ཟེར་བ་རེད་ད། དེ་གས་དེ། དོན་དག་དང་ཁོ། ཚེ་འདིའི་ནང་བཞིན་ཕྱི་མའི་ནང་བཞིན་དེ་ཚོ་མ་གཏོགས་ན་དེ་ནི་ག་རེ་ཡོད་རེད་ཟེར་ན། ཨ་ནི། འཁོར་བ་ལ་ཞེན་ལོག་རྣལ་མ་བྱེད་ས་ཡོད་མ་རེད་བ། ཨ་ལས་ཚེ་འདིའི་ནང་བཞིན་ཁག་མ་འགྲོ་ན་དེ་ཕྱི་མའི་ནང་བཞིན་ཁག་པོ་རེད། དེ་ཡིན་ཙང་འཁོར་བ་ལ་ཞེན་ལོག་རྣལ་མ་མི་སྐྱེ་བས་ཐར་པ་དོན་གཉེར་གོ་བ་ཙམ་དུ་ཟད་ཟེར་ད། ང་ཐར་པ་དོན་གཉེར་ཡིན། ཟེར་ལབ་བསྡད་ཡ་དེ་ད་ཚིག་གི་གོ་བ་ཙམ་དུ་ཟད་མ་རྒྱུད་ཐོག་ལ་ཉམས་མྱོང་མེད་རེད་བ། འོ་དེ་རེད། ང་དེ་ཡིན་ཙང་དོན་གཉེར་གོ་བ་ཙམ་དུ་ཟད། དེ་ལྟར་ངེས་འབྱུང་གི་བསམ་པ་གོ་བ་ཙམ་དུ་ཟད་པ་ཡིན་ན་ད་བྱམས་སྙིང་བྱང་ཆུབ་སེམས་རྩ་བ་ནས་ཁག་པོ་རེད། བྱམས་པ་དང་སྙིང་རྗེ་རྩ་བ་ཅན་གྱི་སྨོན་སེམས་མ་བཅོས་པ་མི་སྐྱེ་བས། ཐེག་ཆེན་པ་མིང་དུ་འགྲོ་ཟེར། དེ་ནི་དེ་རེད་བ། ད་དེ་གི་དེ་སྔ་མ་སྔ་མ་མེད་ན། སྨོན་སེམས་དཀྱུས་མ་མ་ཡིན་པ་སྐྱེ་རྒྱུ་མེད་རེད་བ། བྱང་སེམས་ཀྱི་སྤྱོད་པ་བཅུ་ལ་སློབ་འདོད་དྲག་པོ་མི་འབྱུང་ཟེར། ད་སྨོན་སེམས་མ་སྐྱེས་ན། མི་འབྱུང་བས་འཇུག་སྡོམ་རྣལ་མ་མི་སྐྱེ། ཞི་གནས་ཀྱི་ལྷག་མཐོང་སྤྱི་ཡི་གོ་བ་རྣམ་དག་མི་ཆགས་པས་ཏིང་ངེ་འཛིན་ཕྲ་མོ་ལའང་འཁྲུལ་ཞིང་། བདག་མེད་ཀྱི་ལྟ་བ་ལ་ངེས་པ། བདག་མེད་ཀྱི་ལྟ་བ་ལ་ངེས་པ་མི་སྐྱེ་བས་དེ་རྣམས་སུ་མ་སོང་བར་འདོད་ན། ད་བྱས་ཙང་གི། ད་བྱང་ཆུབ་ལམ་རིམ་བལྟ་དགོས་རེད་གསུངས། ད་དོན་དག་འདི་གའི་དེ་གའི་ལུང་འབྱུང་ལུང་རྟོགས་ཀྱི་ཨ་ནི་ཅིག་གོ་རིམ་དེ་གའི་དེ་ཆ་ཚང་ཅིག་ད་སོ་སོ་ངེས་པར་བྱས་ནས་སྔ་མ་སྔ་མ་མེད་ན་ཕྱི་མ་ཕྱི་མ་མི་འབྱུང་བ་དང་། འོ་དེ་གའི་དེ་སྒོ་ག་ནས་འགག་བསྡད་འདུག་ན། འགག་སྒོ་མང་པོ་བྱས་ནས་འགག་འོང་འདུག་བ། འོ་དེ་གས་དེ་ད་ཤེས་པ་བྱས་ནས་ལམ་རིམ་ལ་བློ་སྦྱོང་དགོས་རེད་ཟེར། ང་ཉམས་ལེན་བྱེད་མཁན་ཡིན་ན་དང་པོ། སྐབས་སུ། དེ་ཡིན་ཙང་བདག་མེད་པའི་ལྟ་བ་ལ་ངེས་པ་མི་སྐྱེ་བས་དེ་རྣམས་སུ་མ་སོང་བར་འདོད་ན། ཐེག་ཆེན་སྙིང་རྗེ་སྤྱི་ཡི་ལམ་ལ་འཇོམས་པར་བྱའོ། སྔོན་མ་ང་ཚོ་སེ་ར་སྨད་བོན་པོ་ར་བ། དེ་འདྲའི་ལོ་15་ཙམ་དེ་འདྲའི་ལ། སྒོམ་ཉམས་ལེན་གནང་དེ་འདྲ་དེ་འདྲའི་ང་ས་ལ་སླེབས་སོང་། དེ་ཚོ་ངས་དངོས་གནས་རྗེས་སུ་ཡི་རང་ཞེ་པོ་ཆགས་སོང་། ཁོ་ཚོ་གིས་ལམ་རིམ་ཞེ་པོ་ཅིག་ས་ལོ་15་ཙམ་བློ་སྦྱོང་བཞིན་འདུག་ཨ། དཔེ་མི་སྲིད་ངོ་མ་ད་ང་གི་ཁྱེད་ཚོའི་གདུལ་བྱ་ངོ་མ་རེད་ཤག་དེ་ནས་ང་ཡི་གཞི་ནས་སྦྱངས། འོ་དེ་འདྲ་བྱས་དེ་ཡག་པོ་འདུག་བ། ད་དེ་འདྲའི་གོ་རིམ་བྱས་ན་ཁོ་དེ་འདྲ་དེ་འདྲ་ཅིག་ཡིན་ན་ད་རྩིག་པ་འདྲ་མ་སོང་ཁོ། རྨང་གཞི་དེ་བརྟན་པོ་ཞེ་པོ་ཅིག་ཚུགས་ཚར་དུས་སྐབས་ལ་དེ་ནས་རྟོགས་པ་ཡུད་ཀྱིས་ཡུད་ཀྱིས་སྐྱེ་འགྲོ་དགོས་ཟེར་བ་དེ་ནས། ཡུག་ཡུག་ལ། འོ་ད་དེ་རེད་བ་ད། ད་ང་ཚོ་འདྲ་བོ་ཅིག་དེ་ད་ཅིག་བདག་བསྐྱེད་འདྲ་འདོན་བསམ་མནོ་འདྲ་གཏོང་ཅིག་བྱེད་ཐུབ་ཀྱི་མ་རེད། ད་ག་ཚོད་བྱེད་ག་བྱས་ན་རྨང་གཞི་འདྲ་དེ་ཡག་པོ་མེད་དུས་སྐབས་ལ་ནི་ཁག་པོ་རེད་བ་ལ། འོ་ད་དེ་རྨང་གཞི་བཏིང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད་རེད། ད་རྗེ་བདག་ཉིད་ཆེན་པོས་ད་གསུངས་འདུག་སོ་དེ་འདྲས་ཅིག་རེད། ད་དོན་དག་རྨང་གཞི་ནི་ཡ་ད་ཅིག་བརྟན་པོ་ཅིག་བཟོ་ཡ་གསུངས་ཡོད་རེད། དེ་མ་གཏོགས་དང་པོ་ཁོ་རང་ནས་ཁང་པ་ལ་གི་ལུ་གི་བྱེད་ཡ་བྱས་ནས་གི་གསེར་སྦྱངས་དེ་རྫིག་པོ་བཟོ་ཡ་དེ་གསུངས་ཡོད་མ་རེད་ཟེར་བ་ད་དེ་ན་རེད། རྒྱ་ཕིབས་རྫིག་པོ་ཅིག་བཟོ་ཡ་གྲ་སྒྲིག་ཅིག་དེ་རྐྱང་རྐྱང་ཅིག་ཏོག་དེ་ཚོ་རྐྱང་རྐྱང་ཅིག་འོག་ནས་ཡང་བརྟན་པོ་ཅིག་མ་བརྩིགས་ན་ནི་ཕན་མ་རེད། ལོ་བཞི་ལྔ་ཅིག་ལ་རྒྱ་ཕིབས་དེ་སེ་ཀོ་ཀོ་ན་ཡག་པོ་ཅིག་བསྡད་རྒྱུ་རེད། དེ་གཞུག་མ་ཁང་པ་ཁོ་རང་ལོག་སོང་ན་ནི་རྒྱ་ཕིབས་ག་རེ་བྱེད། དེ་གི་ཐོག་བཀབ་མི་ལོ། དེ་འོག་ནས་བསྡད་མཁན་ནི་མེད། དེ་ཕན་མ་རེད། ཨོ་ད་དེ་སོང་ནི་རེད། དེ་ཡིན་དུས་རྨང་གཞི་ནས་ཡང་བརྟན་པོ་མ་བྱས་ན་ད་ཡོང་ཡོང་མ་རེད་ཟེར། ད་དོན་དག་དེ་ཡང་རྨང་གཞི་ནས་ཡང་བརྟན་པོ་དེ་བྱེ་བ་གཅིག་ལ་ད་ཁག་པོ་རེད་བ། ད་ཡིན་ན་ད་ག་རེ་ཟེར་ན་མ་གཞི་ད་ཁག་པོ་རེད་ཟེར་རྒྱུ་མི་འདུག་བ། ད་རྒྱལ་བ་ཐམས་ཅད་མཁྱེན་པ་ལྟ་བུ་ང་འདྲ་སོ་ད་ལྟ་དངོས་གནས་ད་ཐུན་མོང་མ་ཡིན་པའི་ནང་ད་ནི་ད། ཐུན་མོང་མ་ཡིན་པ་དེ་ག་རེད། ཐུན་མོང་དབང་དུ་བཏང་ན་ཡང་ད་ཁ་སང་གསུངས་སོང་ཨ། དེ་ནི་ག་རེ་དེ་ནི་ཡང་དག་པའི་ལྟ་བ་འདི་བྱང་ཆུབ་ཀྱི་སེམས་དེ་ནི་གདེང་འཁེལ་བ་ཅིག་ཡོད་གསུངས་ནས་ཁ་སང་ད་དངོས་སུ་ཕར་ཞལ་བཞེས་འདྲ་བ་སོགས་གནང་ཚར་སོང་། དེ་གསུངས་སོང་ཨ། དེ་འདོད་ཡང་དེ་སྦྱོར་ལམ་ཨ་ནི། གྲོལ་ཐོབ་ཐུབ་ཡག་གི་དེ་ནི་དཔེ་རེ་བ་ཡོད་གསུངས་ཏེ་ཤོར་བ། སྔོན་མ་སྔོན་མ་དུ་བ་ལ་ད་ཚོགས་ལམ་གྱི་སྣེ་ཟིན་པའི་རེ་བ་ཡོད་གསུངས་ལ། ད་བར་ལམ་གྱི་ནི་དེ་ཁྱོན་ནས་མི་གསུང་མཁན་ཆགས་སོང་། ཨ་བྱས་ད་དེ་འདྲས་ཅིག་རེད་འདུག་ང་ཚོའི་བླ་མ། དེ་ད་ང་རང་ཚོ་ད་གཟབ་གཟབ་བྱེད་དགོས་རེད་ཟེར། ད་དོན་དག་རེད་བ། ད་ག་རེ་བྱས་ན་མ་བྱས་ན། འོ་ལགས་སོ། ཆོས་པའི་གཟུགས་བརྙན་དེ་བྱས་ན་ད་ཕན་ཐོགས་ཞེ་དྲག་ཡོད་ས་མ་རེད་དོན་དག་ད་སོ་སོ་སོ་གི་སེམས་རྒྱུད་ཆོས་སུ་འདྲེས་པ་ཅིག་མ་བྱས་ན། འོ་ལགས་སོ། དེ་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ད། དངོས་གནས་རེད་ད། འོ་ད་དེ་ཡིན་དུས་སོ་སོ་སོ་ལ་ད་བརྩེ་བ་མེད་མཁན་ནི་སུ་གཅིག་ཡོད་མ་རེད་བ། འོ་དེ་རེད་བ་ད། འོ་དེ་ཡིན་དུས་ག་ལ་རྗེ་རིན་པོ་ཆེ་གིས་གསུངས། སློབ་དཔོན་བློ་གྲོས་འཕེལ་བ་ལ་གདམས་པ་ལས་གསུངས་འདུག་བ། མི་ཡི་ལུས་དང་རྟེན་དང་མཇལ་བ་ནི། ཡང་ཡང་མི་རྙེད་ད་རེས་ཙམ་ལགས་ཤིང་ཟེར། འདི་ན་དོན་ཆེན་སྒྲུབ་པའི་གནས་ཡོད་པས། ཚུལ་འདི་སོམས་ལ་མི་ལུས་སྙིང་པོ་ལོངས་ཟེར། དེ་འདྲའི་གསུངས་ནས་གདམས་འདུག་བ། མི་ཡི་ལུས་རྙེད་དཀའ་བ་དེ་རྙེད། ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ད་མེད་ལག་པ་སློབ་གཉེར་དེ་ག་སུ་བྱེད། ཨ་ནི་བས་སྤྱི་དང་བྱེ་བྲག་གི་བསྟན་པའི་ཉིང་ཁུ་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་ཆོས་ཚུལ་བསམ་གྱིས་མི་ཁྱབ་པའི་མདོ་སྔགས་ཡོངས་རྫོགས་བསྟན་པ་འདི་འདྲའི་དེ་ནི་མཇལ། འོ་དེ་འདྲའི་བྱེད་ཡོང་དུས་ད་འདི་ན་དོན་ཆེན་སྒྲུབ་པའི་གནས་ཡོད་ཟེར། ད་ད་རེས་ཀྱི་རྟེན་འདི་གི་སྟེང་ནས་ད་དོན་ཆེན་པོ་ཅིག་སྒྲུབ་ཡག་གི་ད་གོ་སྐབས་ཡོད་རེད་ད། དཔེ་མི་སྲིད་པ་ད་གོ་སྐབས་བཟང་པོ་ཅིག་ད་དཔེར་ན་ལམ་རིམ་ནང་ལ་གསུངས་པ་རེད་བ། དེ་ནས་གྲུ་གུ་ཞྭ་བོ་དེ་རྐྱང་ཐོག་ལ་བུད་པ་ད་རེས་ཡིན་ཟེར། དེ་ནས་གླུ་དེ་རིང་མིན་ནས་ག་དུས་ལེན་ཟེར། དེ་ནས་གྲུ་གུ་ཞྭ་བོ་ཟེར་མཁན་དེ་མི་རྐང་པ་བཞག་བསྡད་རྒྱུ་ཅིག་ཡོད་རེད། ཁོ་ཉི་མ་གཅིག་ལ་ད་བོད་ལ་ཡིན་ན་གསང་སྤྱོད་ཡོད་མ་རེད་བ། དེ་ནས་མར་གད་ཁ་དེ་འདྲ་ལ་དེ་ནས་མར་ནུས་ནས་གཅིན་པ་བཏང་དགོས་རེད། ཨ་ནི་གད་ཁ་ནས་ཁོ་མར་ནུས་ནས་ནི་གད་ཁ་ལ་གཅིན་པ་བཏང་འགྲོ་དུས་ག་ལ་དེ་ནས་མར་འདྲེད་བརྡར་ཤོར་བ་རེད། གད་ཁ་གི་འོག་ལ་གཡང་ཡོད་རེད་བ། གཡང་དེ་འོག་དེ་ནས་རྐྱང་དེ་འདྲའི་ཁ་ཤས་ཀྱིས་གཅིན་པ་བདག་བསྡད་ཡོད་ས་རེད་བ། ཚྭ་འདྲ་བོ་དེ། འོ་དེ་འདྲའི་རྐྱང་གཅིག་གི་ཐོག་ལ་ལྷུང་སོང་བ་ད། ལྷུང་སོང་དུས་དེ་ནས་ཁོ་ད་མར་གཡུག་འོང་ན་ཨ་ནི་ཡང་བསྐྱར་ད་ལྡབ་འཁྲུག་བྱེད་འགྲོ་ར། དེ་ནས་རྐྱང་གི་དེ་གཟི་དེ་ལ་འཇུས་ནས་དེ་ནས་རྐྱང་དེ་ཕར་ཞོན་ནས་འགྲོ་བཞིན་འདུག་བ་ད། ཇི་ལྟར་ད་ཁྱོད་དེ་འདྲ་མ་བྱེད། རྐྱང་ཞོན་ག་རེ་བྱེད་དགོས་རེད་ཟེར། དེ་ནས་མི་དེ་ཚོ་རྒྱུགས་དེ་རེད། དེ་ཁོས་གླུ་བླངས་རེད་ཟེར་ད། ང་མི་ཞ་བོ་གཅིག་གིས་ད་རྐྱང་ད་རེས་མི་ཞོན་ག་གླུ་ད་རེས་མི་ཞོན་ག་འདི་ལེན་ཟེར། ད་མི་ཚེ་གཅིག་ལ་རྐྱང་ཞོན་ཐུབ་ཡ་ཡོད་མ་རེད་བ། མི་ཞ་བོ་གཅིག་ག་འདྲས་ཞོན་དགོས་ད། ཇི་ལྟར་ང་རང་ཚོ་དེ་འདྲའི་འདྲ་བོ་ཅིག་རེད་དེ་འོ་རོ། ད་ནི་དངོས་གནས་སྟབས་ལེགས་ལྟས་བཟང་པོ་དཔེ་གོ་སྐབས་ཁྱད་མཚར་པོ་ཅིག་ཁྱད་མཚར་པོ་ཅིག་སྟབས་ལེགས་སྟེས་དབང་གི་དབང་གིས་ར། ཇི་ལྟར་ད་དེའི་ཚེ་ནི་ད་གླུ་ལེན་པའི་ཚོད་འདྲ་བོ་དེ་ད་སྙན་པོ་འདྲ་བོ་ཅིག་ལེན་དགོས་རེད་ཟེར་བ་ད་དེ་ང་ཚོ་བསླབ་བྱ་གནང་བསྡད་འདུག་བ་ད། འོ་ལགས་སོ། ད་དེ་ང་ཚོ་ཐུགས་ལ་བཞག་རེད་བ། དེ་ཡིན་འདི་ན་དོན་ཆེན་སྒྲུབ་པའི་སྣོད་ཡོད་པས། ཚུལ་འདི་སོམས་ལ་མི་ལུས་སྙིང་པོ་ལོངས་ཟེར། འོ་དེ་འདྲའི་ཅིག་བསླབ་བྱ་གནང་ཤག་ད་དེ་ཐུགས་ལ་དགོངས། འོ་དེ་ཡིན་དུས་ད་དེ་ནི་རེད་བ། ཐེག་པ། གོ་བ་རྣམ་དག་མི་བྱེད་པས་ཕྲ་མོ་ལ་དགོངས་ནས་བདག་མེད་པའི་ལྟ་བ་ལ་ངེས་པ་མི་བྱེད་པས་དེ་རྣམས་སུ་མ་སོང་བར་འདོད་ན། ཐེག་ཆེན་ཉིད་ཀྱི་སྤྱི་ཡི་ལམ་ལ་སྦྱང་བར་བྱའོ། འདི་ནི་ཟེར་ད་ཐེག་ཆེན་ཉིད་སྤྱི་ཡི་ལམ་མང་པོ་ཡོད་རེད། རྗེ་རིན་པོ་ཆེ་གིས་བླ་མ་དབུ་མ་པ་ལ་ཨ་ནི་ཕུལ་བའི་ཤོག་དྲིལ་ཅིག་ཡོད་རེད་བ། དེ་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་ད་ང་ཚོ་ནམ་རྒྱུན་ལམ་རིམ་སྐབས་སུ་མ་གསུངས་བསྡད་ཀྱི་རེད་བ། ཤོག་དྲིལ་དེ་ནང་ལ་ཨ་ནི་ད་སྤྱིར་བཏང་མེད། ལགས་སོ། གདམས་པ་མང་པོ་ཡོད་རེད། ཡིན་ན་ཡང་ཇོ་བོ་ཆེན་པོ་ནས་བརྒྱུད་པའི་བྱང་ཆུབ་ལམ་རིམ་འདི་ཨ་ནི་མན་ངག་གི་གནད་ཐམས་ཅད་འདུས་ཆེ་བ། སེམས་བདེན་པའི་རིམ་པ་གཙོ་བོ་བསྟན་པས་ལག་ཏུ་བླང་བདེ་བ། འོ་དེ་འདྲ་གི་ཁྱད་ཆོས་མང་པོ་ཅིག་ཡོད་རེད། དེ་ཡིན་དུས་རྗེ་རིན་པོ་ཆེ་ཁོང་གིས་སློབ་མ་ཁྲིད་ཡ་དེ་བྱང་ཆུབ་ལམ་རིམ་ཁོ་ན་གི་སྒོ་ནས་ཁྲིད་ཀྱི་ཡོད་མ་གཏོགས་ཁྲིད་ཀྱི་རྣམ་གྲངས་མང་པོ་བསྟན་པ་མ་བགྱིས་གསུངས་པ་རེད་བ། དེ་དང་། དེ་ཡིན་དུས་བྱང་ཆུབ་ལམ་རིམ་རང་ད་མེད། ལགས་སོ། རྩ་ཆེ་བ་དང་ད་ག་རེ་ཟེར་འདི་མན་ངག་འདུས་ཆེ་ཤོས་འདི་རེད་གསུངས་པ་ད་དོན་དག་རེད་བ། དེ་ཡིན་དུས། འདི་ནི་ཟེར་དེ་ནི་བྱམས་པ་ནས་ཐོགས་མེད་དང་ལགས་སོ། རྗེ་བཙུན་འཇམ་དབྱངས་ནས་ཀླུ་སྒྲུབ་དང་ཞི་བ་ལྷ་ལ་བརྒྱུད་པའི་ཆུ་བོ་གཅིག་འདྲེས་ཀྱི་གདམས་པ་ཟེར་ཆུ་བོ་གསུམ་འདྲེས་ཀྱི་གདམས་པ། ལགས་སོ། རྡོ་རྗེ་ཐེག་པ་དང་ཕར་ཕྱིན་ཐེག་པ་གང་གི་སྒོར་འཇུག་ཀྱང་བྱ་དགོས་པ་ཇོ་བོ་ཆེན་པོས་བཞེད་དོ། འོ་ན་འོ་དེ་དེ་འདི་བྱང་ཆུབ་ལམ་རིམ་དེ་ད་ཇོ་བོ་ཆེན་པོས་བཞེད་པ་དེ་རེད། འོ་ན་འདུས་པའི་ལགས་སོ། གསང་འདུས་པའི་བོད་ཀྱི་བླ་མ་རྣམས་བཞེད་དམ་སྙམ་ན། ཇི་ལྟར་བོད་ལ་ད་ང་རང་ཚོ་བོད་ལ་ཨ་ནི་དེ་ཅིག་འོང་དེ་ཤོར་བ། ཆོས་བརྒྱུད་རིས་སུ་མ་ཆད་པ་ལ་སོ་སོའི་ལྟ་བ་ཅིག་བཤད་དགོས་རེད་བ། ལྟ་བ་ཅིག་ལྟ་བ། བདེན་སྟོང་དབྱེར་མེད་ཀྱི་ལྟ་བ་ཡིན་ན་ཡིན། ཕྱག་ཆེན་ཡིན་ན་ཡིན། རྫོགས་ཆེན་ཡིན་ན་ཡིན། དེ་ཟབ་ཆོས་བཤད་འོང་དུས་ཕལ་ཆེར་ཐུན་མོང་ལམ་སྦྱང་མི་དགོས་མཁན་གྱི་བཟོ་འདྲ། མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་རིགས་ཚོགས་ནས་གསུངས་པའི་ལྟ་བ་དེ་ཚོ་མི་དགོས་པའི་བཟོ་འདྲ། འོ་དེ་འདྲས་ཅིག་གསུངས་བསྡད་ཡོད་རེད། སོ་སོའི་ཟབ་ཆོས་ལ། ཕལ་ཆེར་གྱི་བླ་མ་མཚན་ཉིད་ཚང་བ་ཅིག་གིས་སློབ་མ་མཚན་ཉིད་ཚང་བ་ཅིག་ལ་ཁ་ཐུག་ཁ་ཐུག་ལ་གདམས་ངག་མྱོང་ཐོག་འདྲ་བོ་ར་སྤྲད་ནས་ཁ་ཐུག་ལ་ཕར་གྲོལ་འགྲོ་གི་ཡོད་མཁན་བཟོ་འདྲ། འོ་དེ་འདྲས་པའི་སྐད་ཅིག་མ་དེ་འདྲས་ལ་གྲོལ་མཁན་ཡོད་པའི་བཟོ་འདྲ་དེ་འདྲས་བཤད་བཞག་ཡོད་རེད། འོ་དེ། འོ་དེ་འདྲས་ཡོད་དུས་གང་ལ་ནི། བྱེད་སྟངས་ཀྱི་དེ། དེ་གའི་ཐམས་ཅད་ལ་ད། ཨ་ནི་མ་འོངས་པ་ལ་ད་གྲུབ་འབྲས་འདྲ་བོ་དེ་དང་པོ་ཁོ་རང་ནས་དེ་ནི་མཐོ་མཉམ་འདྲ་མ་སོང་དེ་འདྲ་བྱས་འགྲོ་དུས་དེ་མ་འོངས་པ་ལ་གྲུབ་འབྲས་དེ་དེ་སོན་ཡག་དེ་དཔེ་མི་སྲིད་པ་ཁག་པོ་རེད་འགྲོ། ག་རེ་རེད་ཟེར་ན། གང་ཟག་གི་རྒྱུད་དང་ཆོས་གཉིས་དེ་རྦད་དེ་ཁོ་རང་ད་མཐོ་དམན་ཤོར་སོང་། གང་ཟག་གི་རྒྱུད་དེ་རྦད་དེ་དམའ་བོ་རེད། རྣམ་རྟོག་གི་རུ་འཛིན་དེ་གི་ཅིག་བྱས། ཆོས་ད་ཅིག་ཕྱག་ཆེན་རྫོགས་ཆེན་དང་དབུ་མའི་ལྟ་བ་ཟེར་ཡ་དེ་ཚོ་རྣམ་རྟོག་ལ་ཐོག་རྫིས་བྱེད་དགོས་ངེས། པའི་གང་ག་དེ་ནི་པའི་བདེ་བ་ཆེན་པོའི་རོལ་པ་བལྟ་དགོས་ངེས་ཀྱི་ཆོས་ཅིག་བྱས། དེ་གཉིས་ཀྱི་བར་དུ་ལ་ད་དེ་དེ་ནི་པའི་མཁྲིས་ནད་ན་དེ་ངས་དེ་ལ་མར་ཀི་ལོ་གང་སྤྲད་ཤི་བའི་བཟོ་འདྲ་བྱས། ད་དེ་དེ་ཆོས་གི་མ་རེད་བ། ད་གལ་སྲིད་འཐུང་ག་བྱས་ན་མིག་སེར་པོ་ཆགས་ཡ་མ་གཏོགས་བ་མ་རེད་བ། འོ་དེ་དེ་བྱས་ད་དེ་ནས་ཀྱི་བར་སྟོང་ཆེན་པོ་ཤོར་འགྲོ་དུས་གང་ཨ་ནི་ཇོ་བོ་རྗེ་མཉམ་མེད་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་དགོས་གཙོ་བོ་དེ་རེད་བ། ད་དེ་ཡིན་དུས་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་ད་ཆོས་མཐོང་མཐོང་པ་དེ་ཁྱོན་ནས་མ་གསུང་རེ་བྱེད་ཅེས་ཅེས་ཟེར་ནས། དཔེ་གསུངས་རེད། དཔེ་ཞུས་ཡོད་རེད་བ། འབྲོམ་སྟོན་པ་གིས། སྐྱབས་འགྲོ་དང་ལས་འབྲས་ནི་ཕར་གསུང་རོགས་གྱིས། ད་ང་ཚོ་བོད་འདི་ག་རེ་ཟེར་ན། ཆོས་མཐོང་མཐོང་པོ་དེ་ཚོ་རྐྱང་རྐྱང་བཤད་ནས་ད་ཕུང་བཞིན་འདུག་ཟེར། ད་ཆོས་དམའ་ས་ནས་རྩ་ནས་བྱེད་མ་ཤེས། སོ་སོའི་རྒྱུད་དང་འཚམ་པའི་ཆོས་བྱེད་མི་ཤེས་ནས། ཨ་དེ་ཞུས་རེད་བ། དེ་བར་དུ་བར་དུ་ལ་ཡང་ཇོ་བོ་མཉམ་མེད་ཇོ་བོ་རྗེ་ཐུགས་ཏོག་ཙམ་འཁྲུགས་པའི་རྣམ་པ་བཞེས་ནས་འབྲོམ་སྟོན་པ་ལ་བཀའ་བཀྱོན་གནང་བ་ག་རེ་རེད། ད་ང་གི་དགེ་སློང་སྡོམ་པ་སྒྲུབ་ཆོག་གི་མ་རེད་ཁྱེད་རང་ལབ་འདུག་ཟེར། ཨ་ནི་ལྟ་བ་མཐོན་པོ་དེ་ཚོ་བཤད་བཅུག་གི་མི་འདུག་ག་རེ་ཟེར། ད་ཁྱོད་དབང་བཙན་པོ་དེ་འདྲས་ཟེར་དེ་གསུངས་རེད་བ། དགེ་སློང་གི་སྡོམ་པ་སྒྲུབ་མི་ཆོག་ཡ་དེ་ག་རེ་ཟེར་ན། བོད་ལ་ཐམས་ཅད་ཡོད་པར་སྨྲ་བའི་སྡེ་དེ་རེད། མཉམ་མེད་ཇོ་བོ་རྗེ་ག་རེ་ན་ཕར་ཕྱིན་སྡེ་པ་ཡིན་ན་གཅིག་རེད་སྡེ་པ་རེད། ཇི་ལྟར་དེ་ཡང་སྐྱེས་པ་དེ་ཏོག་ཙམ་ལྷུག་ལྷུག་ཡིན་ས་རེད་བ། འོ་དེ་བྱེད་དུས་གང་ལ་ཨ་ནི་སྡེ་པ་གཉིས་རེད་སོང་ན་ཕན་ཚུན་རྩོད་པ་ཡོང་ཡ་ད། ཨ་ནི་སྐྱེས་པ་ལྷོད་ལྷོད་དེ་ཅིག་སྣང་བ་མང་པོ་ཡོད་དེ་ངས་ཅིག་བྱས་ན་སངས་རྒྱས་ཀྱི་བསྟན་པ་ལ་དཀའ་ལས་ཁག་པོ་བྱེད་ཡོང་རེད་བ། དེ་དགོངས་བསྡད་པ་རེད། དེ་ཡིན་དུས་དགེ་སློང་སྒྲུབ་མ་བཅུག་རེད་བ། སྡོམ་རྒྱུན་ཁྱོན་ནས་སྤེལ་མ་བཅུག་རེད། ཆོས་ག་གནང་ན་འགྲིག་གི། སྡོམ་རྒྱུན་དཔེ་འགྲིག་མ་ཟེར། དབང་གནང་ན་འགྲིག་གི་མ་རེད་ཟེར་བ་ད། དབང་གནང་མ་རེད། ང་ཚོ་བོད་ལ་རྒྱ་གར་ནས་ཡོང་མཁན་གང་ག་གི་དང་པོ་ཁོ་རང་དབང་རྐྱང་རྐྱང་གནང་ནས་དེ་འདི་འདྲ་ཆགས་རེད་ད། དེ་དབང་གནང་མ་ཡོང་ཟེར་བ་ད། དེ་ལྟར་ཨ་ནི་ལྟ་བ་དེ་ཚོ་མཐོན་པོ་དེ་ཚོ་བཤད་མ་ཡོང་ཟེར་བ་ད། དོགས་ཁག་གི་རེད་ད་དེ་ཚོ། དེ་འདྲའི་འདྲ་བོ་ཅིག་གསུངས་རེད་བ། ད་དེ་བཟོ་ནི་རེད། དེ་དང་མཐོན་པོ་དེ་ཚོ་བཤད་ཐུབ་ནི་ནི་དེ་དཀའ་ལས་ཁག་པོ་རེད། ད་དེ་ཡང་དེ་རེད། ད་འདི་དེ་ཡང་སྐད་ཆ་དེ་འདྲ་ཡོད་དུས་ད་འདི་ཨ་ནི་བོད་ཀྱི་ཨ་ནི་གསང་འདུས་པ་སྔ་མ་བླ་མ་དེ་ཚོ་གི་ཡང་ཨ་ནི་ཅིག་ཐུན་མོང་ལམ་སྦྱོང་མི་དགོས་པའི་བཟོ་ནས་བཤད་མཁན་ཁ་ཤས་ཡོད་པ་ལ་བརྟེན་ནས་ཕལ་ཆེར་སྔགས་ལ་ཅིག་ཅར་བ་ཟེར་མཁན་ཅིག་ཡོད་པ་དང་དེ་ལ་ཐུན་མོང་ལམ་སྦྱོང་མི་དགོས་པའི་བཟོ་ནས་དེ་འདྲའི་ཚོར་སྣང་ཡོད་དེ་གི་བོད་ལ་ད་དཔེ་རང་གཞན་གང་གི་ནང་ལ་ཡོད་རེད་དེ། ཨོ་ཡོད་ཡིན་ཙང་ད་དེ་ཚོ་ལ་དེ་མ་རེད་ཟེར། བོད་ཀྱི་བླ་མ་སྔ་མ་མང་པོ་གསུངས་རེད་ཟེར། ད་དེ་རེད། གསང་འདུས་པ་མང་པོ་གིས། འོ་ན་ཟེར། འདུས་པའི་བོད་ཀྱི་བླ་མ་རྣམས་ཀྱང་བཞེད་དང་མཉམ་ན་ཟེར། སྔོན་འགྲོ་འདི་ཚོ། བསྐྱེད་རྫོགས་གཉིས་ཀའི་སྔོན་འགྲོ་སྟོང་པ་ཉིད་ལ་དུ་རྟོགས་པའི་ལྟ་བ་དང་སྙིང་རྗེ་རྩ་བ་ཅན་གྱི་བྱང་ཆུབ་ཀྱི་སེམས་སྦྱོང་བ་སྔར་དྲངས་པའི་སྤྱོད་བསྡུས་ཀྱི་ལུང་དོན་ཡིན་པ་རྗེ་འགོས་ཀྱིས་གསུངས་བཞག་འདུག་ཟེར། རྗེ་འགོས་ཀྱིས་ཀྱང་བཤད་ལ། ཨ་ནི་མར་ལུགས་ཀྱི་རིམ་ལྔའི་གདམས་པ་དོན་བཞི་མ་ལས་ཟེར། མར་པ་ལོ་ཙཱས་གསུངས་འདུག་ཟེར། ལམ་སྒྲུབ་པའི་རྟེན་ལ་དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ། ལས་འབྲས་རྣམ་སྨིན་ལ་ཡིད་ཆེས་པ། དགེ་བ་བཅུ་ལ་གོམས་པ། ཐུན་མོང་གི་སྐྱབས་སུ་འགྲོ་བ་སྔོན་དུ་སོང་ནས་སོ་སོ་ཐར་པའི་སྡོམ་པ་བླངས་པ། ཐུན་མོང་མ་ཡིན་པའི་སྐྱབས་འགྲོ་སྔོན་དུ་སོང་བས་སྨོན་འཇུག་གཉིས་ཀྱི་སེམས་དང་ལྡན་པ། དབང་ཡོངས་སུ་རྫོགས་པའི་རྣལ་འབྱོར་པས་སྒྲུབ་དགོས་པར་བཤད་ཅིང་ཟེར། དེ་དག་གི་སྒོ་ནས་བློ་ཁྲིད་ཚུལ་ཞིབ་ཏུ་སྟོན་པ་ལ་ལམ་རིམ་གྱི་མིང་བཏགས་པ་ཡིན་པས་ཟེར་སྟངས་ཀྱི། ད་སྔོན་འགྲོ་ཆོས་དེ་ཚོ་ཞིབ་ཕྲ་བྱས་ནས་ཕར་བཤད་ཡ་དེ་ལམ་རིམ་ལམ་རིམ་ཟེར་ན་དེ་རེད་བ། དེ་ཡིན་ཙང་ལམ་རིམ་ཞེས་མིང་བཏགས་པ་ཡིན་པས་ཟེར། སྔོན་གྱི་འདུས་པའི་ལམ་ལ་སློབ་པའི་བོད་ཀྱི་བླ་མ་རྣམས་ལ་ལུགས་དེ་མེད་པ་མིན་ནོ། ཐུན་མོང་ལམ་སྦྱོང་ཡོད་རེད་གསུངས་པ་རེད་ད། འོ་དེ། ད་ལྷག་དོན་དུ་བའི་བཀའ་བརྒྱུད་ཀྱི་ཕྱོགས་ལ། ལགས་སོ། ཞང་འགྲོ་བའི་མགོན་པོ། གཡུ་སྒྲ་པ། ཨ་ནི་རྗེ་ཕག་མོ་གྲུ་པ། རྡོ་རྗེ་རྒྱལ་པོ་ཁོང་རྣམ་པ་གིས། ཕྱག་ཆེན་དཀར་པོ་གཅིག་ཐུབ་ཀྱི་ལུགས་དེ་ཚོ་མང་པོ་གསུངས་དུས་སྒང་ལ། ཡང་དེ་ཡི་སྔོན་འགྲོ་ལ། ཨ་ནི་ཅིག་བློ་ལྡོག་རྣམ་བཞི་དགོས་དང་མི་དགོས། འོ་དེ་ཚོ་བཀའ་མོལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། མི་དགོས་པའི་ཕྱོགས་དཔེ་མང་པོ་ཡོང་བསྡད་ཀྱི་ཡོད་རེད། འོ་དེ་ཚོ་ཐམས་ཅད་ལ་ཨ་ནི་གསལ་བཤད། དེ་ཚོ་ཐམས་ཅད་རྗེ་རིན་པོ་ཆེ་གིས་ནཱ་རོ་ཆོས་དྲུག་གི་ཁྲིད་ཡིག་ཤེས་གསུམ་ལྡན་གྱི་དབུ་ནས་མར་གཅེས་པོ་གསུངས་ཡོད་རེད། རྗེ་མི་ལ། མར་པ། རྗེ་སྒམ་པོ་པ་གང་གིས་ད་ཐུན་མོང་ལམ་སྦྱོང་ག་རེ་ག་རེ་གནང་ཡོད་མེད། ཐུན་མོང་ལམ་སྦྱོང་དགོས་པ་གསུངས་ཞེས་པ་གི་གསུང་མང་པོ་དྲངས་ནས་གསུངས་ཡོད་རེད། འོ་ད་དེ་ཚོ་རེད་བ། དེ་ཡིན་དུས་གང་ལ་གསང་སྔགས་ལ་དོན་དག་སྔོན་འགྲོ་འདི་དག་མེད་ན་ད་ཁག་པོ་རེད། ང་དེ་རེད་བ་ད། དེ་ཡིན་ཙང་ལམ་གྱི་ལུས། ཡོངས་སུ་རྫོགས་པ། ལགས་སོ། ཡོངས་སུ་རྫོགས་པ། རེད་ལ་གོ་བ་ལེགས་པོ་ཆགས་ནས་ཉམས་སུ་ལེན་པ་ནི་ལམ་རྫོགས་པར་སྒྲུབ་པའི་གཞི་ཐིང་བ་རེད་བ། དེ་རེད་ད། གཞི་ཐིང་བ་ཡིན་པས་གཞན་དང་མི་འདྲ་ལ་ཟེར། ལམ་ཐུན་མོང་བ་ལ་བསླབ་ཚུལ་ནི་གཞན་དུ་རྒྱས་པར་བཤད་ཟིན་ཏོ་ཟེར་བ་ད་དེ། ད་ལམ་ཐུན་མོང་བ་ལ་སོགས་དེ་དེ་འདྲ་ཅིག་བྱས། ད་འདི་ནི་མ་ད་ནམ་རྒྱུན་བྱང་ཆུབ་ག་ཟེར་ལམ་རིམ་པ་གཉིས་རེད་བ། དེ་འདུག་ད་སྔོན་འགྲོ་དེ་དེ་གལ་ཆེན་པོ་རེད་འདུག་ད་ང་རང་ཚོ་ད་མི་འདི་རྣམ་གཞག་ང་ཚོས་ཤེས་པ་ཙམ་མ་ཡིན་པ་ད་ང་ཚོ་སྔགས་ཉམས་ལེན་བྱེད་མཁན་ཡིན་པའི་སྐད་ཆ་རེད་བ། ང་ཚོ་སྔགས་ཉམས་ལེན་བྱེད་པའི་སྐད་ཆ་ཡིན་ཙང་ནི་ད་འདི་སྔོན་འགྲོ་དེ་གའི་དེ་ཆ་རྐྱེན་དེ་ད་སྒྲུབ་དགོས་རེད་བ། རེད། འོ་དེ་ཡིན་དུས་ད་བྱང་ཆུབ་ཀྱི་སེམས་ལ་ཏིག་ཏིག་བག་ཆགས་བཞག་ནས་ད་གཙོ་བོ་དེ་རེད་ད། བཀའ་གདམས་པའི་དགེ་བཤེས་དེ་ཚོ་གིས་གསུངས་རེད་བ། ཨ་ནི་དགེ་བཤེས་སྤྱན་སྔ་བ་ལ་ག་རེ་ན་དགེ་བའི་བཤེས་གཉེན་གཅིག་གིས་དྲི་བ་བཏང་ནས། ཁྱོད་ཨ་ནི་མངོན་ཤེས་ལྔ་ཐོབ་པ་དང་ཨ་ནི་ཇོ་བོའི་སྐྱེས་བུ་གསུམ་གྱི་ལམ་རིམ་འདི་གཉིས་གང་གདམས། བསམ་གཏན་གཟུགས་མེད་ཀྱི་ཏིང་ངེ་འཛིན་ཐོབ་པ་དང་ཇོ་བོའི་སྐྱེས་བུ་གསུམ་གྱི་ལམ་རིམ་འདི་གཉིས་གང་གདམས་པ་ཡིན། ཟེར་ནས་དྲི་བ་མང་པོ་བཏང་རེད་བ། འོ་དེ་ཐམས་ཅད་ཀྱི་ལན་དེ་ང་ཇོ་བོའི་ཨ་ནི་ལམ་རིམ་གཉིས་ལས་པའི་ལམ་བའི་རླུང་འཇུག་ཟིན་པ་ནང་བཞིན་འདི་ཁོ་ན་གདམས། ཞུས་ཡོད་རེད་བ། གདམས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་སྔོན་སྐྱེ་བ་མང་པོ་ལ་ཡ་དེ་ནས་བསམ་གཏན་གཟུགས་མེད་ཀྱི་ཏིང་ངེ་འཛིན་མང་པོ་ལ་ལོངས་སྤྱད་ཚར་རེད། ལྷ་ཡི་རྔ་བོ་ཆེ་ཨ་མཆོག་གི་རྩ་ལ་བརྡུངས་བསྡད་ན་ཡང་གོ་མི་ནུས་མཁན་གོ་མི་ཐུབ་མཁན་གྱི་ཏིང་ངེ་འཛིན་བརྟན་པོ་དེ་འདྲའི་སྒང་ལ་བསྡད་པ་རེད། འོ་དེ་ག་ནང་བཞིན་རྩ་རླུང་ཐིག་ལེ་ཉམས་ལེན་མང་པོ་བྱས་པ་རེད་ད། བྱས་པ་རེད་དེ་ད་ལྟ་ང་རང་ཚོ་གི་གནས་སྟངས་དེ་འདི་འདྲ་ཅིག་སྒང་ལ་ལྷག་ལས་བསྡད་ཡོད་རེད་བ། འོ་དེ་ལས་བསྡད་ཡོད་དུས་སྒང་ལ་ད་ག་རེ་དགོས་རེད་ཟེར་ན་ལམ་གྱི་གཙོ་བོ་རྣམ་གསུམ་དེ་མ་གཏོགས་རེ་བ་རྒྱག་ས་ཡོད་མ་རེད་ཟེར་ད། ལམ་གྱི་གཙོ་བོ་རྣམ་གསུམ་དེ་སྒོམ་ཉམས་ལེན་བྱེད་ཡག་གི་འགོ་ཅིག་བཙུགས་དགོས་རེད། ད་ཕ་ཇོ་བོ་རྗེ་གི་བུ་རྒྱུད་ཡིན་ན་དེ་འགོ་བཙུགས་དགོས་རེད། ཨ་ནི་རྒྱུད་ལ་མ་སྐྱེས་ན་ཡང་དེ་མཚན་རེད། འགྲིག་ཚར་རེད། དེ་འགོ་ཅིག་བཙུགས། ལམ་རིམ་ ཉམས་ལེན་དེ་དེ་ལ་འཇུག་དེ་ཉམས་ལེན་བྱེད། དེ་ལ་བརྩོན་འགྲུས་བྱེད་བསྡད་པ་ཡིན་ན། དུས་ད་རེས་ནས་རྟེན་འབྲེལ་ཁྱད་པར་ཅན་འགྲིག་ཚར་ཡིན་ས་ནས་སྐྱེ་བ་འདི་ལ་མྱོང་བ་མ་ཐོན་ན་འགྲིག་དེ་ལྟར་ཕར་ཞིག་ཉམས་ལེན་གྱི་འགོ་མ་བཙུགས་ན་ཡང་བྱང་ཆུབ་ལམ་གྱི་རིམ་པ་གི་གདམས་ངག་དེ་ཚོ་འདི་ཙུག་ཡིན་ཟེར། ད་འདི་འདྲ་ཅིག་ཡིན་པ་འདྲ། དེ་གདམས་ངག་དེ་འདྲ་ཡིན་པ་འདྲ་ཟེར་ནས་བསམ་བློ་གཏོང་མཁན་ཅིག་བྱུང་ན་ཡང་དེ་འགྲིག་བསྡད་ཡོད་གསུངས། ད་དེ་གསུངས་ཡོད་རེད་བ། དེ་བྱེད་དུས་ད་གང་ཅི་ང་ཚོ་ལམ་རིམ་བློ་སྦྱོང་བ་གལ་ཆེན་པོ་རེད། ད་ང་ཚོ་མཆོག་དམན་བར་གསུམ་སུ་འདྲ་ཅིག་ཡིན་ན། བྱང་ཆུབ་ལམ་རིམ་ལ་བློ་སྦྱོང་གི་ཡིན་ན། དངོས་གནས་དྲང་གནས་པའི་ལམ་རིམ་ཁྲིད་མཁན་གྱི་མི་དེ་འདྲ་མ་རེད། དགེ་བའི་བཤེས་གཉེན་ཏོག་ཙམ་ལམ་རིམ་ལ་རྒྱུས་ཡོད་མཁན་ཅིག་ཡིན་ན། དེའི་གདམས་ངག་མར་བཤད་འོང་དུས་ནས་དངོས་གནས་དྲང་གནས་པའི་རྒྱུད་འཁུལ་བའི་ཁྱད་དེ་ཁྱད་པར་དེ་ཆེན་པོ་ཡོད་རེད། ལམ་རིམ་ལ་རྒྱུས་མེད། རྒྱུས་མངའ་མེད་དེ་མཁན་ཅིག་གིས་མར་ཅིག་གཞུང་ཆེན་པོ་ཅིག་ཁྲིད་འོང་ན། སེམས་འདུལ་བའི་རིམ་པ་ཁག་ལ་འགྲོ་གི་མ་རེད། ཤེས་བྱ་ཡོངས་སུ་གཅོད་ནས་འགྲོ་བཞག་གི་རེད། དེ་བྱས་དེ་ཁྱད་པར་དེ་ཡོད་རེད། ད་ཁོ་ཞག་རྩི་འདྲ་བོ་དེ་ཡོང་གི་མི་འདུག་བ། ཨ་ནི་སློབ་མ་དེ་ཚོ་ཡིན་ན་ཅིག་སྣ་གཟིགས་སྤུ་གཟིགས་ཀྱི་གཞུང་ཆེན་མོ་དེ་ཚོ་ཚོ་ཅིག་ཉམས་ལེན་ལ་འབྲི་ཐོ་བྱས་ན་ཡང་ཁོ་ལམ་རིམ་གྱི་སྒྲོམ་འདྲ་དེ་ཡག་པོ་ཅིག་མེད་པ་ཡིན་ན་དེ་ནི་ཁག་པོ་ཡོད་ད། འཁྲུག་བསྡད་མཁན་བཟོ་འདྲ་ཆགས་ནས། ཇི་ལྟ་བ་ད་དུས་སུ་བྱེད་དུས་ཇོ་བོའི་སྐྱེས་བུ་གསུམ་གྱི་བྱང་ཆུབ་ལམ་སྒྲོན་ད་དེ་གཞི་བཞག་བྱས་ནས་བློ་དེའི་ཐོག་ནས་སྦྱོང་དེ་བྱེད་ཀྱི་ཡིན་ན་དེ་ཡག་པོ་ཡོད། ད་དེ་ནི་ཁོ་ཚེ་འདི་ལ་ལམ་སྣ་མ་ཟིན་ན་ཡང་དེ་ཁོ་དེ་ག་རུ་བག་ཆགས་ཁྱད་པར་ཅན་བཞག་འགྲོ་རེད་བ། ཁོ་ང་ཚོ་འགོ་བཙུགས་སྟངས་དེ་དེ་ནི་ཉན་ཡོད་མ་རེད། དཔེ་མི་སྲིད་པ་ཡག་པོ་ཅིག་འགོ་བཙུགས་སྟངས་ཞེ་པོ་ཅིག་ཡག་པོ་ཅིག་བཙུགས་བཞག་རེད་བ། ད་དེ་རེད། ད་དེ་ངས་དེ་ག་ཚོད་འཁྲུལ་ཤེས་རེད་རེད་བ། ང་རང་གིས་ག་རེ་རེད་ཟེར་ན་ཉམས་ལེན་ཅིག་མེད་རེད་དེ། ད་དེ་དེ་འདྲ་རེད་ཅིག་བྱེད་དགོས་མེད་འགྲོ་འདྲ་དྲན་བསྡད་ཀྱི་ཡོད་རེད། ད་དེ། དེ་འདྲ་ཡིན་ས་རེད་དྲན་ཡོད། ད་དེ་རེད། ད་གཉིས་པ་ལ་བཞི། ད་ཐུན་མོང་མ་ལམ་གྱི་རིམ་པ་དེ་ལྟ་བ། ད་ཐུན་མོང་མ་ཡིན་པ་བྱེ་བྲག་འདུས་པའི་སློབ་གསོ། ད་གཉིས་པ་ལ་བཞི། རིམ་གཉིས་ཀྱི་ལམ་གྱི་སྣོད་རུང་དུ་བྱ་བ་ཟེར། ད་སྣོད་དུ་གྱུར་ནས་དམ་ཚིག་སྡོམ་པ་དག་པར་བྱ་བ། ད་འདི་ས་བཅད་འདི་ཞེ་དྲག་གལ་ཆེན་པོ་རེད། དམ་ཚིག་དང་སྡོམ་པ་དག་ནི་ལམ་ཇི་ལྟར་བསྒོམ་པ་ཟེར། བསྒོམས་པའི་མཐར་འབྲས་བུ་ཇི་ལྟར་ཐོབ་པའི་ཚུལ། ད་འདི་ས་བཅད་འདི་བཞི་དེ། ལུང་རྟོགས་བླ་མའི་ངག་གི་སྡོམ་ནང་འདུ་བ། སྣོད་རུང་དེ་ལ་སྣོད་རུང་གཉིས་བྱས་ནས་ས་བཅད་ལྔ། རྩ་བ་ས་བཅད་ལྔ་དེ་དེ་ད་རྒྱས་བཤད་བྱེད་ཡ་དེ་རེད་བ། ད་དང་པོ་ནི་ཟེར་ད། ལགས་སོ། ད་སྣོད་རུང་དང་པོ་དེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ། ད་དེ་འགྲོ་ཚར་རེད་བ། ད་སྣོད་རུང་གཉིས་པ་ཟེར་གི་རེད། སྣོད་རུང་གཉིས་པ་དེ་ད་དབང་དེ་རེད་བ། དབང་དེ་ག་འདྲ་དགོས་རེད་ཟེར་ན་ད་སྔགས་ཀྱི་འཇུག་སྒོ། རྒྱུད་སྡེ་ནས་གསུངས་ཤིང་དང་པོ་ནས་ཟེར། ད་རྒྱུད་སྡེ་ནས་གསུངས་པ་ཅིག་དགོས་རེད་དབང་དེ། དེ་རེད་མ་གཏོགས་ད་རྗེ་རིན་པོ་ཆེ་གི་བཀའ་སྲོལ་ལ་ཨ་ནི་ས་གཏེར་གནམ་གཏེར་ཟེར་ཡ་དང་། དག་སྣང་ཟེར་ཡ་དེ་ལ་ཞེ་དྲག་གི་གཙོ་བོ་གནང་གི་མེད་རེད། དེ་ག་རེ་ཟེར་ན་དེ་ཚོ་བྱིན་རླབས་ཆེན་པོ་ཡོད་མ་རེད་གསུང་གི་ཡོད་མ་རེད། ཆོས་རྣམ་དག་མ་རེད་གསུང་གི་ཡོད་མ་རེད། ཆོས་རྣམ་དག་ཡང་ཡོད་རེད། བྱིན་རླབས་ཆེན་པོ་ཡོད་མཁན་ཡོད་རེད། དག་སྣང་། རྗེ་རིན་པོ་ཆེ་གི་བརྒྱུད་པ་ནང་ལ་འཇམ་དབྱངས་ཀྱི་ཆོས་སྐོར་དེ་ཚོ་དག་སྣང་ཡོད་རེད། ཡོད་ཡ། ཡོད་རེད་དེ་དེ་ཚོ་གཙོ་བོ་བྱེད་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་ཨ་ནི་ཁོ་རྒྱུད་སྡེ་རབ་འབྱམས་དེ་ཚོ་རྒྱུད་ཀྱི་སྟོན་པ་རྡོ་རྗེ་འཆང་དངོས་སུ་མར་བྱོན་ནས་རྒྱུད་གསུང་དག་པའི་འཁོར་ལ་དེ་ཚོ་ནི་མན་ངག་རིམ་པ་བཞིན་དུ་གྲུབ་ཐོབ་པཎྜི་ཏ་རྣམས་ཀྱིས་གཏན་ལ་ཕབ། ཨ་ནི་པས་དངོས་གནས་དེ་འདྲ་བྱས་པའི་བརྒྱུད་པ་མ་ཉམས་པ་བོད་གངས་ཅན་གཞུང་དུ་ཡོད་དེ་རེད་བ། དངོས་གནས་སྤུས་དག་པོ་དེ་འདྲ་བྱས་དེ་ཡོད་ཡོད་བཞིན་དུ་དེ་ནས་གཡས་གཡོན་ནས་བཟོས་དུས་ག་ནས་བཙལ་དགོས་མི་འདུག་བ། སྔོན་གྱི་ལོ་ཙཱ་བ་དང་ཆོས་རྒྱལ་བཀའ་དྲིན་ཅན་དེ་ཚོ་གིས་དཀའ་ལས་རྒྱག་ས་དེ་དེ་རེད་བ། གཞུང་ལམ་འདྲ་བོ་དེ་རེད་བ། ཨ་རེད། བཀའ་བསྟན་བཅོས་གཉིས་ཀྱི་མན་ངག་དེ་རེད་བ། ད་དོན་དག་འོ་དེ་ཡིན་དུས་གང་ལ་དེ་ལ་འཇུ་བསྡད་ན་དེ་ནི་དཔེ་བརྟན་པོ་ཞེ་པོ་ཆགས་པ་ད། འོ་ཡ་དེ། འོ་དེ་ཡིན་དུས་རྒྱུད་སྡེ་ཁུངས་མ་ནས་གསུངས་པ་དེ་གི་དགོས་རེད་ཟེར། ད་རྒྱུད་སྡེ་འོ་རྒྱ་གར་གྱི་རྒྱུད་ཀྱི་རྒྱུད་ནས་གསུངས་པ་ཅིག་དགོས་རེད། དེ་གསུངས་པ་ཙམ་དུ་མ་ཟད་ཚད་ལྡན་གྱི་དེ་ཡི་དོན་བཀྲལ་བའི་དབང་ཞིག་དགོས་རེད། རྒྱ་གར་གྱི་ནཱ་ལེནྡྲའི་པཎྜི་ཏ་ཡང་ད་པཎྜི་ཏ་གཅིག་གིས་ཚད་ལྡན་གཅིག་གིས་དེ་ཡི་དོན་བཀྲལ་བའི་དབང་ཆོག་གཅིག་གི་སྟེང་ནས་ད་དབང་ཞུ་དགོས་རེད་མ་གཏོགས་དེ་ག་ཚོད་ཕན་མ་རེད་ཟེར་བ་རེད། ཚད་ལྡན་གྱི་དབང་གིས་ཆོག་གི། ད་དེ་དབང་གནང་མཁན་དེ་ཡང་སློབ་དཔོན་དེ་མཚན་ཉིད་དང་ལྡན་པ་ཅིག་དགོས་རེད། སློབ་དཔོན་མཚན་ཉིད་དང་ལྡན་པས་སྣོད་ལྡན་གྱི་སློབ་མ་ལ་དབང་བསྐུར་བས་ན་ད་སྔགས་ཀྱི་ཆོས་ཀྱི་སྒོ་འབྱེད་ཅིང་ཟེར་བ་ད་དབང་གི་གོ་དོན་དེ་རེད་དེ། རྡོ་རྗེ་ཐེག་པའི་ཐོག་མའི་སྒོ་འབྱེད་ཀྱི་རིགས་སུ་གནས་པ་གང་ཞིག་ཡིན་པ་ཁ་སང་མཚན་ཉིད་ལ། འོ་དེ་ཡིན་ཙང་སྔགས་ཀྱི་ད་སྒོ་འབྱེད་ཡོང་རེད་དབང་དེ་གི། སྔགས་ཀྱི་ཆོས་ཀྱི་སྒོ་འབྱེད་ཅིང་ཟེར། ཨ་ནི་ལམ་རྒྱུད་ལ་སྐྱེ་བ་དང་འབྲས་བུ་འགྲུབ་པའི་རྟེན་འབྲེལ་ཐམས་ཅད་ཕྱིན་ཅི་མ་ལོག་པར་འགྲིག་པ་ཡིན་པ་ད། ད་དབང་གི་དོན་དག་དེ་རེད་ད། ལམ་རྒྱུད་ལ་སྐྱེ་བའི་རྟེན་འབྲེལ་ཡང་འགྲིག་པ་དེ་དབང་གི་རེད། འབྲས་བུ་སྐུ་བཞི་འགྲུབ་པའི་ནུས་པ་རྒྱག་ཆོག་བོར་བ་དེ་ཡིན་ཙང་རྟེན་འབྲེལ་དེ་ནི་འགྲིག་པ་རེད། ཕྱིན་ཅི་མ་ལོག་པར་འགྲིག་པ་ཡིན་པས། ད་སྔགས་ལ་འཇུག་པའི་དང་པོའི་སྣོད་རུང་དུ་གསུངས་ཟིན་པའི་འོག་ཏུ་དང་པོའི་སྣོད་རུང་ འོ་ལགས་སོ། ཐུན་མོང་ལམ་སྦྱང་དེ་རེད་བ། གསུངས་ཟིན་པའི་འོག་ཏུ་རྣམ་པར་དག་པའི་དབང་གིས་སྔགས་ཀྱི་རྒྱུད་སྔགས་ཀྱི་ལམ་ཉན་པ་སོགས་ལ་དབང་བའི་སྣོད་རུང་གཉིས་པ་བསྒྲུབ་པར་བྱ་སྟེ། འོ་དེ་རེད། རྡོ་རྗེ་ཐེག་པའི་ཐུན་མིན་ཀུན་བྱེད་ཀྱི་རིགས་སུ་གནས་པ་གང་ཞིག་མཆོག་དང་ཐུན་མོང་གི་དངོས་གྲུབ་སྒྲུབ་པ་ལ་དབང་བར་བྱེད་པ་ཡང་ཡིན་ཟེར་བ་དེ་ཡིན་ཙང་སྔགས་ཀྱི་ལམ་ཉན་པ་དང་བསྒོམ་པ། འོ་དེ་སྣོད་རུང་གཉིས་པ་བསྒྲུབ་པར་བྱ་སྟེ། སྣོད་རུང་གཉིས་པ་དེ་རེད་བ། དབང་དེ་རེད། དེ་ཡི་ཚུལ་གཞན་དུ་བཤད་ཟིན་ཏོ། ད་དབང་གི་སྐོར་དེ་སྔགས་རིམ་ཆེན་མོ་ནང་ལ་ཤོག་བུ་200་ལྷག་དེ་དབང་རེད། དེ་གསུང་དགོས་ཡ་དེ་ག་འདྲ་ཅིག་རེད་ཟེར་ན། བརྒྱུད་རིམ་འདྲ་བ་དེ་སྐབས་དེ་ལ་བོད་ལ་སྔགས་ཞེ་པོ་ཅིག་དར་ཡོད་རེད་ད། དབང་གནང་མཁན་དཔེ་ས་མ་ཡ་ཡོད་རེད་ད། ཡོད་རེད་དེ། སྐབས་དེ་གི་བོད་ཀྱི་རྒྱལ་པོ་བྱེད་མཁན་སྤྱན་སྔ་བསོད་ནམས་བཟང་པོ། འོ་ཁོང་རྣམ་པ་དང་ཨ་ནི་ལོ་ཙཱ་བ་སྐྱབས་མཆོག་དཔལ་བཟང་དང་བླ་མ་རྩ་ཆེན་པོ་བོད་ཀྱི་སྡེ་དཔོན་མི་དྲག་བསྟན་པ་ལ་ཁུར་བཞེས་མཁན་པའི་གཞུང་ལུགས་རབ་འབྱམས་ལ་མཁས་པ་མང་པོ་ཅིག་གིས་དེ་ནས་འདུག་སེ་ཁྱོན་ཡོངས་ཀྱི་བོད་པའི་ཨ་ནི་གསང་སྔགས་ཀྱི་དབང་གནང་སྟངས། འོ་དེ་གའི་དེ་ལས་ཅིག་ཆོ་ག་མ་ར་སྤྲོད་བྱེད་སྟངས་དང་དབང་གི་བརྒྱུད་པ་དང་། དེ་གའི་དེ་ཏག་ཏག་རྒྱ་གར་གྱི་སྐྱེས་མཆོག་ཚད་ལྡན་དེ་ཚོ་མ་མཐུན་པ་མང་པོ་ཡོད་རེད་བ། འོ་མང་པོ་ཡོད་དུས་ཕྱག་ལེན་མ་དག་པ་རྒྱུན་འབྱམས་མང་པོ་ཆགས་འགྲོ་དུས། ད་དེ་ལ་རྗེ་རིན་པོ་ཆེ་ལ་ཞུས་ནས་ད་དབང་གི་སྐོར་དེ་ད་ཚད་ལྡན་ཅིག་ཕྱིན་ཆད་ན་སོང་ཡོང་ཡག་གི་ཆེད་དུ་ཨ་ནི་སྔགས་རིམ་ཆེན་མོ་རྩོམ་ཡག་ད་དེའི་ནང་ནས་དབང་གི་སྐོར་དེ་གཙོ་འདོན་གནང་རོགས་གནང་ཟེར་ནས་ད་ཞུས་ནས། དེ་ནས་དབང་གི་སྐོར་དེ་སྔགས་རིམ་ཆེན་མོ་ནང་མང་པོ་ཆགས་དགོས་ཡ་དེ་རྒྱུ་མཚན་དེ་རེད་ད། འོ་དེ་རེད་ད་བར་ད། འོ་དེ་གས་དེ་གས་ཨ་ནི་ཅིག་ཕྱི་ཆོས་ནང་སོང་ཆོས་བརྒྱུད་རིས་སུ་མ་ཆད་པ་ལ་ཨ་ནི་ཅིག་དབང་གི་སྐོར་དེ་ཚོ་ལ་ད་དེ་ལེགས་བཤད་དེ་ཚོ་གི་དྲིན་ལ་བརྟེན་ནས་ཞེ་དྲག་གི་པའི་འོ་ལགས་སོ་ཕྱག་ལེན་རྣམ་པར་དག་པ་བྱུང་བསྡད་པ་དེ་འདྲས་རེད་ད། འོ་ཐུགས་སེ་རེད་ད། འོ་ཞུ་མ་ཐུབ་ཀྱི་རེད་བ། འོ་ད་ཐུགས་སེ་རེད་ད། དེ་རེད་དབང་དེ་ད་ཚད་ལྡན་གྱི་དེ་འདྲས་ཀྱི་སྐོར་རེད་ཟེར་ད། གཞན་དུ་བཤད་ཟིན་ཏོ། ད་སྣོད་རུང་དང་པོ་དེ་རེད་བ། སྣོད་རུང་དང་པོ། ཐུན་མོང་ལམ་སྦྱང་། སྣོད་རུང་གཉིས་པ་དབང་ངོ་། ད་སྣོད་དུ་རུང་བ་དེ་རེད། ད་སྣོད་དུ་རུང་ནས་དམ་ཚིག་སྡོམ་པ་ཟེར་ད་དེ་རེད་བ། ཨ་ནི་དབང་ཞུས་ཚར་ནས་ང་རང་ཚོ་ཁས་ལེན་མང་པོ་བྱོས་ར། འོ་དེ་ཚོ་ད་བྱེད་དགོས་རེད་བ། གཉིས་པ་ནི་ཟེར། དབང་བསྐུར་བའི་དུས་སུ། བླ་མ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དཔང་དུ་བཙུགས་ནས། དེ་དག་གི་སྤྱན་སྔར་བསྲུང་བར་ཁས་བླངས་པའི་དམ་ཚིག་དང་སྡོམ་པ་བསྲུང་བའི་ཚུལ་བཤད་ནས། བསྲུང་བ་ཉམས་འོག་ཏུ་ཚུད་པ་གཅིག་ལམ་བསྒོམ་པའི་སྔོན་མེད་དུ་མི་རུང་ལ་ཟེར་བ་ལྟར་ཏེ། དེ་ལྟར་ད། དམ་ཚིག་སྡོམ་པ་ཡི་ཚུལ་དེ་ཤེས་པར་བྱེད་དགོས་རེད། ཤེས་ནས་ད་ཅི་དེ་ཚུལ་བཞིན་དུ་བསྲུང་བ་ཅིག་ད་མེད་མི་རུང་ཡིན་པ་རེད། ད་ཁོ་མེད་མི་རུང་དེ་ཤེས་པར་བྱེད་ལ། མེད་མི་རུང་མེད་དུ་མི་རུང་ལ། དེ་ཡི་ཚུལ་ཡང་ད་དེ་གས་དེ་ག་ནས་ག་བ་ནས་ཤེས་ཀྱི་རེད་ཟེར་ན། བླ་མ་50་པ་དང་སྡོམ་པ་བཟུང་བ་དང་སྦྲགས་པའི་གཞུང་དང་། ད་ལྟ་རྩ་ལྟུང་དང་སྦོམ་པོ་གི་དེ་ཚོ་རྣམ་གཞག་རྒྱ་གཞུང་ཡོད་བ། འོ་རྩ་ལྟུང་དང་སྦོམ་པོའི་རྣམ་བཤད་དུ་རྒྱས་པར་བཤད་ཟིན་པས། ད་རྩ་ལྟུང་རྣམ་བཤད་དངོས་གྲུབ་བརྙེས་པ་རེད་བ། བླ་མ་50་པའི་རྣམ་བཤད་སློབ་མའི་རེ་སྐོང་། ང་དེ་ཚོ་ལས་བཤད་ཟིན་པ་ལས་ཤེས་པར་བྱའོ། སྔགས་རིམ་ཆེན་མོ་ནང་ལ་དེ་ག་རང་རྩ་ལྟུང་རྣམ་བཤད་ལས་ཤེས་པར་བྱ་ཟེར་ནས་ཞལ་འཕངས་ཞིབ་མཛད་ཡོད་དོ། འོ་དེར། དབང་རྣམ་དག་དང་དམ་ཚིག་གི་སྐོར་གྱི་ཉམས་ལེན་རྣམས་འོ་ལགས་སོ། རིམ་པ་གཉིས་ལས་ཁྲིད་པའི་སྔོན་འགྲོ་ཡིན་པ་ལ་ངེས་པ་རྙེད་ན། འདི་དཔེ་གོ་བ་ཆེན་པོ་རེད་ད། ད་ང་རང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པར་སྔོན་འགྲོ་སྔོན་འགྲོ་རྐྱང་རྐྱང་བཤད་བསྡད་མི་འདུག་འདུག་བ། སྔོན་འགྲོ། ང་རང་ཚོ་དགེ་ལྡན་ཚོ་ལ་བཤད་བསྡད་རེད་བ། ད་ཉན་ཆེན་དེ་སྔོན་འགྲོ་དགོས་རེད། སྔོན་འགྲོ་འབུམ་བཞི་དགོས་རེད། འབུམ་དགུ་དགོས་རེད་ཟེར་ལབ་ཀྱི་ཡོད་རེད་བ། ད་སྔོན་འགྲོ་དེ་ད་སྔོན་འགྲོ་སྔོན་འགྲོ་ག་རེ་སྔོན་འགྲོ། སྔོན་དུ་འགྲོ་སྟངས་དེ་སྔོན་འགྲོའི་ངོ་བོ་ག་རེ་དེ་ངོས་ཡག་པོ་ཟིན་དགོས་རེད་གསུངས་རེད། སྔོན་འགྲོ་ངོ་མ་དེ་ག་རེ་འདུག་ད་ང་ཉམས་ལེན་བྱེད་པའི་སྔོན་འགྲོ་ངོ་མ་དེ་ད་དེ་རེད་འདུག་བ། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དེ་རེད་ཟེར། བྱང་ཆུབ་ལམ་རིམ་དེ་རེད་ཟེར་དོན་དག་འོ་ཡ། དེ་ནས་བླ་མའི་རྣལ་འབྱོར་ཟེར་ཡ་དེ་ལམ་རིམ་གྱི་ཁོངས་ནས་ཐོན་འོང་རེད། བཤེས་གཉེན་བསྟེན་ཚུལ་ཁོངས་ནས་བླ་མའི་རྣལ་འབྱོར། ཨོ་དེ་རེད་མ་གཏོགས་ཁྱེད་ཀྱིས་དེ་ལས་གཞན་པ་ཅིག་རྡོ་རྗེ་གདན་འདྲ་བོ་ཅིག་ལ་འགྲོ་ནས་ཧྲང་ཧྲང་ཧྲང་ཟེར་ནས་དེ་ནས་མཎྜལ་རྐྱང་རྐྱང་བསགས། ཕྱག་རྐྱང་རྐྱང་ཕུལ་ནས་དེ་སྔོན་འགྲོའི་གནད་འགག་འདྲ་བོ་དེ་ཅི་ནས་མགོ་མ་ཚོས། བྱང་ཆུབ་ཀྱི་སེམས་དང་དེ་ཚོ་ལ་ཅི་དོ་སྣང་མ་བྱས་དེ་ཞེ་དྲག་ཅིག་ཕན་མ་རེད་བ། ང་ཚོ་རྒན་བློ་བཟང་ང་གི་ཆོས་གྲོགས་རེད། རྒན་གྱི་ཉི་མ་གཅིག་ལ་ལབ་འདུག་ད་ཁྱད་མཚར་རེད་བ། ང་རང་ཚོ་ད་རྡོ་རྗེ་གདན་ལ་འགྲོ་འདི་ཕྱག་ཞུ་བའི་ཕུལ་བསྡད་ཡ་དེ་ལ་ཐའི་ལེན་ཌ་དགེ་སློང་དེ་ཚོ་ཡང་ཞུ་བ་ཚར་དགོས་ས་རེད། ཁོང་ཚོ་དགོངས་ཞུ་རྒྱག་འདུག་ཁྱད་མཚར་བོད་པའི་གྲྭ་པ་འདི་ཚོ་གི་ཆོས་བྱེད་སྟངས་དེ་ཡར་ལོངས་མར་ཉལ་ཡར་ལོངས་མར་ཉལ་ད་འདི་ག་རེ་བྱེད་དེ་ཡོད་ན་དྲན་དྲན་ས་རེད་ཟེར་ལབ་འདུག་བ། ཨ་ནི་དྲན་འགྲོ་ས་རེད་ད། ང་ཚོ་ཆོས་བྱེད་སྟངས་དེ་ཚ་པོ་ཞིག་རེད་དོ། སྒོམ་རྒྱག་ཡ་དེ་ང་ཚོ་པ་ཐག་རིང་པོ་རེ་ཞིག་བྱེད་ཤེས་ར། དེ་ད་ལྟ་དེ་རེད། ཨོ་དེ་གི་དེ་ནི་ཁྱད་མཚར་པོ་འདྲ་ཅིག་རེད། དེ་ད་དེ་རྒན་བློ་བཟང་ཕྱག་བརྒྱབ་པ་རེད། དཀའ་ལས་ཞིག་ཁག་ཡོད་རེད། ད་ཕྱག་ཕུལ་དུས་དཔེ་མི་སྲིད་དཀའ་ལས་ཁག་དེ་ནས་ཁོ་ཚོ་རུ་པ་དེ་ཚོ་གིས་ད་ཁྱོད་དཀའ་ལས་ཞིག་ཁག་འདུག་ཟེར་ད། ཟེར་ལ་ཡོད་ཟེར་དཀའ་ལས་ཁག་འདུག་ག་ཟེར། སྐྱེས་ལོ་99་གྲངས་བཅོ་ས་བདག་རྒན་ཁོ་རང་ལ། དཔེར་ན་འབོ་རས་འདྲ་བོ་གཅིག་ནང་ཚྭ་འདྲ་བོ་དེ་འདྲ་ག་རེ་ཡིན་ན་གཅིག་བླུགས་ནས་སྐྱེས་ལོ་90་བྱས་པ་གཅིག་ཉི་མ་རེ་རེ་ལ་ཚྭ་1000་མར་བརྗེས་ཚྭ་1000་ཡར་བླངས་དགོས་ན་ག་འདྲའི་དཀའ་ལས་ཡོད་རེད་ཟེར། དེ་གཅིག་པ་རེད། ད་དེ་རེད་དེ་རེད་བ། མར་བརྗེ་དགོས་རེད་ཡར་བླངས་དགོས་རེད་དེ། ད་དེ་ག་ཟེར་ལ་དེ་ངའི་འཕྲོས་དོན་རེད་ར། ཨོ་དེ་ཟེར་ད་སྔོན་འགྲོ་ཟེར་ན་ཇི་ལྟར་སྔོན་འགྲོ་ཡག་པོ་ངེས་པ་རྙེད་དགོས་རེད་ཟེར། ར་དེ་ཡིན་དུས་ད་ཕྱིས་སུ་ང་རང་ཚོ་གུང་ཐང་བསྟན་པའི་སྒྲོན་མེ་དང་དེ་ཚོ་གིས་སྔོན་འགྲོ་འདྲ་བོ་དེ་འདྲའི་མང་པོ་ཅིག་ཕྱོགས་སྒྲིག་གནང་བ་རེད། དེ་ཚོ་འགྲིག་གི་བ་རེད། དེ་ཡིན་ན་དེ་སྔོན་ལ་སྔོན་འགྲོ་ཟེར་ང་རང་ཚོ་རྗེ་རིན་པོ་ཆེ་བཀའ་སྩལ་འདི་ལ་སྔོན་འགྲོ་ཟེར་ཡ་དེ་ལོགས་སུ་ཅིག་དེ་འདྲའི་ཞེ་དྲག་དེ་ཕྱོགས་སྒྲིག་འདྲ་བོ་མེད་ཡ་དེ་ད་འདི་ཚོ་ཡིན་གསུངས་བ་རེད། ད་དོན་དག་གཙོ་བོ་སྔོན་འགྲོ་དེ་ཨ་ནི་དབང་དེ་བྱས། དམ་ཚིག་སྡོམ་པ་དེ་བྱས། ཨ་ནི་ཐུན་མོང་བའི་ལམ་སྦྱོང་དེ་རེད་བ། སྔོན་འགྲོ་ངོ་མ་དེ་དམ་ཚིག་སྡོམ་པ་དེ་རེད། ངག་གི་གཙོ་བོ། ཁྲིད་པའི་སྔོན་འགྲོ་ཡིན་པ་ལ་ངེས་པ་རྙེད་ན་བླ་མའི་རྣལ་འབྱོར་དང་ཡིག་བརྒྱ་དང་མཎྜལ་སྔོན་འགྲོ་བཅས་པ་དེ་ཡི་ཞར་ལ་འབྱུང་ཞིང་། ད་དེ་ཞར་བྱུང་རེད་བ། ཕྱི་མ་ཙམ་ལ་ངེས་པ་རྙེད་མེད་ན་དེ་ལྟར་སྔོན་འགྲོ་ཟེར་བ་དེ་ཡིག་བརྒྱ་འབུམ་དང་བླ་མའི་རྣལ་འབྱོར་དམིགས་བརྩེ་མ་འབུམ་ར་ཅིག་བསགས་དགོས་རེད་ཟེར་བ་དེ་ཙམ་ལས་སྔོན་འགྲོ་བཟུང་བསྡད་ན་དེ་ནི་གལ་ཡོད་མ་རེད་གསུངས་ནས། ཕྱི་མ་ལ་ངེས་པ་རྙེད་མེད་ན་སྔ་མའི་གོ་བ་ཡང་མི་ཆགས་པར་སྣང་བས་སྔ་མ་ལ་འབད་པར་བྱའོ་ཟེར་བ་དེ་རེད། ལམ་བསྒོམ་པའི་ད་སྣོད་དུ་རུང་དམ་ཚིག་སྡོམ་པ་དག་ད་ལམ་ཇི་ལྟར་བསྒོམ་པ་དེ་རེད་བ། དམ་ཚིག་སྡོམ་པ་དག་ནི་ལམ་ཇི་ལྟར་བསྒོམ་པ། ད་གསུམ་པ་ལ་གསུམ་ཟེར། ད་རིམ་གཉིས་ཀྱི་གོ་རིམ་ངེས་པ། འོ་ལགས་སོ། གོ་རིམ་ཅན་གྱི་རིམ་པ་གཉིས་སྒོམ་ཚུལ། རིམ་པ་གཉིས་ལ་བོགས་འབྱིན་པའི་ཐབས་སྤྱོད་པ་ཟེར་ད་འདི། འོ་རེད། ད་དེ་རིང་ཨ་ལས་འདི་པ་རུ་དེ་ལ་བཞག་ནས་ད་འདི་ལ་དོགས་གཅོད་དེ་ད་ཁ་ཤས་ཅིག་ཞུ་དགོས་ཀྱི་རེད། ད་ཁ་སང་དེ་ཚོ་ང་རང་ཚོ་ཞེ་སྡང་ལམ་བྱེད་སྐོར་དེ་རེད་བ། ད་དེ་རིང་འདི་ནས་མར་ཡང་དོགས་གཅོད་ག་རེ་ཡོད་རེད་ཟེར་ན། ད་ང་གི་ཁ་སང་སང་ལ་ནང་ལ་ཞུས་ཚར་ཡིན་པ། ད་འདི་སྔགས་ཀྱི་སྡོམ་པ། དབང་ལ་སྔགས་ཀྱི་སྡོམ་པ་ཡོད་རེད་བ། སྔགས་ཀྱི་སྡོམ་པ་ལ་སྔོན་འགྲོ་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་དགོས་དགོས་རེད། བྱང་ཆུབ་སེམས་དཔའི་སྡོམ་པ་རང་རྒྱུད་ལ་སྐྱེ་བ་ལ། ཨ་ནི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅིག་རང་རྒྱུད་ལ་སྐྱེ་དགོས་དང་མི་དགོས། ད་དེ་ལགས་སོ། རྗེ་ཡབ་སྲས་ཀྱི་གསུང་ནང་ལ་ཨ་ནི་ཕྱོགས་གཉིས་ཡོད་རེད་བ། ཨོ། གཉིས་ཡོད། གཉིས་ཀ་ཡོད་རེད། ཨོ་དེ་ཡིན་ཙང་དེ་ཡི་དགོངས་པ་འགྲེལ་བའི་ཡིག་ཆ་སོ་སོའི་བཞེད་པ་མི་འདྲ་བ་གཉིས་བྱུང་བསྡད་པ་རེད། ཨོ་དེ་ཡིན་དུས་ད་དེ་ཚོའི་སྐོར་ལ་ནི་ང་ཚོ་བསམ་གཞིག་མང་པོ་བྱེད་དགོས་ཡ་ཆགས་ཡོད་རེད། དེ་ཡིན་དུས་ད་ལྟ་དེ་ལ་རྗེ་རིན་པོ་ཆེ་གིས་འདི་ནང་ལ་ད་བྱང་ཆུབ་སེམས་བཅོས་མ་མ་ཡིན་པ་དགོས་པའི་བཟོ་འདྲ་ཅིག་གསུངས་འདུག་བ། བཅོས་མ་མ་ཡིན་པ་ལ་བློ་སྦྱང་བར་བྱའོ་གསུངས་ཡ་ད། ཨ་ནི་ད་གིན་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་དེ་ལ་ག་རེ། བྱང་ཆུབ་སེམས་རྫོགས་པ་མ་བྱུང་བ་ལ་ཨ་ནི་ག་ཟེར། གཞུག་པར་མི་བྱ་གསུངས་བཞག་འདུག་བ། དེ་འགོ་ལ་ཐག་བཅད་འདུག་བ། ད་ཡིན་ན་ཡང་། ཡང་ཕྱོགས་གཉིས་པ་དག་ན་ག་རེ་ཡོད་རེད་ཟེར་ན། ལམ་རིམ་ཆེན་མོ་ནང་ལ། ཨ་ནི། ག་འདྲ་གསུངས་པ་རེད་ཟེར་ན། ཨ་ནི་འཇུག་སྡོམ་གྱི་སྐོར་དེ་བཀའ་མོལ་གནང་འོང་དུས། ལམ་རིམ་ཆེན་མོ་ནང་ཁ་སང་ངས་ཅིག་ཞུས་རེ་ཞུས་ཚར་རེད། ད་དེ་ཡང་བསྐྱར་ཅིག་ཞུས་ན། ལམ་རིམ་ཆེན་མོ་ནང་ལ་ཨ་ནི་སྤྱིར་བཏང་བྱས་ན་ད་སྤྱི་ཡི་འགྲོ་སྟངས་དེ་དེ་ག་རེད་ད། སྨོན་སེམས་མཚན་ཉིད་ཚང་བ་ཅིག་རང་རྒྱུད་ལ་སྐྱེས་ནས་དེ་ནི་འཇུག་སྡོམ་བླང་དགོས་རེད་བ། རེད། རེད། དེ་ག་རེད། ད་ཡིན་ན་ཡང་། འོན་ཀྱང་། སྔར་བཤད་པའི་མྱོང་བ་མ་སྐྱེས་ཀྱང་ཟེར། བྱང་ཆུབ་ཀྱི་སེམས་ལ་མྱོང་བ། རྩོལ་མེད་ཀྱི་མྱོང་བ་དག་ཅིག་ལམ་ལ་ཞུགས་ལམ་སྣ་ཟིན་པ་དེ་ཅན་གྱི། ཨ་ནི་བྱང་ཆུབ་ཀྱི་སེམས་ལ་མྱོང་བ་སྔར་བཤད་པའི་མྱོང་བ་དེ་མ་སྐྱེས་ཀྱང་ཟེར། ཨ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་དང་ཐེག་ཆེན་ལ་ནི་མོས་གུས་ཀྱི་བསམ་པ་བསྟེན་ན། ཨ་ནི་འོ་ལགས་སོ། སྔོན་དུ་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བཟུང་ནས་དེ་ནས་བྱང་ཆུབ་ཀྱི་སེམས་སྦྱང་བའང་ཡོད་དོ་གསུངས་པ་རེད། སྦྱངས་པའང་ཡོད་དོ། འོ་དེ་ཞིབ་ཆ་རེད་ད། ཞིབ་ཆ། ད་སྔོན་ནས་སྤྱི་ཡོངས་ཀྱི་འགྲོ་སྟངས་དེ་མར་གསུངས་པ་རེད་བ། དེ་ནས་དེ་འོ་དེ་ལ་འོན་ཀྱང་ཟེར་ནས་ད་ཞིབ་ཆ་དེ་ཕུལ་འོང་རེད་ད། ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད། དེ་ཉིད་སྤྱོད་འཇུག་གི་དགོངས་པ་ཡིན་གསུངས་ཡིན་པ་རེད་དེ། སྤྱོད་འཇུག་གི་དགོངས་པ་ཡིན་པ་ག་རེ་རེད་ཟེར་ན། སྤྱོད་འཇུག་གི་དགོངས་པ་འགྲོ་སྟངས་དེ་ག་རེ་རེད་ཟེར་ན། སྤྱོད་འཇུག་གི་ནང་ལ་བདག་གཞན་མཉམ་བརྗེ་གི་བློ་སྦྱོང་སྟངས་དེ་གསུངས་འོང་དུས། དེ་ལ། ལེའུ་དགུ་པའི་ནང་ལོགས་ལ་གཞི་ནས་བྱང་ཆུབ་ཀྱི་སེམས་ལ་མྱོང་བ་འདོན་སྟངས་དེ་མྱོང་བ་སྐྱེས་ནས་རྩོལ་མེད་ཀྱི་མྱོང་བ་འདོན་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེ་བའི་རིམ་པ་དེ་ཨ་ནི་པའི་ལེའུ་དགུ་པའི་ནང་ལ་གསུངས་ཤིང་། འཇུག་སྡོམ་བཟུང་བ་དེ་ལེའུ་དང་པོ་ནང་གསུངས་ཤིང་། དང་པོ་གཉིས་པ་དེ་བ་ཞིག་གསུངས་ལྟོས་ལ། དེ་ཡིན་ཙང་དེའི་ལམ་གྱི་རིམ་པ་ནང་བཞིན་བྱས་པ་ཡིན་ན་དང་པོ་དེར་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད། ཨ་ནི་འཇུག་སྡོམ་བཟུང་། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བཤད་ནས་ལེའུ་དང་པོ་ཕན་ཡོན་བཤད་པ་རེད་བ། ཕན་ཡོན་བཤད་སྤྲོ་བ་བསྐྱེད། ཨ་ནི། སེམས་ཅན་ལ་ཨ་ནི་སྙིང་རྗེ་དང་། དམིགས་པའི་སྙིང་རྗེ་དང་ ཐེག་ཆེན་ལ་མོས་གུས་ཀྱི་བསམ་པ་བརྟན་པོ་སྐྱེ་ཡ་ཅིག་བྱས་ནས་ཨ་ནི་སྡོམ་པ་ཕོག་ཆོག་རེད། ལམ་མ་ཞུགས་པའི་གང་ཟག་སྡོམ་པ་ཕོག་ཨ་ནི་ཐེག་ཆེན་གྱི་ད་ཅིག་བྱང་ཆུབ་ཀྱི་སེམས་ཨ་ནི་ཅིག་ད་གོ་བ་དང་མོས་གུས་འོ་དེ་འདྲ་ཅིག་དགོས་ཀྱི་རེད་བ། འོ། སྨོན་ལམ། འོ་དེ་ཡོད་པའི་ཐོག་ནས་དེ་གཞི་མ་དེ་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གནང་། སྡོམ་པ་གནང་ནས། ཨ་ནི་གཞི་ནས་འོ་ལགས་སོ། ལེའུ་དགུ་པ་ནས་གསུངས་པའི་བདག་གཅེས་འཛིན་གྱི་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། འོ་དེ་གསུངས་ནས་ཨ་ནི་བདག་གཞན་བརྗེ་བའི་ཚུལ་དེ་དངོས་སུ་ནི་ལག་ལེན་ལ་བཀལ་ནས་བྱང་ཆུབ་ཀྱི་སེམས་ལ་བཅོས་མིན་གྱི་མྱོང་བ་འདོན་པ་འོ་དུས་སུ་ཡོད་གསུངས་པ་ཡིན་པ་རེད། སྤྱོད་འཇུག་གི་ལེའུའི་གོ་རིམ་དེ་དུས་སུ་བྱས་ནས་སྤྱོད་འཇུག་གི་ཆེད་དུ་བྱ་བའི་གདུལ་བྱ་ཡོད་རེད། འོ་དེ་ཉིད་སྤྱོད་འཇུག་གི་དགོངས་པ་ཡིན་ཟེར་ནས་ལམ་རིམ་ཆེན་མོ་གསུང་བ་དེ་དེ་རེད་དོན་དག་འོ་ད་དེ་ཚོའི་ཐོག་ནས་ད་ང་རང་ཚོ་དཔྱད་པ་མང་པོ་བྱེད་དགོས་རེད། ད་ཨ་ནི་སྔོན་དུ་ལམ་སྡོམ་པ་བཟུང་བ་དེ་ན་སེམས་ཅན་དཀྱུས་མ་མ་ཡིན་པ་དགོས་པ་དེ་ཡང་རྗེ་རིན་པོ་ཆེས་གསུང་ཁ་ཤས་ཡོད་རེད་འོང་། ད་ལྟ་དེ་ལ་དེའི་ཕྱོགས་འདུག་བ། འོ་དེ་ཚོ་ལམ་རིམ་དང་དེ་ཚོ་ཨ་ནི་གོ་བསྡུར་བྱས་ནས་དཔྱད་པ་ཞིག་བྱེད་ད་རེད་བ། འོ་དེ་དཔྱད་པ་གནང་ནས་ཨ་ནི་ཁོ་སོ་སོའི་ཡིད་ལ་ངེས་པ་རྙེད་པ་ཅིག་གནང་ན་འོ་དེ་འགྲིག་གི་རེད་བ། འོ་ད་ཐུགས་ས་རེད། ཨ་ནི་གཞན་དུ་ཡང་ཅིག་འཇུག་སྡོམ་བཟུང་དུས་དྲི་བ་དེ་ཚོ་ལ་ཨ་ནི་དེ་ཡོད་རེད་བ། ཁྱོད་བྱང་ཆུབ་སེམས་དཔའ་ཡིན་ནམ། བྱང་ཆུབ་ཏུ་སྨོན་ལམ་བཏབ་བམ་ཟེར་ནས་ཨ་ནི་དྲི་བ་དེ་ཚོ་གསུང་གི་རེད་ཟེར། འོ་དྲི་གི་འདུག་བ་ཟེར། སྔོན་འགྲོའི་སྟེང་ནས་ཁྱད་ཆོས་དེ་མེད་ན་དྲི་བ་དོན་མེད་རེད་བ། འོ་སྡོམ་པ་བཟུང་བའི་སྟེང་ལ་དེ་དགོས་ཀྱི་ཡོད་རེད་ཟེར་མཁན་འདྲ་བོ་དེ་འདྲ་ཡོད་རེད། འོ་དེ། ང་དེ་ནས་ཚུར་ཕྱོགས་ནས་ཡང་དེ་འདྲས་གསུངས་པ་རེད། དེ་ཁྱད་པར་གང་ཡང་མ་རེད་ཟེར། འདུལ་བའི་ནང་ལ་ཨ་ནི་དྲིས་ཚད་གང་ག་ཨ་ནི་སོ་ཐར་གྱི་སྡོམ་པ་མི་སྐྱེ་བ་གང་མ་རེད་ཟེར། དེ་ལས་སྐྱེ་བའི་བར་ཆད་དང་གནས་པའི་བར་ཆད་དང་མང་པོ་ཡོད་རེད་བ། བར་ཆད་དེ་དང་། འོ་དེ་འདྲས་ཀྱི་རེད་གསུངས་ནས་འོ་དེ་འདྲས་གསུངས་བཞག་འདུག་དྲིས་ལན་དེ་འདྲས་ནང་ལ། འོ་དེ་འདྲས་གསུངས་རེད། གཅིག་ནས། དེ་ནས་གཉིས་པའི་ཐོག་ལ་དེ་བྱས་པ་ཡིན་ན་ཡང་དཔེར་ན་ཟེར། སོ་ཐར་ཁོ་རང་ལ་བསམ་པ་བྱས་ན་དངོས་གནས་ཡིན་ན་འདུལ་བའི་གཞུང་ནས་བཤད་པ་ནང་བཞིན་བྱས་ན་ངེས་འབྱུང་གི་བསམ་པ་བཅོས་མ་མ་ཡིན་པའི་གཞི་བྱེད་དགོས་རེད། སོ་ཐར་གྱི་སྡོམ་པ་ལ་དངོས་གནས་ཡིན་ན། འོ་དེ་བྱེད་དགོས་དགོས་རེད། དེ་ལྟ་དེ་ནང་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་ལ་དངོས་གནས་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་དེ་བཟུང་བ་ལ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་དགོས་རེད། ཡིན་ན་ད་སོ་ཐར་གྱི་སྐབས་སུ་དེ་དགོས་ཀྱི་མི་འདུག་བ་ཟེར། དམིགས་བསལ་འདུག་བ་ཟེར། འོ་དེ་དགོས་པ་ནང་བཞིན་ད་དེ་འདྲ་ཡང་ཐེག་པ་ཆེན་པོའི་སྐབས་ལ་ཡང་དེ་འདྲའི་དམིགས་བསལ་གྱི་གང་ཟག་ཡོད་རེད་ཟེར། འོ་ད་དུག་སེ་བྱས་ནས་རྩོད་པ་རྩོད་ལན་བྱེད་ཤེས་པ་དེ་འདྲའི་ཕར་ཚུར་ཡོང་བསྡད་ཀྱི་འདུག་བ། འོ་དེ་ཚོ་ང་རང་ཚོ་ད་ངས་འདི་འཐད་འདི་མི་འཐད་ཟེར་ནས་ཅིག་བཤད་ཐུབ་མ་རེད་བ་ཁོ། ད་ཁྱེད་རང་ཚོ་དཔྱད་པ་བྱེད་རྒྱུ་རེད། ད་གང་ཅི་ཕར་དཔྱད་པ་བྱེད་དེ་ནས་བསམ་བློ་གཏོང་རེད་བ། ད་སོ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 ་རྒྱུ་མཚན་རེ་རེ་བསམ་བློ་གཏོང་ནས་ནི་བློ་ཡི་ཐོག་ལ་ཉར་ཡ་ཅིག་དགོས་རེད་བ། གོ་བ་ཅིག་དགོས་རེད་བ། འོ་ད་དུག་སེ་ནང་དེ་འགྲིག་གི་མ་རེད་བས། ད་དེ་གཞན་མང་པོ་ཞུས་མེད། ད་དེ་ངས་དོགས་གཅོད་འདྲ་བོ་དེ་ཡིན་ད་རེད་བ། དེ་མ་གཞི་ད་ནམ་རྒྱུན་ནས་ད་གནང་བསྡད་ཤོག་ར་དེ། ད་ད་ནི་ག་འདུག་སྔ་མ་ལ་འབད་པར་བྱ་བ་ད་དེ་འདི་བཞག་ཞུ་རེད་བ། དེ་ནས་གསུམ་པ་ལ་སོང་ཟེར། ད་རིམ་གཉིས་གོ་རིམ་ངེས་པ་ཡ་ཡ། ད་དེ་དོགས་གཅོད་དེ་རེད། ད་ད་ལྟ་འདི་འདྲ་མ་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ལ་སྦྱང་བར་བྱའོ་གསུངས་འདུག་བ། འོ་དེ།